ལོ་70་རེད་དེ་ལོ་72་པ་ས་དེ་དེ་ནས་ད་རེས་ཐག་བཅད་སོང་། དེ་འདྲ་དེ་དབུས་གཙང་གི་བྱེད་ཀྱི་ཡོད་ན་རེད། མདོ་སྟོད་ཀྱི་བྱེད་ཀྱི་ཡོད་ན་རེད། མདོ་སྨད་ཀྱི་བྱེད་ཀྱི་ཡོད་ན་དེ་རྩ་བ་ཉིད་ནས་མ་ད་དེ་ཞེན་ཁོག་ནག་པོ་རེད་ད། དབུས་གཙང་གི་ཞེན་ཁོག་ནག་པོ་འཁྱེར་ནས་ང་ཚོའི་མི་གཅིག་སླེབས་དགོས་འདུག་ཟེར་ནས་བསྡད་པ་ཡིན་ན། འོ་ད་རྩ་བ་ཉིད་ནས་ཁོང་ཚོ་གསུམ་ཆ་དང་སྲིད་སྐྱོང་དང་བཀའ་བློན་ཁྲི་པ་དང་འདི་ཆགས་མེད་པ་དེ་གསལ་པོ་གསལ་རྐྱང་རེད། དེ་རྒྱབ་སྐྱོར་ཡོད་ན། འོས་ཤོག་བླུག་པའི་ཉིན་དེ་བླུག་ཁ་བཙུམ་ནས་བསྡད། རེད་བ། ཁ་བཙུམ་ནས་བསྡད། བླུག་པའི་ཉིན་དེ་ཆུ་བླུག་བླུག་བྱས་ནས་ཇོ་རོ་རོ་ཟེར་མར་བླུག་བཞག་ན། ཡང་མང་ཆེ་ཧ་གོ་རེད། ང་ལ་ག་རེ་ག་རེ་ལབ་ཡོད་མེད། ལོ་10་15་ཅིག་རིང་ལ་ག་རེ་ག་རེ་ལབ་ཡོད་མེད་གསལ་གྱི་ཡིན་གཏུབ་ཀྱི་ཡིན་ཟེར། ད་འོ་ན་ཟླ་བ་ཚེ་རིང་། དབུས་གཙང་གི་ད་ལྟ་ཞེ་པོ་རྫིག་པོ་བཤད་ཀྱི་འདུག་ཆིག་སྒྲིལ་ཐོག་ལ་བྱེད་དགོས་རེད་ཟེར་ན། ཁྱེད་རང་ཚོ་ད་ལྟ་བར་ས་ག་རེ་བྱས་ཡོད་པས་ཟེར་ན། དྲི་བ་དྲིས་ལན་བཏང་ཡ་ཡོད་ན་དེ་ཁྱེད་རང་ཚོ་ག་རེ་ཐོག་ལ་བཏང་ན་འགྲིག་གི་ཡོད། ག་རེ་ཐོག་ལ། དབུས་གཙང་གི་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་རེད། ཐུགས་རྗེ་གནང་ཚེ་རིང་ལགས། དེའི་རྗེས་ལ་ནི་དེ་རིང་གི་སྐུ་མགྲོན་གཙོ་བོ་སྐུ་ངོ་ཟླ་བ་ཚེ་རིང་ལགས་མཆོག་ནས་གསུང་བཤད་གནང་དགོས། མར་བསྡད་ནས་ཞུ་ཆོག་ཅེས། དེ་ག་ཚོད་རེད། དེ་རིང་པོ་རུ་བརྗོད། དེ་རིང་པོ་རུ་བརྗོད་ཚུལ་ཙམ་ཡང་། ལོ་70་རེད་དེ་ལོ་72་པ་ས་དེ་དེ་ནས་ད་རེས་ཐག་བཅད་སོང་། ལོ་གཉིས་ད་དུང་བསྡད་ཡོད། འོ་དེ་སོང་ཙང་དེ་ཚང་མ་དམ་དེ། དང་པོ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བ་དང་། ཡང་སྒོས་སུ་དེ་སྐྱབས་གནས་ཀྱི་དགེ་འདུན་ཨ་ནི་དགེ་བཤེས་ཡེ་ཤེས་རིན་ཆེན་ལགས། ཨ་ནི་དང་དགེ་བཤེས་ལགས་ཀྱི་སྐུ་མཆེད་ད་ལྟ་དགེ་བཤེས་འཇམ་དཔལ་ལགས། ཚོ་དེ་ཚོའི་དངོས་གནས་ཅིག་གི་ད་དབུས་གཙང་གི་ནང་ལ་ཡ་ཅིག་གི་བོད་ཀྱི་ནང་དོན་རིག་པའི་ཐོག་ལ་ཡ་སློབ་གཉེར་གནང་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བོད་མི་རིགས་ཀྱི་ད་ཅིག་གི་དོན་དག་ལ་ཡ་དེ་ག་སོ་རེད། ད་ཕྱི་རྒྱལ་ལ་ཕེབས་ནས་དངོས་གནས་ཀྱི་མཛད་པ་འཕྲིན་ལས་དམིགས་བསལ་བསྐྱངས་ཞུ་བསྐྱངས་ཀྱི་ཡོད་པ་དང་། དེ་འདྲ་ཡོད་བསྡད་པ་མ་ཟད། ཨ་ནི་ཅིག་གི་དགོན་སྡེ་ཁག་རེད། དགོས་ངེས་ཆེ་བའི་གི་ང་ཚོའི་སྤྱི་ཚོགས་ཀྱི་དེ་ནས་སྡེ་ཚན་མང་པོ་ལ་ཡ་ཨ་ནི་དཔལ་འབྱོར་གྱི་མཐུན་འགྱུར་གནང་ཡོད་རེད། ང་ཚོའི་ཀུན་ཕན་ལ་ཡ་སྔོན་མ་གནང་མྱོང་། དབུས་གཙང་ལ་གས་དེ་འདྲས་གནང་ཡོད་རེད། འོ་སོང་ཙང་ད་ལྟའི་མུ་མཐུད་ནས་ཁ་ཆེ་དེ་འདུག་བ་ཅིག་གསུངས་སོང་ང་། འཛིན་སྐྱོང་འགན་འཛིན་སོགས་ང་ཚོ་མུ་མཐུད་ནས་མ་འོངས་པ་ལ་སྐྱབས་བཅོལ་ཟེར་གྱི་གནས་སྟངས་ཅིག་ཆགས་བྱས་ཙང་། དེ་ཚོ་ལ་ཡ་དགེ་བཤེས་ལ་ཡ་གཙོ་བོ་བྱས་པའི་དགེ་འདུན་རྣམ་པ་ཚོ་ལ་ཡ་གུས་ཕྱག་དངོས་ཁ་སོ་རེད་དང་། ཨ་ནི་དེ། ད་ལྟ་དེ་ཧྥ་རན་སི་ལ་ཡང་དང་པོ་དེ་ད་དབུས་གཙང་གི་ད་མི་བོད་མི་མང་པོ་ཅིག་སླེབས་པའི་འགོ་ཚུགས། ཨ་ནི་དེའི་སྐབས་ལ་ཡང་དབུས་གཙང་གི་དམིགས་བསལ་གྱི་སྒྲིག་འཛུགས་དམིགས་བསལ་མེད་དུས་ཙམ་པ། ཨ་ནི་ཨོ་ད་ང་མི་གཞན་པ་ཚོ་ཅིག་དེ་འདྲ་ཞིག་འདུག་ད་ང་ཚོ་མི་ཚོ་ལ་ལྟ་རྟོག་བྱེད་མཁན་གྱི་ཏན་ཏན་སྒྲིག་འཛུགས་ཅིག་དགོས་ས་རེད་བསམ་ནས་དེ་འདྲས་ཀྱི་རླབས་ཆེན་གྱི་དགོངས་པ་བཞེས་ནས། ཨ་ནི་ཕྱག་ལས་གནང་མཁན་ད་ཕྱག་ལས་གནང་མཁན་འགོ་འཛུགས་གནང་མཁན་རྒྱལ་མཚན་ཆོས་དར་རེད། འཇིགས་མེད་ལགས་རེད། བློ་བཟང་སྙན་གྲགས་རེད། དེ་མིན་པ་མི་ཕལ་ཆེར་10་11་ཡོད་ས་རེད། ད་འདི་ནང་ལ་མཚན་གསལ་བ་དེ་འདི་འདྲ་ཞིག་འདུག་བྱས་དུས་ཚང་མ་ལ་ཡང་དངོས་གནས་ཀྱི་བསྔགས་བརྗོད་ཡོད། སྤྱིར་བོད་མི་རིགས་ལ་ཡང་ང་ཚོ་ཞེན་ཁོག་དགོས་རེད། ཡང་སྒོས་སུ་སོ་སོའི་གི་ཁྱབ་ཁོངས་ཀྱི་སྐྱེ་ཁུངས་ཀྱི་དེ་ལ་ཡང་ཞེན་ཁོག་དགོས་ཡ་དང་། ཞེན་ཁོག་དེ་ཡང་དག་པའི་གི་ཞེན་ཁོག་གནང་སྟེ་དེ་འདྲའི་བཟོ་འདྲ་གནང་བ་དེ་ལ་ཡང་ང་སྒེར་གྱི་ཐོག་ནས་ཡིན་ན་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ད་མི་མང་ཡོངས་ཀྱི་ཚབ་ཞུས་ནས་རྣམ་པ་ཚོ་གི་དེ་འདྲའི་གི་དགོངས་པ་བཞེས་ནས་སྒྲིག་འཛུགས་སྐྱིད་སྡུག་ཞིག་ཚུགས་དེ། རིམ་པས་ད་གིན་ཚོགས་གཙོས་གསུངས་པ་ནང་བཞིན་གོ་ག་སོ་ད་དབུས་གཙང་ཆོལ་ཁའི་གི་ཡན་ལག་ཅིག་ལ་འགྱུར་ཐུབ་པ་དེ་འདྲས་བྱུང་བསྡད་འདུག་ཚོ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ཁ་སང་ང་དེ་ཡོང་ཡ་འགོ་བཙུགས་ད་གིན་ཡོང་ཡ་འགོ་བཙུགས་པའི་སྐབས་ལ་ཡ་ང་ཚོ་ཞུ་ཡ་དེ་ག་རེ་ཞུ་ཡིན་ཟེར་ན། ད་ང་ཚོ་ཕ་ག་དེ་སྤྲོ་འཆམ་བྱས་སོང་ལ་འཆམ་འཆམ་བྱས་འདུག་དེ་ཁོ་ཚོས་སེམས་ཁྲལ་ཆེན་མོ་འགྲོ་ཐུབ་ན་ཡི་ད་ཡིན། འགྲོ་མ་ཐུབ་ན་ཡི་ད་ག་ཡིན། ཁོ་གལ་དགོས་ཀྱི་མེད། ཡིན་ནའི་ང་ཚོ་དེ་ཡོང་དགོས་གཙོ་བོ་དེ་མི་མང་ཡིན། མི་མང་མཉམ་དུ་ཐུག་དགོས་དང་མི་མང་དང་མཉམ་དུ་ཅིག་ག་ཚོད་འབྲེལ་བ་བྱས་དེ་གང་མང་མང་བྱེད་གོ་སྒྲིག་བྱེད་རོགས་གྱིས། དེ་མིན་པའི་གི་གཞན་པ་དེ་འདྲ་ཐུག་ན་ད་ག་རེད། ད་མིན་ན་གལ་མི་འདུག་གང་ཅི་འཆམ་འཆམ་བྱས་དང་དེ་སོགས་རེད། རྩ་བ་ཉིད་ནས་ཁྱེད་རང་ཚོ་རྩ་བ་ཉིད་ནས་ཐུགས་ཁྲལ་གནང་མ་དགོས་ཟེར་ནས་ཞུས་ཡོད། བྱས་ཙང་ད་ལྟ་དེ་ལ་ཡང་རྣམ་པ་ཚོ་གི་དངོས་གནས་ཅིག་ཁ་སང་སྦེལ་ཇམ་རེད། ད་རིང་དེ་ཧྥ་རན་སི་ལ་རེད། དབུས་གཙང་མི་མང་ཡོངས་ཀྱི་ཐོག་ནས་ལྷག་དོན་དུ་འབྲེལ་ཡོད་ཀྱི་ས་གནས་ཚོ་གི་འགན་འཁྱེར་མཁན་ཚོ་གི་གྲ་སྒྲིག་དང་ཅིག་གི་ག་སོ་མི་བསྡུ་རུབ་བྱས་རེད། ཨ་ནི་དེའི་ཐོག་ལ་ཡང་ལྷག་བསམ་གནང་སོང་། དཔེ་མི་སྲིད་གནང་སོང་། དེ་འདྲ་སོང་ཙང་ཁ་སང་སྦེལ་ཇམ་ལ་ཡང་ཞུ་རྒྱུ་བྱུང་། ད་ལྟའི་ལ་ཡང་ཞུ་ན་མ་འགྲིག་པ་གང་ཡང་མི་འདུག་མི་མང་གིས་དེ་འདྲའི་རྒྱབ་སྐྱོར་བྱས་འོང་ན། དངོས་གནས་ངས་ཁ་སང་རྡ་རམ་ས་ལ་གཅིག་ཞུ་རྒྱུ་བྱུང་། ང་ཚོ་སྐུ་མདུན་ཞབས་བརྟན་སྒྲུབ་དུས་ཙམ་པ་མི་རྦད་དེ་ཉི་མ་རེ་ལ་ཚོགས་རྫས་ཚང་མ་ལ་མི་250 300་དེ་འདྲ་ཡོང་ནས་རྦད་དེ་བསྡད་ས་མ་ཤོང་བ་ཟེར་བྱེད་དུས་ངས་དེ་དུས་གཅིག་བཤད་པ་ཡིན། འོ་ཁྱེད་རང་ཚོ་དེ་འདྲའི་ཟིག་གིས་ཁྱེད་རང་ཚོ་ང་ཚོ་རྒྱབ་སྐྱོར་བྱས་པ་ཡིན་ན་ང་ད་ལྟ་ལོ་ད་70་སླེབས་ཡོད་རེད། ད་དུང་ལོ་ལྔ་དྲུག་ཅིག་མར་ཆུང་རུ་བཏང་ནས་ད་དུང་ང་ལས་ཀ་བྱེད་ཡ་ང་འདུན་པ་ཡོད་ཟེར་ནས། འོ་དེ་ཡིན་དུས་ཙང་ དེ་ད་ག་བཤད་རྒྱུ་དེ་མེད། དངོས་གནས་ཁོ་རང་སེམས་པའི་ནང་ལ་མི་མང་གིས་མཉམ་རུབ་བྱས། མི་མང་གིས་རྒྱབ་སྐྱོར་བྱས། མི་མང་གིས་མཐུན་འགྱུར་བྱས་ན། ཨོ་ཧོ། ལས་ཀ་བྱས་ལ་དབྱིངས་འདྲ་ཅིག་ཕར་ནས་ག་ཅི་ད་དཀའ་ལས་ཁག་ཡ་མེད་རྒྱུ་བཟོ་རུ་ཅིག་རེད་བ། ཨ་ནི་ཅིག་ཉིན་གང་འདྲ་ཅིག་ལས་ཀ་བྱས་ན་དགོང་དག་ཅིག་ཐང་ཆད་པ་བ་ད་མ་སོ་སོ་ལྷོད་ལྷོད་བྱས་བསྡད་དུས་ཙམ་པ་ད་འོ་ད་ང་ཐང་ཆད་ཤག་ཟེར་མི་འདུག་གཞན་ཆུ་ཚོད་10་12་ག་ཚོད་ལས་ཀ་བྱས་པ་ནས་ཅིག་ཐང་ཆད་མེད་རྒྱུ་ད་དུང་གི་བློ་སྟོབས་སྐྱེས་ནས་ད་དུང་གི་བསམ་བློ་བཏང་ནས་ལས་ཀ་བྱེད་འདུན་པ་སྐྱེས། འོ་ད་ང་རྒྱུས་ཡོད་མཁན་ཕལ་ཆེར་90་ལ་ང་ཚོ་མཉམ་འགྲོ་མཁན་འདུག་བ་ཁ་ཤས་འདུག་དེ་ཚོ་ཧ་གོ་ང་ཚོ་ག་འདྲས་ལས་ཀ་བྱས་མེད་དེ་འདྲས་སོང་ཙང་། ད་རིང་དེ་ཁྱེད་རང་ཚོ་དངོས་གནས་མི་མང་དཔེ་མི་སྲིད་ཕེབས་མང་པོ་ཕེབས་ཤག་འདི་ཚང་མ་ལ་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་འདི་འདྲའི་ཉུང་དྲགས་པ་དང་འདི་འདྲའི་སྐྱོ་དྲགས་པའི་ང་ཚོ་དཀའ་ངལ་ཆེ་ཤོས་ཅིག་རེད། ད་ངས་འདི་མ་རིམ་པས་བྱས་ནས་ཞུ་ཆོག་པ་ཅིག་བྱས་ཙང་འདི་འདྲ་སོང་ཙང་རྣམ་པ་ཚོ་ཚང་མ་ལ་ཡ་ང་སྒེར་གྱི་ཐོག་ནས་རེད། སྒྲིག་འཛུགས་ཀྱི་ཐོག་ནས་རེད། ཨོ་ཁྱེད་རང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཟེར་ནས་ཨོ་འདི་ཞུ་ཡ་འདི་ཡིན་དང་པོ་འདི་ལ། དེ་ནས་ད་ང་ཚོ་འདིར་ཡོང་དགོས་འདི་རེད། སྤྱི་བཏང་གི་ད་ཅི་ཐུགས་སུ་ཐད་ན་ཚོགས་གཙོ་གི་འགྲེལ་བཤད་དང་ད་དེ་ངོ་སྤྲོད་གཏམ་བཤད་རེད། ངས་ཕྱག་སྦྲེལ་གཉིས་ཀྱི་བྱས་ཙང་མ་ངས་བཤད་དེ་ཕལ་ཆེར་སྡོམ་འགྲོ་བརྒྱབ་ན་ཆ་ཚང་ཁོང་ཚོས་གསུངས་འགྲོ་ཚར་སོང་། བྱས་ཙང་ལྷག་དོན་དུ་དེ་ཚོགས་གཙོ་གི་དེ་ལས་བསྡོམས་ཀྱི་ནང་ལ་མཐའ་མའི་གི་དེ་ལ་ཡ་རྣམ་པ་ཚོ་ཡོད་ན་གཟིགས་གནང་དང་། འདི་ནང་ལ་ཡ་ངས་སྐད་ཆ་བཤད་ཡས་ཀྱི་སྙིང་དོན་འདྲ་བོ་དེ་ད་ག་རང་ཡིན། ད་ག་རང་ཡིན། འདི་ནང་ག་རེ་ཟེར་ན་སྔོན་གྱི་དབུས་གཙང་མཁས་པའི་བཀའ་དྲིན་དེ། དེང་གི་མི་རབས་གསར་པའི་བློ་རུ་དྲན། བློ་དཀར་གཞུང་དྲང་ཆེ་བའི་དབུས་གཙང་བ། མཐུན་སྒྲིལ་གསེར་ཐག་མཉམ་དུ་སྒྲིལ་ཏེ་འགྲོ་ཟེར་ནས་ད་ང་ཚོ་བྱེད་དགོས་འདི་རེད། འདི་བྱེད་ཟེར་ཏེ་མཐུན་སྒྲིལ་བྱས་ནས་བྱེད་ཟེར་ཏེ་ད་གིན་གོང་དུ་ངས་ཕྱག་སྦྲེལ་ཚོ་གིས་གསུངས་སོང་། འདི་མཐུན་སྒྲིལ་བྱེད་ཟེར་ཙམ་མ་ང་ཚོ་གཅིག་ཕྱོགས་ལྷུང་དང་འཐེན་འཁྱེར་དང་ཞེན་ཁོག་ནག་པོ། ཞེན་ཁོག་དཔེ་དེ་ཐབས་ཆག་འདི་འདྲས་ཀྱི་འདི་འདྲས་ཕྱོགས་ནས་བྱེད་ཟེར་གོ་ང་ཚོ་འདི་བྱས་པའི་ཐོག་ནས་འདི་འདྲས་ཅིག་ང་ཚོའི་མི་རབས་རྒན་པ་ཚོས་བྱས་ཡོད་ཙང་འདི་འདྲས་བྱས་པའི་གི་རྐྱེན་གྱིས་ཨ་ནི་ང་ཚོའི་བོད་མི་གི་སྒྲིག་འཛུགས་རེད། སྐུ་མདུན་གྱི་མཛད་པ་འཕྲིན་ལས་བསྐྱང་ཡས་རེད། ཨོ་ད་གང་བྱས་ད་ལྟ་བོད་ལོ་59འི་སྔོན་ལ་ཡིན་ན་རེད། ལྷག་དོན་དུ་59འི་རྗེས་ལ་ཡ་ཅིག་ད་ལྟ་ང་ཚོ་ད་མཛད་པ་བསྐྱང་རྒྱུ་ཅིག་མཛད་པ་འཕྲིན་ལས་ཚོ་ད་ཅིག་བོད་མི་གི་རྩ་དོན་སྒྲུབ་ཡས་ཡིན་ན་རེད། ཨ་ནི་བོད་མི་གི་སྒྲིག་འཛུགས་སྲ་བརྟན་ཡོང་ཡས་ཐོག་དེ་ཚོ་ཐོག་ལ་ཡ་ང་རང་ཚོ་མི་རབས་རྒན་པ་ཚོ་གི་ལས་ཀ་འདི་འདྲ་བོ་ཅིག་བྱས་ནས་རྒྱལ་བ་དགྱེས་པའི་ཆོ་འཕྲུལ་དུ་ཕྱིན་ཡོད་རེད། ད་དེ་ང་ཚོའི་གི་ཕྱི་ནང་ག་བ་ངོམ་ན་ཡིན། དབུས་གཙང་ཚོ་ཕམ་ཤོར་བ་ད་ངས་གོང་ཚོས་ངའི་ཕྱག་སྦྲེལ་སོང་ནས་དབུས་གཙང་ཚོ་ཕམ་ཤོར་མ་དགོས་དོན་དག་དང་པོ་གཅིག་རང་གཅིག་ཡོད། ད་འདི་བསམ་བློ་བཏང་ན་ཕལ་ཆེར་རྣམ་པ་ཚོ་སྤོབས་པ་སྐྱེ་གི་རེད་བསམ་འདུག་ད་མདོར་བྱས་ན་འདི་རེད་དེ། དབུས་གཙང་གི་མི་མང་ཚོ་གི་དབུས་གཙང་མི་རབས་ཀྱི་དབུས་གཙང་མི་མང་གི་བྱས་རྗེས་ཆེ་ཤོས་སུ་ལ་ཡིན་ན་ངོམ་སྤོབས་ཆོག་པ་དེ་ག་རེ་རེད་པས་ཟེར་ན། ང་ཚོའི་གི་ལོ་400་500་ཅིག་དགའ་ལྡན་བོད་གཞུང་དགའ་ལྡན་ཕོ་བྲང་གི་ད་སྐྱབས་མགོན་རིན་པོ་ཆེ་གི་ག་ཚད་སྐྱབས་མགོན་རིན་པོ་ཆེ་མདོ་སྟོད་ལ་འཁྲུངས་ཡོད་ན་རེད། སོག་པོ་ལ་འཁྲུངས་ཡོད་ན་རེད། རྒྱ་གར་ལ་འཁྲུངས་ཡོད་ན་རེད། ག་བ་འཁྲུངས་ཡོད་ན་སྐུ་ཕྲེང་14་ག་དེ་ག་བ་འཁྲུངས་ཡོད་ན་ང་ཚོའི་དེ་སྐུ་རྒྱལ་བ་རིན་པོ་ཆེ་རང་རེད་མ་གཏོགས་དེ་རྒྱ་ནག་ལ་འཁྲུངས་དུས་གཅིག་དབྱེ་བ་གཅིག་མདོ་སྟོད་ལ་འཁྲུངས་དུས་དབྱེ་བ་གཅིག་མདོ་སྨད་ལ་འཁྲུངས་དུས་དབྱེ་བ་གཅིག་དབུས་ལ་འཁྲུངས་དུས་དབྱེ་བ་གཅིག་རྩ་བ་ཉིད་ནས་ང་ཚོའི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་ཕ་ཚར་དབུས་གཙང་མི་མང་གིས་བློ་གཅིག་རྩེ་གཅིག་གིས་མཛུབ་མོ་གང་ཐད་ཤར་བསྐྱོད་བྱས་ནས་བཀའ་གསུང་ཅི་སྒྲུབ་ཞུས་པ་དེ་ཞུས་ཏེ་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་དགྱེས་པའི་ཆོ་འཕྲུལ་དུ་ཕྱིན་ཡོད་པ་དེ་ང་ཚོའི་གི་བྱས་རྗེས་ཆེ་ཤོས། ང་ཚོ་སུ་ལ་ཡིན་ན་ངོམ་ཆོག་པས། ང་ཚོའི་གི་ཆབ་སྲིད་ཐོག་ལ་ཡིན་ན་དེ་བྱས་རྗེས་ཆེ་ཤོས་ཆགས་རེད། ཆོས་ཕྱོགས་ཀྱི་ཐོག་ནས་ཀྱང་ང་ཚོ་བྱས་རྗེས་ཆེ་ཤོས་དེ་ཆགས་རེད། གང་ཅི་བོད་མིའི་གི་གང་ཅི་སྤྱི་ཚོགས་དེ་གང་ཅི་ཧྲ་ཏག་ཏག་དང་ཡག་པོ་ཡོང་ཡ་དེ་ཨ་ནི་ང་ཚོ་འདི་ང་ཚོའི་མི་རབས་རྒན་པ་ཚོས་ཀྱི་འདི་བྱས་པའི་གི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་དེ་གསལ་པོ་རེད། ད་དེ་ང་དང་དེ་འདྲའི་ལོ་རྒྱུས་ཀློག་མཁན་སོ་སོ་དང་ཅིག་དེབ་ཀློག་མཁན་དེ་ད་མེད་དེ་ད་ཅིག་ད་ལྟ་ཏིས་བཤད་ཡ་རག་དེ་ཁོ་ལས་ཀ་བྱས་ནས་བཤད་ཡ་རག་རྒྱུ་དེ་འདྲ་རེད། བྱས་ཙང་དེ་འདྲ་སོང་ཙང་རྣམ་པ་ཚོ་དེབ་གཟིགས་མཁན་དང་ལོ་རྒྱུས་གཟིགས་མཁན་དེ་ཚོ་བལྟས་དང་དེ་ཚོ་ང་ཚོ་སྤོབས་པ་བྱེད་དགོས་པ་དང་ང་ཚོ་གི་དངོས་གནས་ཀྱི་མི་རབས་རྒན་པ་ཚོས་ཀྱི་ད་ལྟ་སྡོམ་རྒྱབ་པའི་གི་འདི་ལས་ཀ་འདི་ཨ་ནི་གནང་ཡོད། འདི་འདྲ་སོང་ཙང་2006་ལ་ཡ་ང་ཚོ་དབུས་གཙང་ཆོལ་ཁའི་གི་ཐོག་ནས་བརྟན་བཞུགས་ཅིག་ཕུལ་ཤག་བརྟན་བཞུགས་འདི་ནང་ལ་སྐུ་མདུན་ད་ལྟ་ངས་ད་འདི་ཡི་ཐོག་དང་འབྲེལ་བ་ཡོད་པས་སྐུ་མདུན་བཀའ་སློབ་འདི་ནང་ག་རེ་གསུངས་འདུག་ཟེར་ན། སྟོད་མངའ་རིས་སྐོར་གསུམ་ནས་ཨ་ནི་དབུས་གཙང་གཙོས་དབུས་གཙང་མི་མང་ཚོ་གིས་ཁྲལ་འུ་ལག་ག་ཚོད་རྒྱུག་དགོས་བྱུང་ན་དཀའ་སྡུག་ག་རེ་མྱོང་དགོས་བྱུང་ནའི་སྡེ་པ་གཞུང་གི་མི་ཟེར་ནས་རྦད་དེ་མགོ་ཡི་རྩེ་ལ་འཁྱེར་ནས་ཁྱེད་རང་ཚོ་ཁ་ལ་ཉན་པོ་བྱས་བྱུང་། ཧུར་ཐག་འབད་ཐག་བྱས་བྱུང་། བྱས་ཙང་ཁྱེད་རང་ཚོ་དེར་བརྟན་བཞུགས་ཕུལ་ཡ་དེ་གཞན་པ་དང་འདྲ་གི་མེད། ཁྱེད་རང་ཚོ་གིས་སྨོན་ལམ་རྒྱབ་ཤོག་ངས་སྐུ་མདུན་གྱིས་ཐུགས་སྨོན་གནང་གི་ཡིན་ཟེར་ནས། འོ་དེ་འདྲའི་ག་ད་བྱས་ཙང་སྐུ་མདུན་གྱིས་ད་ག་ཅེ་ཞེ་ས་མ་ཞུས་ན་ང་ཚོའི་གི་སྐུ་མདུན་ཁ་ལ་ཉན་པོ་བྱས་པ་དེ་ང་ཚོའི་བྱས་རྗེས་ཆེ་ཤོས་རེད། བྱས་ཙང་དེ་དེ་འདྲའི་གི་ཁ་ལ་ཉན་པོ་བྱས་པ་གཏོང་གི་བོད་དེ་བོད་མིའི་སྒྲིག་འཛུགས་ཡིན་ན་རེད། གང་ཅི་བཙན་བྱོལ་སྤྱི་ཚོགས་ལ་ཡིན་ན་རེད། བོད་ནང་ལ་ཡིན་ན་རེད། གང་ཅི་ང་ཚོའི་གང་ཅི་ ཁྲལ་འུ་ལག་ག་ཚོད་རྒྱུག་དགོས་བྱུང་ནས་ཀྱི་སོ་སོ་ལ་དཀའ་ངལ་ག་ཚོད་འཕྲད་པ་ཡིན་ནས་ཀྱི་ཁྱོ་ག་ཚོད་ད་ག་ཚོད་ག་འཕྲད་པ་ཡིན་ནས་ཀྱི་རྦད་དེ་རྒྱལ་བ་གཞུང་དང་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་ཟེར་ཏེ་རྩེ་ལ་ཡར་འཁྱེར་ནས་ང་ཚོ་ཕྱག་ལས་གནང་བ་དེ་ང་ཚོ་མི་རབས་ཀྱི་བྱས་རྗེས་ཆེ་ཤོས་དབུས་གཙང་མི་མང་གི་དང་དབུས་གཙང་ཆོལ་ཁའི་གི་མི་གི་བྱས་རྗེས་ཆེ་ཤོས་འདི་རེད་ཟེར། འདི་ཡིན་གཅིག་མིན་གཅིག་ག་འདྲས་རེད་འདུག་ཟེར་ནས་ད་འདི་རྡོག་རྡོག་དེ་འདི་རེད་དེ། ཡིན་ན་འདི་ག་འདྲས་རེད་འདུག་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་དང་ཤེས་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འདི་ངས་ག་ཚད་ནས་ཞུ་གི་ཡོད་ཟེར་ན། ང་ཚོ་2011 12 13་ང་རྒྱུན་ལས་དང་པོ་བྱེད་དུས་སྐབས་ལ་ད་ལྟ་ཡ་ག་མགྲོན་ཁང་རྒྱག་དང་ང་ཚོ་འདིའི་སྐབས་ལ་ཡ་རེད། ང་ཚོ་ད་ལྟ་འདི་ནང་བཞིན་གྱི་ད་ས་གནས་ག་ཚོད་རྒྱ་གར་ནང་ཁུལ་ལ་ཡ་ང་ཚོ་ད་འཚམས་གཟིགས་ལ་བཏང་པ་རེད། ངའི་རོགས་པ་ཚོ་ང་དེ་དུས་ཀ་འགྲོ་ཐུབ་མ་སོང་། ང་ཡ་གི་ཁང་པ་རྒྱག་ཡ་དང་འདི་ཕྱིན་འགྲོ་ཐུབ་མ་སོང་། ངའི་རོགས་པ་ཚོ་ཕྱིན་ནས་མ་གཞིས་ཆགས་ལ་འགྲོ་དུས་ཙམ་པ་ཁོ་ཚོ་འགྲོ་ས་དེ་བ་ལ་ཡ་མང་ཆེ་གི་ད་ཚང་མ་དེ་ཡིན་གྱི་མ་རེད། ས་གནས་ཁག་འགའ་ཤས་ཀྱི་ནང་ནས་མ་སྐད་བཤད་དུས་ཙམ་པ་ཡ་ཁོ་ཚོས་ད་འཚམས་གཟིགས་ཚད་ནས་ཡར་ཕེབས་དུས་ལས་བསྡོམས་བཟོ་བར་ད་དེ་སྤྲད་དུས་ཙམ་པ་ཨོ་སྐུ་ངོ་ད་ང་ཚོ་ས་གནས་ལ་ཁག་ཆེ་དབུས་གཙང་མི་མང་གི་དབུས་གཙང་མི་མང་གི་ག་རེ་ཟེར་གི་འདུག་ཟེར་ན་དབུས་གཙང་ག་རེ་བྱས་བཞག་ཡོད་ཟེར། ད་ལྟ་བར་ག་རེ་བྱས་བཞག་ཡོད་ཟེར། ག་རེ་བྱས་བཞག་ཡོད། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་མཁན་ནི་ཨ་ནི་གཅིག་གཅིག་གཅིག་རེད་ཟེར་ནས་གང་བྱས་ཡིན་གསུང་མཁན་དང་ང་རང་ཚོ་མི་གིས་དེའི་རྐུབ་ལ་འདྲེན་ནས་ཨ་ནི་ཁོང་ཚོས་བྱས་པ་རེད་ཟེར་ནས་འོ་དེ་འདྲས་བཤད་ཀྱི་འདུག་ཟེར། དེ་དུས་ང་ལ་ཚོར་བ་ཞེ་པོ་བྱུང་། ད་འདི་ཨོ་དཀོན་མཆོག་ང་རྒྱལ་རབས་ལོ་རྒྱུས་དང་འདི་འདྲས་ད་གས་བཤད་ཀྱི་མེད་དེ། ད་ཡིན་ན་ང་ཚོའི་མི་གིས་སོ་སོའི་པ་ཕ་དང་ཨ་མ་སོ་སོའི་སྤོ་བོ་དང་རྨོ་མོ་སོ་སོའི་མི་རབས་རྒན་པ་གིས་བསྟན་པ་ཆབ་སྲིད་དང་མི་རིགས་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཡ་ལ་ལས་ཀ་བྱས་པ་དེ་ད་ཤེས་ཀྱི་མེད་ན་དེ་ལས་སྐྱོ་བ་མི་རིགས་ཅིག་ག་ད་ག་བ་ནས་ཡོང་གི་རེད་བསམ་ནས་ད་འདི་དངོས་གནས་གོ་རྟོགས་སྤེལ་ག་ད་འདི་ཤེས་པ་ཅིག་བཟོ་དགོས་འདུག་བསམ་པ་དེ་ང་དེ་དུས་ཚོར་བ་བྱུང་། ཨ་ན་དེའི་སྐབས་ལ་ཡ་ད་ཅིག་ལས་འབྲས་ཀྱི་དབང་ནས་རེད། ཁོ་ཅིག་ཡ་གི་ཁང་པ་རྒྱག་ཡ་ད་གང་ཅི་མང་པོ་ཞིག་རེད། དུས་ཚོད་ཀྱི་མི་ལོ་དྲུག་དེ་རྫོགས་རེད། ལོ་དྲུག་རྫོགས་དེ་ད་མུ་མཐུད་བསྡད་ཡིན་ཟེར་ལབ་པའི་ཁོ་མ་ཁྲིམས་དང་སྒྲིག་གཞི་ཐོག་ནས་ང་ཚོ་གོ་མ་ག་ཚོད་ད་འོས་བསྡུ་བྱས་ནས་ཡང་འཕོ་འགྱུར་བཏང་དགོས་རེད། ད་བྱུང་བ་མ་ནི། དེའི་རྗེས་ལ་ཁོང་ཚོ་སྐབས་13་གི་ཁོང་ཚོ་བྱམས་པ་ཆོས་འཕེལ་ལགས་ཁོང་ཚོ་ད་ལོ་ལྔ་ཙམ་བཞུགས་པ་རེད། ཁ་སང་བསྐྱར་དུ་ཡོང་དུས་ཙམ་མ་འོ་ད་ད་ག་རང་ཐོག་ལ་ཡང་ཤུགས་བརྒྱབ་ནས་བསམ་བློ་འགའ་ཤས་ཤིག་བཏང་ནས་ལས་རིམ་འགའ་ཤས་ཤིག་བྲིས་པ་ཡིན། བྲིས་པ་འདི་ནང་བཞིན་ད་ལྟའི་དེ་ངས་ཕྱག་དེབ་བྲིས་འདུག་ད་ཡིན་གསུངས་སོང་། འོ་འདི་ནང་བཞིན་ས་གནས་ཁག་ལ་ཕེབས་ཡོད་རེད། དེའི་སྐབས་ལ་ཡང་2011་ལ་ང་ཡ་གི་ཁང་པ་དེ་རྒྱག་ཡ་ལ་ཡང་སོ་སོའི་འགྲོ་སོང་བཏང་ནས་ཕ་གའི་ཨ་རི་ཝ་ཤིང་ཏོན་ལ་དུས་འཁོར་ཅིག་ལ་ཨ་ནི་ཞལ་འདེབས་སློང་ག་ཕྱིན། ཞལ་འདེབས་སློང་ག་འགྲོ་དུས་ཙམ་མ་ལ་ཕ་གའི་འགྲོ་དུས་ངས་རྡ་རམ་ས་ལ་ངོ་ཤེས་པ་ཡིན་འདྲ་ཡོད། ཨོ་ཁོང་ཚོ་གིས་ཨོ་པཱ་ལགས་ཕ་གི་ད་རིང་ཕ་གི་མཚན་ཚོགས་ཅིག་ཡོད་རེད། ཌིས་ཀོ་ཐུག་ཡོད་རེད། དེ་ལ་ཕེབས་དང་ཨ་ནི་གཅིག་བྱས་ན་འགའ་ཤས་རག་ཡོང་ཟེར། ད་ཁོ་སློང་མཁན་ནི་སློང་མཁན་རེད། ཁོ་ཕ་ག་ཕྱིན་པས་ཕ་ག་ཕྱིན་དུས་རྒྱ་ཅོག་ཡིན་འདྲ་ཞིག་སྒང་ལ་ང་གཉིས་དེ་འདུག་བསྡད་ཡོད། དེ་ཕོ་གསར་ཅིག་སྐྲ་བསྡམས་ཀྱོག་ཅིག་ཕལ་ཆེར་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཅིག་ནས་རེད་གསུངས་འདུག་ཨོ་དེ་ཁོ་རང་ངས་འདི་རེད། ཤོག་གུ་ད་ག་རང་རེད། དེའི་ནང་ལ་ད་ཨིན་ཇི་ནང་བྲིས་ནས་ཡ་གི་ཚོགས་ཁང་དང་ཅིག་ཁང་པ་ག་རེ་ག་རེ་རྒྱག་གི་མེད། འཆར་གཞི་ག་རེ་ག་རེ་མེད། ད་ཁོ་ཅིག་ག་ཚོད་རེད། ཅིག་འཆར་གཞི་རོགས་དེ་ཁོ་རང་འདུག་སེ་སྤྲད་པ་ཡིན། ཁོ་རང་འདུག་སེ་བལྟས་པ་དང་དབུས་གཙང་གི་མིང་འདི་མཐོང་བ་དང་ཚུར་གཡུག་སླེབས་སོང་། དབུས་གཙང་ག་རེ་བྱས་འདི་མིང་ཁོ་རང་ཐོག་གི་ཆེ་ཐོག་དང་ཁོ་མི་དབུས་གཙང་མིང་ཐོག་ནས་དབུས་གཙང་མི་རྩིག་པ་ཟ་མཁན་དེ་རེད། འོ་དེ་འདྲས་སོང་ཙང་དེ་འདྲས་ཀྱི་རྒྱུ་མཚན་མང་པོ་ཞིག་བལྟས་ནས་ད་ཨོ་ང་ཚོ་དབུས་གཙང་གི་མི་ཚོ་ལ་ཡ་དེ་དངོས་གནས་སོ་སོའི་གི་ལོ་རྒྱུས་རེད། སོ་སོའི་གི་པ་ཕ་དང་སྤོ་བོ་རྨོ་མོ་དང་ང་ཚོའི་མི་རབས་རྒས་པ་དེ་ཚོ་གི་ལག་པའི་སྒང་ལ་ལག་པ་བཞག་ནས་བསྡད་རྒྱུ་དེ་མ་རེད། དངོས་གནས་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། བྱས་རྗེས་ཆེན་པོ་བཞག་ཡོད་རེད། ད་ཡིན་ངའི་དགོངས་ཚུལ་ད་དེ་ང་ཚོ་འགྲེལ་བཤད་རྒྱག་ག་ཕྱིན་ན་མ་གཏོགས་འགྲིག་ས་མ་རེད་བསམ་ནས། འོ་དེ་འདྲས་ཀྱི་རྒྱུ་མཚན་ཐོག་ནས་ཨ་ནི་འཆར་གཞི་མང་པོ་ཞིག་བྲིས་པ་ཡིན། འདི་ནང་བཞིན་ལས་དོན་འགའ་ཤས་བསྒྲུབས་པ་ཡོད་རེད། ད་བར་ལམ་ཅིག་ནས་སྤྱི་ཟླ་7་པ་ནས་ད་སོ་སོ་རང་གི་མ་ང་རང་གཅིག་པུ་བྱས་ནས་ལྷོ་ཕྱོགས་ཁག་ལ་ཕྱིན་ཡིན། ད་ལྟ་ཧི་མ་ཅལ་ལ་ཡང་ངས་ཕྱག་སྦྲེལ་ཅིག་མཉམ་དུ་འདུག་ཅིག་ཕེབས་རེད། གང་ཅི་དུས་ཚོད་དང་ད་ལྟ་དོན་དག་དུས་ཚོད་ཀྱི་རྒྱུ་མཚན་ལ་བརྟེན་ནས་ང་ཚོས་མ་ད་ལྟ་དེ་རེད། ཨ་ནི་ཁ་སང་སུད་སི་ལ་ཡང་འདུག་ཁོང་ཚོས་སྤྲོ་སྐྱིད་བཏང་དགོས། ཁྱེད་རང་ཚོ་ཡོང་ཐུབ་ན་ཡག་པོ་འདུག་ཟེར་ནས་ད་རེས་དེ་ད་སུད་སི་ལ་ཡོང་གི་ན་སྦེལ་ཇམ་དང་ཧྥ་རན་སི་ཨ་ནི་ཨི་ཊ་ལི་ཡོད་རེད། དེ་ཡང་འགྲོ་ཐུབ་ན་ཡག་པོ་འདུག་སོ་སྟབས་གཅིག་དུས་གཉིས་བྱས་ན་ཡག་པོ་འདུག་ཟེར་ནས་དེ་བྱས་ནས་ཨི་ཊ་ལི་གི་ད་ལྟ་ཁོ་ཚོ་གསར་པ་བཙུགས་ཚར་དུས་ཡིན། ཨ་ནི་གཞུག་མ་ལོ་དེ་རྗེས་མ་ཨ་ནི་དེའི་ཐོག་ལ་འབྲེལ་བ་བྱེད་ཀྱི་ཡིན་གསུང་གི་འདུག་བྱས་ཙང་ད་ཡིན་ནའི་གི་སྦེལ་ཇམ་དང་ཧྥ་རན་སི་གི་ད་རེས་འདུག་ཟེར་ནས་ག་ཚོད་ད་ང་ཚོ་ཡོང་ཡ་ལ་ཡ་ངོས་ལེན་གནང་། ཨ་ནི་རྣམ་པ་ཚོ་དངོས་གནས་གཅིག་གི་དེ་མཉམ་རུབ་དང་ང་ཚོ་ལ་སྣེ་ལེན་ཞུ་ཡ་རེད། དེ་ཚོ་རྦད་དེ་ཚེ་སྔོན་འཇུག་ཁོ་རང་དོན་འཇུག་འདུག་ག་ཚེ་དེ་བ་ཚེ་ནས་ཚེ་དེ་སྔོན་འཇུག་ཁོ་རང་དོན་འཇུག་བྱས་ཙང་དེ་འདྲ་སོང་ཙང་རྣམ་པ་ཚོ་ལ་དངོས་གནས་ཀྱི་ང་ཚོ་སྒེར་གྱི་ད་གས་མ་རེད། དེ་ཡིན་ན་སོ་སོའི་གི་ཆོལ་ཁའི་གི་སྒྲིག་འཛུགས་ཀྱི་དེ་ལ་ཡང་དངོས་གནས་ཅིག་ཆེ་བསྟོད་དང་དེ་འདྲ་ཞུས་རེད་མ་གཞི་ང་ཚོ་སྒེར་གྱི་ཐོག་ལ་ད་ཁོ་དེ་འདྲ་གས་བྱས་ཡོད་མ་རེད། ཕྱི་བོ་རྒྱུ་མཚན་གས་ཡོད་མ་རེད། ཡིན་ན་གི་ཅིག་སྒྲིག་འཛུགས་དེ་ལ་བརྟེན་ནས་རྣམ་པ་ཚོ་དེ་འདྲ་གི་ཁ་སོ་མཐུན་འགྱུར་དང་སྣེ་ལེན་དང་དེ་འདྲ་གནང་བ་དེ་ལ་དངོས་གནས་ང་ཚོ་རེད། ང་ཡི་ད་ང་གཉིས་སྐད་ཆ་ད་གས་ང་ཚོ་གསུམ་སྐད་ཆ་ད་གས་མ་བྱུང་སྟེ་རྒྱ་རྒྱ་ང་ལ་ཡ་བློ་སྟོབས་སྐྱེ་བ་ནང་བཞིན་ངའི་རོགས་པ་གཉིས་ལ་ཡ་ཏན་ཏན་ཨོ། བྱས་ན་ལས་ཀ་བྱས་ན་མི་གིས་དགའ་པོ་བྱེད་ཀྱི་འདུག་ཨ། མི་གིས་ཆ་འཇོག་བྱེད་ཀྱི་འདུག་ཨ། མི་གིས་གུས་ཞབས་བྱེད་ཀྱི་འདུག་ཨ། མི་གིས་བརྩི་མཐོང་བྱེད་ཀྱི་འདུག་ཨ། མི་གིས་མཉམ་རུབ་བྱེད་ཀྱི་འདུག་ཨ། མི་གིས་ཡག་པོ་བྱེད་ཀྱི་འདུག་བསམ་ས་དེ་འོ་དངོས་གནས་ཀྱི་སེམས་པའི་ནང་སྐྱེ་དགོས་འདུག་བྱས་ཙང་འདི་འདྲ་སོང་ཙང་འོ་དེ་རིང་ཚོགས་འདི་འདྲ་བྱུང་། ད་དེ་ནས་ང་དོན་ཚན་ཁག་འགའ་ཤས་བརྗོད། ད་གཅིག་དེ་འདི་རེད། 2006་གི་དང་དེ་ད་བྱས་རྗེས་ཆེ་ཤོས་དེ་བཞག་རྒྱུ་དེ་ངས་སྐོར་ཞུས་ཚར་བས། ད་གཅིག་དེ་སྐོར་ད་ལྟ་གཅིག་དེ་སྐོར་ལ་ངས་ཕྱག་བྲིས་གསུངས་སོང་། བོད་གཞུང་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་བོད་གཞུང་གི་དོར་ཐབས་མེད་ཀྱི་སྲིད་བྱུས་དེ་ག་རེ་ཟེར་ན། ཆོལ་གསུམ་གཅིག་སྒྲིལ་དང་སྐྱིད་སྡུག་མཉམ་མྱོང་བྱས་ཏེ། ད་འདི་ང་ཚོའི་སེམས་པའི་ནང་ལ་ག་དུས་ནས་གློད་རྒྱུ་མ་ག་ཚད་ཁ་ནས་ང་ཚོ་གཅིག་སྒྲིལ་བཤད་བྱས་ཏེ་ཞེན་པ་བྱས་ཞེན་ཁོག་ནག་པོ་བྱས་ང་རང་ཚོ་གི་ང་ཚོ་ལ་མི་རྩེ་གྲ་གཅིག་སོགས་ཆོལ་ཁ་གསུམ་གྱི་ནང་ནས་མི་རྩེ་གྲ་ཅིག་ཡོད་པ་བྱས། ཡིན་ན་གི་ཞེན་ཁོག་ནག་པོ་གི་རྐྱེན་གྱིས་མི་རྩེ་གྲ་དེ་དགོས་ཀྱི་མི་འདུག་ང་ཚོའི་མི་དེ་དགོས་ཀྱི་འདུག་ཟེར་སོང་། དེ་འདྲ་དེ་དབུས་གཙང་གི་བྱེད་ཀྱི་ཡོད་ན་རེད། མདོ་སྟོད་ཀྱི་བྱེད་ཀྱི་ཡོད་ན་རེད། མདོ་སྨད་ཀྱི་བྱེད་ཀྱི་ཡོད་ན་དེ་རྩ་བ་ཉིད་ནས་མ་ད་དེ་ཞེན་ཁོག་ནག་པོ་རེད་ད། དབུས་གཙང་གི་མི་ཡིན་ན་རེད། མདོ་སྟོད་ཀྱི་མི་ཡིན་ན་རེད། མདོ་སྨད་ཀྱི་མི་ཡིན་ན་རེད། མི་རྩེ་གྲ་དེ་དེ་འདྲ་པ་ས་དབུས་གཙང་མི་མང་གིས་བྱས་ཡོད་རེད། རེད་བ། གཅིག་སྒྲིལ་གྱི་དོན་དག་བསམ་བློ་བཏང་ནས་ང་ཚོས་བྱས་ཡོད་རེད། མ་འོངས་པ་ལ་དེ་བྱེད་དགོས་རེད། ད་ཡིན་ནའི་དེ་ཚང་མས་ཀྱི་བྱེད་དགོས་རེད་བ། ཚང་མས་བྱེད་དགོས། གསུམ་ཆར་གྱི་བྱེད་དགོས་རེད་བ། གསུམ་ཆར་བྱེད་དགོས་རེད་བ། འོ་བྱས་ཙང་འདི་འདྲའི་གི་ཐོག་ལ་ཡིན་ནའི་དེ་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་ཀྱི་དེ་འདྲ་པ་ས་ཧུར་ཐག་མ་ཐག་བྱས་ཡོད། ད་ནི་ད་རྒྱུ་མཚན་མང་པོ་བཤད་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་འདི་ལ་ཡང་ག་དུས་ན་དོ་ཕོག་མ་འགྲོ་བའི་བསམ་བློ་བཏང་དགོས་རེད། ད་དོ་ཕོག་མ་འགྲོ་བའི་གཅིག་སྒྲིལ་ཆོལ་ཁ་གསུམ་གཅིག་སྒྲིལ་དང་མཉམ་ཞུགས་འགྲོ་བ་དེ་རེད། ཡིན་ན་གཅིག་སྒྲིལ་ཡིན་ལབ་ནས་ཨ་ནི་ག་སོ་རེད། སོ་སོའི་པ་ཕ་དང་ཨ་མའི་གི་དང་སྤོ་བོ་རྨོ་མོ་གི་ལོ་རྒྱུས་བཤད་མ་ནུས་བྱས་ནས་དེ་ངན་འགྲོ་བྱས་ན་དེ་ལོ་རྒྱུས་ཕྱོགས་གཅིག་ད་ལྟ་གི་ང་རང་ཚོ་མི་རབས་ད་ཁྱོད་འགྲོ་གི་ཐོག་ཁ་བོ་དེ་ངས་དེ་འགྲེལ་བཤད་རྒྱག་འདི་ནས་ཕར་འགྲེལ་བཤད་ཁྱོད་དེ་མ་འོངས་པ་མི་རབས་གཉིས་གསུམ་གི་རྗེས་ལ་ཡ་ཕྱོགས་གཅིག་གི་ལོ་རྒྱུས་སོགས་ལ་ཆགས་ནས། ད་གིན་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བོད་ནས་གདན་འདྲེན་ཞུ་ཡ་དེ་གཅིག་གཅིག་རེད་ཟེར་སོགས་ཆགས་ན། ལོ་རྒྱུས་དངོས་གནས་རེད་མི་འདུག་ཨ། ད་ང་དེ་འདྲའི་ལོ་རྒྱུས་ཀློག་མཁན་རེད་མ་རེད། ལོ་རྒྱུས་དངོས་གནས་དེ་འདྲའི་རྩ་བ་ཉིད་རེད་མི་འདུག་ཨ། དངོས་གནས་ཀྱི་བྱེད་མཁན་དེ་གཞན་པ་རེད་འདུག་ཨ། རེད་བ། ཨ་ནི་མི་རྩ་བ་ཉིད་མེད་པ་རེད་པ་ཟེར་ན་དེ་འདྲའི་མེད་པ་དེ་མ་རེད་དེ། མི་ཚང་མ་ཡོད་རེད་དེ། ཡིན་ན་གི་ལོ་རྒྱུས་ནང་དེ་འདི་རང་རེད་མི་འདུག་ཨ། དེ་ཚོ་དེ་འདྲའི་སོགས་རེད། ལོ་རྒྱུས་ཆགས་པ་ཡིན་ན་ཨ་ནི་ང་རང་ཚོ་ད་ལྟ་ཡོད་བསྡད་པའི་དབུས་གཙང་མི་རབས་ཚོ་གི་ལ་ཡང་ཞབས་འདྲེན་དང་། འགན་མ་འཁྱེར་བ་དང་། ཅིག་ལས་ཀ་མ་བྱས་པ་དང་བསམ་བློ་མ་བཏང་བ་དང་། དེ་དབུས་གཙང་ཆོལ་ཁའི་དོན་དག་ལ་མ་རེད། བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་དོན་དག་ལ་བསམ་བློ་མ་བཏང་བ་ཅིག་རང་བཞིན་གྱིས་ཆགས་འདུག་བྱས་ཙང་དེ་འདྲའི་སོང་ཙང་ང་རང་ཚོ་གི་དེ་འདྲའི་ཐོག་ལ་ཡང་དགོངས་པ་ད་ལྟ་བ་ས་བཞེས་པ་རེད། ད་དུང་མུ་མཐུད་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། ད་འོ་ན་ཟླ་བ་ཚེ་རིང་། དབུས་གཙང་གི་ད་ལྟ་ཞེ་པོ་རྫིག་པོ་བཤད་ཀྱི་འདུག་གཅིག་སྒྲིལ་ཐོག་ལ་བྱེད་དགོས་རེད་ཟེར་ན། ཁྱེད་རང་ཚོས་ད་ལྟ་བ་ས་ག་རེ་བྱས་ཡོད་པས་ཟེར་ན། སྤྱིར་བཏང་གི་ངས་སྐད་ཆ་བཤད་མང་ཆེ་གི་དོན་ཚན་འདི་འདི་ནང་ལ་ཡོད་རེད། ཟེར་ད་འདི་ནང་ལ་ཡང་ང་ཚོས་ད་ལྟ་བ་ས་ག་རེ་བྱས་ཡོད་ཟེར་ན། ད་གིན་ད་ལྟ་རོབ་ཙམ་ཞུས་པ་ནང་བཞིན་དཔེ་བཤད་ན། 2001་ལ་ཡ། ང་ཚོ་བཀའ་བློན་ཁྲི་པ་འོས་བསྡུ་བྱས་པ་རེད། 2011་ལ་སྲིད་སྐྱོང་འོས་བསྡུ་བྱས་པ་རེད། 2016་ལ་སྲིད་སྐྱོང་བྱས་པ་རེད། ད་ལྟ་བ་ས་དབུས་གཙང་གི་ཞེན་ཁོག་ནག་པོ་བྱས་ནས། དབུས་གཙང་གི་ཞེན་ཁོག་བྱས་ནས་ང་ཚོས་མི་གཅིག་གཅིག་མི་གཅིག་སླེབས་དགོས་འདུག་ཟེར་ལབ་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ནའི་བཀའ་བློན་ཁྲི་པ་ཆགས་ཀྱི་མ་རེད། བློ་བཟང་སེང་གེ་ལ་ཡ་འབུམ་རམས་པ་ཡིན་ནའི་ཧར་ཝརཌ་ནས་ཐོན་རྒྱུ་ཡིན་ནའི་སྲིད་སྐྱོང་ཆགས་ཀྱི་མ་རེད། འོ་ད་སྤེན་པ་ལ་ཅིག་གི་དངོས་གནས་ཀྱི་ལྷག་བསམ་རྣམ་དག་ཅིག་ཧུར་ཐག་པ་ཐག་ག་འདྲ་བྱེད་དགོས་ན་འདི་འདྲ་ཅིག་བྱས་ནས་དབུས་གཙང་གི་ཞེན་ཁོག་ནག་པོ་འཁྱེར་ནས་ང་ཚོའི་མི་གཅིག་སླེབས་དགོས་འདུག་ཟེར་ནས་བསྡད་པ་ཡིན་ན། འོ་ད་རྩ་བ་ཉིད་ནས་ཁོང་ཚོ་གསུམ་ཆ་དང་སྲིད་སྐྱོང་དང་བཀའ་བློན་ཁྲི་པ་དང་འདི་ཆགས་མེད་པ་དེ་གསལ་པོ་གསལ་རྐྱང་རེད། འདི་ང་ཚོས་ཀྱི་གཅིག་སྒྲིལ་ཐོག་ལ་ཡ་འགན་འཁྱེར་ནས་ད་ལྟ་བ་ས་ང་ཚོས་བསམ་བློ་བཏང་ཡ་འདི་བྱས་པ་རེད་ཟེར་འདི་གཅིག་ཞུ་ཡ་ཡིན། དེ་ནས་ཀྱི་ད་འདི་ལས་ད་འདི་གནས་ཚུལ་ཆུང་ཆུང་འདྲ་བོ་ཆ་བཞག་ཡོད་ན་སྤྱིར་བཏང་འདི་ནང་ལ་ཡོད་རེད། གནས་ཚུལ་ཆུང་ཆུང་ཆགས་ན་ད་གིན་ངས་ཕྱག་དེབ་གསུངས་ནས་ཡ་ག་ང་ཚོའི་ཁང་པ་ད་ལྟ་ཡོད་བསྡད་པ་མགྲོན་ཁང་ཡོད་བསྡད་ས་འདི་ས་ཆ་འདི་1996་དེ་སྐབས་ལ་ཡ་དེའི་སྐབས་ཀྱི་ས་གནས་དབུས་རྒྱུན་ལས་ཚོ་གིས་ག་རེ་བྱས་འདུག་ཟེར་ན། ཆོལ་ཁ་གསུམ་མཉམ་དུ་ལ་ང་ཚོ་ཁང་པ་རྒྱག་གོ། ང་ཚོ་མཉམ་མཐུན་གྱི་ཐོག་ནས་ང་ཚོ་དེ་འཛུགས་སྐྲུན་བྱས་ནས་ང་ཚོའི་ས་ཆ་དེ་སྒང་ལ་ཡ་ང་ཚོ་འཛུགས་སྐྲུན་བྱས། ཨ་ནི་ང་ཚོ་མཉམ་མཐུན་གྱི་ཐོག་ནས་ལས་ཀ་བྱེད་དགོས། ང་ཚོ་དཔེ་དེ་ཆིག་སྒྲིལ་གྱི་ཐོག་ནས་བྱེད་དགོས་བསམ་ནས་དེ་འདྲའི་གི་བསམ་བློ་བཏང་ནས་ང་ཚོའི་གི་ས་ཆ་དེའི་སྒང་ལ་ཡ་ཁོང་ཚོ་ཆོལ་ཁ་གཞན་པ་གཉིས་ཀའི་ཁང་པ་རྒྱག་ཡ་གི་དེ་ཁ་སོ་ད་གུ་ཤངས་བྱས་ནས་སྒོར་མོ་འབུམ་ལྔ་ལྔ་ལྔ་བསྡུས་ནས་འདུག་ཁོ་རང་ཚོ་འཆར་གཞི་སྒྲིག་ས་བཀྲ་བཟོས་ཆ་ཚང་བྱས་བཞག་བྱས་ཙང་ད་དེང་སང་ང་བསམ་བློ་བཏང་ད་འདི་ད་ང་རང་ཚོ་ད། ཚོགས་གཙོ་གི་ཚོགས་གཙོ་ངའི་སྤུན་ཀྱག་ཡིན་པ་བྱས། ཚོགས་གཙོ་ལ་ས་ཆ་ཡག་པོ་ཞེ་པོ་བྱས་ཁང་པ་བྱས་ཐོག་ཁང་པ་རྒྱབ་བྱས་ན། ཨོ་ཅོ་ཅོ་ཟླ་བ་ཚེ་རིང་ཤོག་ངའི་ཁང་པའི་སྒང་ལ་ཁྱེད་རང་ཁང་པ་རྒྱབ་ཟེར་ན་ལབ་ཀྱི་རེད་པས། ད་གཅིག་ཟིན་གཉིས་ཟིན་འགྲོ་ཁྲི་འབུམ་ནང་ནས་གཅིག་ཟིན་འགྲོ། དེ་འདྲས་ཀྱི་བསམ་བློ་བཏང་ནས་སོ་སོའི་གི་རྒྱུ་གི་སྒང་ལ་ཡ་དངོས་གནས་ཆིག་སྒྲིལ་གྱི་ཐོག་ལ་བསམ་བློ་བཏང་ནས་ང་ཚོའི་དེ་འདྲ་ཡ་ག་ཁང་པ་ཡོད་བསྡད་རྒྱུ་ས་ཆ་ཡོད་བསྡད་རྒྱུ་སྒང་ལ་ཡ་ཆོལ་ཁ་གསུམ་མཉམ་དུ་ཁང་པ་རྒྱག་གི་དེ་འདྲས་ཀྱི་གུ་ཤངས་བྱས་དེ་ཚོ་ཆུང་ས་རུ་ཆ་བཞག་འདི་རེད། དེ་འདྲའི་ཡིན་ནའི་གི་ཁོ་ད་དེ་སྟབས་ལེགས་པ་བཟོ་སྟབས་མ་ལེགས་པ་བཟོ་ཁོ་མི་ཁོ་རང་ཚོ་གི་ཐོག་ནས་འདི་ཁང་པ་མ་རྒྱག་གི་ཐོག་ནས་ཁོ་རང་ཚོ་ལ་མར་ཕྱིར་འཐེན་བྱས་ཤག་ཕྱིར་འཐེན་བྱས་ད་ད་ལྟ་ང་ཚོ་ལ་རང་བདག་ཏུ་ཆགས་བསྡད་པ་རེད། འོ་དེ་རེད། དེ་ནང་བཞིན་གྱི་1985ལོ་ལ་ཡང་ང་དེ་ཚོགས་འདུ་དེར་ཡོད། སྐུ་མདུན་གྱི་མར་བཀའ་འགུག་གནང་གང་ཅི་དེ་ག་ས་གཙུག་ལག་ཁང་ལ་ཡང་གཞོན་ནུ་གི་མི་10། གསར་འབྱོར་མི་10། བུད་མེད་ཚོགས་པ་མི་10། བ་རེད། 10། དེ་ནས་གཞོན་ནུ་མི་10། གང་ཅི་དེ་འདྲ་བྱས་ནས་ཚོགས་པ་ཁག་གི་འཐུས་མི་འདི་སྐད་བཏང་། ཨ་ནི་གང་ཅི་སྐུ་མདུན་གྱི་ལོ་མང་པོ་ཅིག་ནས་དགོངས་པ་བཞེས་པ་ཡིན། ད་དབུས་གཙང་ཁ་ཚ་ཆོས་སྤྱི་འཐུས་ཚོ་མི་10་10་ཡོད་པ་དེ་10་ད་ག་རང་བྱས། ཨ་ནི་འདི་གི་མཐའ་མའི་གི་འོས་ཤོག་འདི་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་ཀྱི་ཆོལ་ཁ་གསུམ་གྱི་ཆོལ་ཁ་གསུམ་ལ་ཕར་འོས་མི་ཁ་ཚ་བླུགས་ནས་གང་ཅི་སྤྱི་འཐུས་སླེབས་བསྡད་པ་འདི་མདོ་སྟོད་སྤྱི་འཐུས་ཡིན་ན་ཆོལ་ཁ་གསུམ་གྱི་བདམས་བཞག་རྒྱུ། མདོ་སྨད་ཀྱི་སྤྱི་འཐུས་ཡིན་ན་ཆོལ་ཁ་གསུམ་ནས་བདམས་བཞག་རྒྱུ། དབུས་གཙང་གི་སྤྱི་འཐུས་ཡིན་ན་ཆོལ་ཁ་གསུམ་གྱི་མི་གིས་བདམས་བཞག་རྒྱུ། དེ་འདྲས་ཀྱི་སྐུ་མདུན་གྱི་རྒྱུན་རིང་པོ་ཅིག་ནས་ཀྱི་ད་ག་ཅིག་དགོངས་པ་བཞེས་དགོངས་དཔྱད་གནང་བ་ཡིན་ཟེར་ནས་དེ་འདྲས་གསུངས། དེ་དུས་སྐབས་ལ་ཡ་ཨ་ནི་དབུས་གཙང་རྒྱ་ཆེ་མི་མང་རེད། དབུས་གཙང་གི་སྒྲིག་འཛུགས་ཀྱི་ཐོག་ནས་རེད། ཨོ་ད་བཀའ་གསུང་ཅི་སྒྲུབ་སྐུ་མདུན་གྱིས་གསུངས་པ་ད་ག་རང་ལ་ཡ་ང་ཚོ་ད་ག་རང་མོས་མཐུན་ཡོད་ཟེར་ནས། དེ་ཡས་ང་ཚོ་བྱེད་དགོས་ཡ་དེ་ཆིག་སྒྲིལ་གྱི་ཐོག་ལ་བསམ་བློ་བཏང་ནས་ང་ཚོ་ཚང་མ་མཉམ་མཐུན་དང་མཉམ་རུབ་བྱུང་བ་ཡིན་ན་ཡག་གི་རེད་བསམ་ནས་ང་ཚོ་དེ་ལ་མོས་མཐུན་ཞུས་ཡོད་རེད། འོ་དེ་འདྲས་ཀྱི་རྒྱུ་མཚན་ཐོག་ནས་ང་ཚོས་ག་ཚོད་རེད་གནང་ཡོད་རེད། ད་གིན་ངས་ཕྱག་བྲིས་ཀྱི་དབུས་གཙང་གི་སྒྲིག་འཛུགས་ད་ལྟ་བཙན་བྱོལ་ནང་ལ་སྒྲིག་འཛུགས་སྐོར་དེ་དབུ་བརྙེས་ཀྱི་དེ་སྐོར་ལ་གསུངས་སོང་ཨ། ང་ཚོའི་གི་སྒྲིག་འཛུགས་དེ་བཙན་བྱོལ་ལ་སླེབས་ནས་ལོ་25རྗེས་ལ་ཡང་ང་ཚོའི་ཆོལ་ཁའི་སྒྲིག་འཛུགས་དེ་ད་ལྟ་དབུས་གཙང་ཆོལ་ཁའི་སྒྲིག་འཛུགས་དེ་ལོ་25རྗེས་ལ་བཙུགས་རེད། འདི་ག་ཅན་བཙུགས་རེད་ཟེར་ན། ང་ཚོའི་སྐུ་དྲག་ཡིན་ན་རེད། ང་ཚོའི་པཱ་ལགས་དང་ཨ་མ་ལགས་དང་ང་ཚོའི་སྤོ་བོ་རྨོ་མོ་ཚོ་ད་ག་མགོ་འཐོམ་མ་ཤེས་པ་བྱས་འདི་འདྲས་བཙུགས་ན་བཙུགས་ཡས་མེད་པ་དེ་འདྲས་ཧ་མ་གོ་དེ་ནས་མ་བཙུགས་པ་དེ་འདྲས་རེད་མི་འདུག་དེ་དུས་ཁ་ཅིག་གིས་འདི་དེ་འདྲས་ཞིག་བཙུགས་ཀྱི་ཡིན། ཆོལ་ཁའི་གི་སྒྲིག་འཛུགས་དེ་འདྲས་བཙུགས་ཀྱི་ཡིན། ཨ་ནི་གཞན་པ་དེ་ཚོ་གཉིས་ཡས་ཡོད་རེད། ང་ཚོ་བཙུགས་ཀྱི་ཡིན་ཟེར་ཙམ་པ་ང་ཚོའི་མི་རྒན་པ་དང་ད་མི་བསམ་བློ་ཆེན་པོ་ཡོད་རྒྱུ་དང་གཅིག་སྒྲིལ་ལ་བསམ་བློ་ཤུགས་ཆེན་པོ་དང་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བསམ་བློ་བཏང་བསྡད་མཁན་འདི་ཚོ་གིས་ཨ་ནི་འདི་ཨ་ནི་ད་ལྟ་ཁྱེད་ཚོ་ངང་ལྡན་གྱིས་ང་ཚོ་མི་འབོར་ཆེ་བ་ཡོད་རེད། དེ་འདྲའི་དགོས་ངེས་ཆེ་མཁན་ཡོད་མ་རེད། དོན་དག་མེད་པ་ལ་ཡང་མི་འབོར་ཉུང་བ་དེ་ཚོ་ལ་ཡང་དོ་ཅི་ག་སོ་རེད། ད་དོན་དག་མེད་པ་གི་དོ་ཕོག་འགྲོ་ཡ་སོ་རོ་འདི་ཆགས་བསྡད་ཀྱི་རེད་ཟེར་ཅི་བཙུགས་འོ་མ་རེད། ད་ལྟ་ངང་ལྡན་གྱིས་ཟེར་ནས་འོ་འདི་བཀའ་སློབ་གནང་ནས་ངང་ལྡན་བྱས་པ་རེད། དུ་མ་བྱས་པ་བཞག་འདི་དེ་ཡས་ང་ཚོ་གི་གཅིག་སྒྲིལ་ལ་བསམ་བློ་བཏང་ནས་གནང་བཞག་པ་དེ་གསལ་པོ་གསལ་རྐྱང་རེད། བྱས་ཙང་ང་ཚོས་དེ་ལོ་25རྗེས་ལ་1983ལ་ཡ་གཞི་ནས་ཀྱི་བཙུགས་པ་རེད། འོ་དེ་འདྲ་སོང་ཙང་དེ་འདྲ་ཡན་ཆད་ནས་ང་ཚོས་བརྟག་དཔྱད་འདི་བྱས། འདི་ནང་བཞིན་ད། འོ་དེ་ནས་ད་འདི་ནས་ད་དུང་དེ་ད་ཞོར་ཡོད་ཞུས་བཞག་གི། དབུ་མའི་ལམ་ལ་ཡ་དབུས་གཙང་གི་ད་བཙན་བྱོལ་ནང་ཡོད་བསྡད་པའི་གི་བརྒྱ་ཆ་100ནང་ནས་ཕལ་ཆེར་95གིས་ཏན་ཏན་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། མང་མོས་འོས་བསྡུ་བྱས་པ་རེད། དམིགས་བསལ་ཚོགས་ཆེན་ཚོགས་རེད། རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་རེ་གསུམ་ཞིག་ཚོགས་རེད། གང་ཅི་འདི་ཚང་མ་ཚོགས་པའི་གི་ནང་ལ་ཡ་བརྒྱ་ཆ་དང་པོ་དེ་ལ་ཡ་བརྒྱ་ཆ་64.6། དེ་ནས་སོ་དམིགས་བསལ་ཚོགས་ཆེན་ལ་བརྒྱ་ཆ་89དང་གཅིག་དེ་ནས་90། དེ་འདྲ་ཅིག་གང་ཅི་མང་མོས་དེ་ག་ཞིག་ཐོབ་བསྡད་ཡ་དེ། དེའི་ནང་ལ་ཡང་ཚོགས་མི་ཡོང་མཁན་རེད། མི་མང་རེད། དེ་ཚོ་མང་ཆེ་དེ་བརྒྱ་ཆ་མང་བ་དེ་དབུས་གཙང་གི་ཡིན་པའི་ཐོག་ནས་དབུས་གཙང་གི་དེ་ལ་རྒྱབ་སྐྱོར་ཆེ་བྱས་པ་དང་མང་བ་བྱས་པ་དེ་གསལ་པོ་རེད། དེ་འདྲའི་གི་རྒྱབ་སྐྱོར་བྱས་དེ་ཡ་ཁྱེད་ཚོ་བསམ་བློ་ཡག་པོ་བཏང་དང་། ང་ཚོས་གི་ཆོལ་གསུམ་གཅིག་སྒྲིལ་གྱི་དོན་དག་ལ་བསམ་བློ་བཏང་ནས། རེད་བ། སྤྱི་བཏང་གི་སྐྱབས་མགོན་རིན་པོ་ཆེ་གི་བོད་ཀྱི་བདེན་མཐའ་གསལ་ཡས་ལ་ཡ་དམིགས་ནས་དངོས་གནས་ཀྱི་དགོངས་པ་ཅིག་ག་ས་དུས་གསུམ་གསལ་གཟིགས་ཀྱི་ཐོག་ནས་ཀྱི་དགོངས་པ་བཞེས་ནས་དེ་འདྲའི་ག་ས་ད་གྲོས་འགོ་བཏོན་པ་ཟེར་ན་རེད། བཀའ་གནང་བ་ཟེར་བ་རེད། ལམ་སྟོན་གནང་བ་ཟེར་དེ་འདྲ་ཞིག་གནང་བ་རེད་དེ། ཡིན་ན་བསམ་བློ་ཡག་པོ་བཏང་ན། ཅིག་རྒྱལ་རབས་ལོ་རྒྱུས་ཀྱི་གནས་སྟངས་རེད། བོད་ཀྱི་ད་ཆ་སིལ་བུ་ཐོར་བའི་གི་ལོ་རྒྱུས་ལ་ཡ་བལྟས་རྗེས་ལ་ཡ་བལྟས་པའི་ལོ་རྒྱུས་རེད། དེ་འདྲ་ལ་བལྟས་པ་ཡིན་ན། འོ་བྱས་ཙང་བལྟས་པ་ཡིན་ན། ཨོ། ད་ལྟ་ང་ཚོའི་གི་ལས་ཀ་བྱེད་བསྡད་པའི་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་བསྡད་ང་ཚོ་གི་དབུ་མའི་ལམ་ལ་ཡ་ད་ད་སོ་རི་ཕྱོགས་རྒྱང་ཆེ་ཆུང་ཆེ་བྱས་ཏེ་བརྒྱ་ཆ་100ཐམ་པ་ཆོལ་གསུམ་གཅིག་སྒྲིལ་སྐྱབས་མགོན་རིན་པོ་ཆེའི་དགོངས་པ། བོད་མིའི་སྒྲིག་འཛུགས་ཀྱི་དོ་ཟླ་མེད་པའི་སྲིད་བྱུས་དེ་ལ་ཡང་བསམ་བློ་བཏང་ནས་ང་ཚོས་ཏན་ཏན་ལས་ཀ་བྱེད་དགོས་རེད་བསམ་ནས་དེ་ངའི་མཐོང་ཚུལ་འདི་འདི་རེད། ད་ཡིན་མིན་དེ་ཁྱེད་རང་བསམ་བློ་བཏང་ད། དཔེ་བཤད་ན། ད་ལྟ་ང་ཚོ་ག་ཚོད་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ཨ་ནི་ལྟ་གྲུབ་ག་རེ་ན། འདི་འདྲའི་གི་བོད་འདི་ཡིན་པའི་རྒྱུ་མཚན་ལ། གལ་སྲིད་བོད་མི་བོད་རང་བཙན་གཙང་མ་ཡིན་པ་དང་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་བོད་ཀྱི་ཆབ་སྲིད་པ་དང་རང་བཙན་ཟེར་ན་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཞེ་པོ་ཅིག་གི་ལྷ་ཏག་ཏག་ཡོད་པ་དང་ཅིག་གི་གནས་སྟངས་ཡག་པོ་ཡོད་ན། 1939 ནས་40ལོ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་གི་ད་ཡང་སྲིད། ད་ལྟ་འདི་ཨ་ནི་སྟག་འཚེར་ནི་ཨ་མདོ་སྟག་འཚེར་ནི་ལྷ་ས་ལ་གདན་འདྲེན་ཞུ་ཡ་ལ། རྒྱ་མི་དམག་དཔོན་མའོ་ཕའོ་ལ་ཡ་བཀའ་འཁྲོལ་ཞུས་འདུག་ང་ཚོ་ཡ་ཁྲིད་ཆོག་པ་བྱེད་རོགས་བྱེད་ཟེར་ནས། བོད་རང་བཙན་གཙང་མ་ཡིན་ཅིག་གཙང་ཅིག་ལྷ་ཏག་ཏག་ཆབ་སྲིད་ཀྱི་གནས་སྟངས་ཏག་ཏག་ཡོད་ན། སོ་སོའི་བླ་མ་ཡིན་ན་རེད། སོ་སོའི་དཔོན་པོ་ཡིན་ན་རེད། སོ་སོ་མི་ཡིན་ན་འདི་ལྷ་ས་སྟག་འཚེར་ནི་ཡ་ཨ་ནི་ལྷ་ས་ལ་གདན་འདྲེན་ཞུ་ཡ་བཀའ་འཁྲོལ་ག་རེ་ཞུ་རེད། ཁྱེད་རང་ཚོ་དེ་ནས་ག་ས་ཕ་རི་སི་ནས་ད་ལྟ་ཞང་ག་ས་ས་ཆ་གཅིག་ལ་འགྲོ་བ་ཡིན་ན་བཀའ་འཁྲོལ་ཞུ་དགོས་མ་རེད། ག་ཚོད་དེ་ཕར་འགྲོ་ཆོག་གི་རེད། སོ་སོའི་ལག་ཡིན་ན་འགྲོ་དང་། དེ་ནང་བཞིན་ང་ཚོ་རྒྱ་གར་ཡིན་ན་རྒྱ་གར་ལ་བསྡད་མཁན་འདྲ་བྱུང་ན་རྡ་རམ་ས་ལ་ནས་ལྷོ་ཕྱོགས་ལ་འགྲོ་དུས་ཨ་ནི་ཟླ་བ་ཚེ་རིང་མར་གདན་འདྲེན་ཞུ་ཡ་ཡིན། མར་ལྷོ་ཕྱོགས་ལ་ཁྲིད་ཆོག་དེ་འདྲ་ཞུ་དགོས་མི་འདུག་བླ་མ་ཡར་ཕེབས་མཁན་འདུག་མར་ཕེབས་མཁན་འདུག་རེད་བ། འོ་དེ་འདྲའི་གི་རྒྱུ་མཚན་ཐོག་ནས་ང་ཚོའི་གི་ཆབ་སྲིད་ཀྱི་གནས་སྟངས་དུས་ག་ལ་ཡ་ལྷ་ཏག་ཏག་ཡོད་པ་ཡིན་ན། རྒྱ་མི་དམག་དཔོན་ལ་ཡང་བཀའ་འཁྲོལ་ཞུ་དགོས་པ། པར་མི་ཤན་ལེན་དགོས་པ། པར་མི་ཤན་ལེན་པ་མ་ཚད་པེ་ཤ་དང་གསེར་སྟོང་ནག་དེ་སྤྲད་དགོས་པ། གསེར་དང་པེ་ཤ་སྤྲད་པ་མ་ཚད་མི་གཏའ་མ་བཙུགས་དགོས་པ་དེ་འདྲ་ག་འདྲ་ཡོང་གི་རེད། རེད་བ། འོ་དེ་ནང་བཞིན་གྱི་བསྟན་རྩ་འདི་གི་ཁྲོད་ལ་བཤད་པ་བཤད་ཡོད་ན་ང་ལ་གཅིག་ད་ལྟ་སངས་གཅིག་ད་ལྟ་བོད་ནས་ཕེབས་རྒྱུ་ཨ་མདོ་ནས་ཕེབས་རྒྱུ་སངས་རྒྱས་སྐྱབས་ཟེར་ན་ཨ་མི་རི་ཀ་ཡིན་ན་ཁེ་ན་ཌ་བྱེད་པ་རེད། སྔོན་མ་ད་ལྟ་དྲིལ་བསྒྲགས་ལ་ཡང་ཕྱག་ལས་གནང་བ་རེད། ཁོ་རང་ང་ལ་འདི་བཤད་མྱོང་། ཁ་སང་འདི་བ་ལ་འདི་བ་བཤད་རྒྱུ་ཡོད་འདི་འདྲ་རེད་ཤག་ང་ཚོ་སྟོད་པ་དང་འདི་བ་ལ་སྐད་ཆ་རེད། ཁོ་རང་ང་འདི་བཤད་མྱོང་། ང་གཅིག་ཁོ་རང་རྡ་རམ་ས་ལ་ཡོད་དུས་ག་ལ་རང་ང་ཚོ་བཀའ་མོལ་བྱུང་། དེ་དུས་ག་ལ་ཁོ་རང་ག་རེ་གསུང་གི་འདུག་ཟེར་ན། ང་1987ལ་མ་གཏོགས་བོད་རང་བཙན་ཤོར་རེད་ཟེར་མཁན་དང་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཡོད་རེད་ཟེར་མཁན་བཟོ་འདྲ་དང་། དེ་འདྲས་ཀྱི་རྩ་བ་ཉིད་ནས་ཧ་གོ་རང་གོ་གི་མེད་ཤེས་ཀྱི་མེད་ཟེར་གི་འདུག་ད་དེ་ཚོ་གནས་དུས་གཞོན་སྐྱེས་ཚོ་དང་དམིགས་བསལ་གྱི་གཞོན་སྐྱེས་ཚོ་དེ་གནས་ཚུལ་དེ་ག་རེ་བྱས་ཆགས་འདུག་བོད་པའི་མི་གཅིག་གིས་བོད་པའི་མི་གཅིག་གིས་མདོ་སྨད་ཡིན་ན་རེད། མདོ་སྟོད་ཡིན་ན་རེད། དབུས་གཙང་ཡིན་ན་རེད། སྟོད་པ་ཡིན་ན་རེད། གང་ཅི་གཙང་པ་ཡིན་ན་རེད། དེ་འདྲའི་གཅིག་གིས་1959ལོ་ལ་ཡ་87བར་ས་ལ་ཡ་བོད་རང་བཙན་ཤོར་བ་དང་བོད་རྒྱ་མི་གིས་ཟ་བ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ནང་ཡོད་པ་དེ་འདྲ་མ་ཤེས་པའི་གི་གནས་སྟངས་དེ་ག་འདྲ་ཆགས་འདུག་ག་རེ་བྱས་ནས་ཆགས་འདུག་དེ་ཚོ་ཡིན་གཅིག་མིན་ཤེས་པ་བྱས་ན་ཡག་པོ་རེད། ཡིན་གཅིག་མིན་ཤེས་པ་ཤེས་དགོས་ཀྱི་འདུག་གང་ཅི་ཤེས་དགོས་ཀྱི་འདུག་རེད་བ། ཨ་ནི་དེ་འདྲས་ཀྱི་དེ་འདྲས་ཤེས་པ་ཡིན་ན་ཨ་ནི་ང་རང་ཚོ་གི་ག་ཚ་དབུ་མའི་ལམ་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་དེ་ཚོ་ཚད་ལྡན་ཆགས་འདུག་ཚད་ལྡན་ཆགས་མི་འདུག་དེ་ལོ་ད་དུང་གི་ཅིག་ང་ཚོ་ག་སོ་རེད་ད་ག་སོ་རེད། རྒྱབ་སྐྱོར་ཆེ་རུ་གཏང་དགོས་འདུག་གཏང་དགོས་མི་འདུག་དེ་འདྲས་ཏན་ཏན་ང་ཚོ་ག་སོ་རེད་ས་བློ་སྐྱེད་ཏན་ཏན་སྐྱེ་ས་རེད་བསམ་གྱི་འདུག་དེ་དོན་ཚན་གཅིག་རེད། དེ་ནས། ད་དབུས་གཙང་མི་མང་ལ་དམིགས་བསལ་གྱི་ག་སོ་རེད། འབྲེལ་བ་ཆགས་པ་གཅིག་གལ་ཆེན་པོ་གཅིག་ཆགས་པ་དེ་ང་འདི་ཞུ་འདོད་བྱུང་། 2011གི་སྔོན་ལ་ཡ། 2011གི་སྔོན་ལ་ཡ། ང་ཚོའི་རྒྱལ་ཁབ་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་གིས་ཞུ་གནང་བསྡད་པ་རེད། དེ་འདྲ་གནང་བའི་སྐབས་ལ་ཡ་ང་ཚོ་ད་ཅིག་མི་རྒན་པ་དང་ཅིག་འདུག་ཡ་ཕྱག་ལས་གནང་མི་འགའ་དང་དེ་འདྲས་ཀྱི་ཐོག་ནས་ཏན་ཏན་ག་ཚོད་ད་རྒྱུས་མངའ་ཡོད་བསྡད་པ་ཆགས་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་གཉའ་ཁ་ཉོ་མཁན་མང་པོ་ཞེ་པོ་ཅིག་གང་འདྲས་ཅིག་བྱུང་བ་ན་རྩ་ཁ་ཚིག་གཉའ་ཁ་བྱུང་ནས་མཐའ་མ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་དུས་ཙམ་པ་ཁོ་ད་ཅིག་ང་འཇམ་བསྡད་ནས་རྙོག་དྲ་མེད་པ་རུ་ཆགས་བསྡད་དེ་འདྲས་ཀྱི་གནས་ཚུལ་ད་མང་པོ་བྱུང་བསྡད་མང་པོ་བྱུང་བསྡད་རེད། མང་པོ་བྱུང་བསྡད་རེད། འོ་བྱས་ཙང་བྱུང་བསྡད་ད་ཡིན་ནའི་གི། ཡིན་ནའི་གི་2011རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་ལ་ང་ཚོར་མར་སྤྲད་ནས་ང་རང་ཚོའི་གི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཡས་འགོ་བཙུགས་པ་རེད། བྱས་ཙང་འདི་འདྲའི་གི་ཆབ་སྲིད་ཀྱི་སྐུ་དབང་དེ་མར་སྤྲད་པའི་རྗེས་ལ་སྤྱིར་བལྟས་ན་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཆ་ལ་ཡ་ཆབ་སྲིད་ཐོག་ལ་འགན་ཡོད་པ་དེ་གསལ་པོ་རེད། འགན་ཆེན་པོ་ལེན་འགན་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། དེའི་ནང་ནས་ཀྱི་དབུས་གཙང་ལ་ཡང་འགན་ཆེ་བ་ཡོད་རེད་ད། དེ་ང་ཚོ་དབུས་གཙང་མི་མང་ཚོ་ཤེས་དགོས་ཀྱི་འདུག 2011གི་རྗེས་ལ་ཡ། 2011གི་རྗེས་ལ་ཡ། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་མང་ཚོགས་ལ་མར་སྤྲད་པའི་རྗེས་ལ་ཡ། དབུས་གཙང་མི་མང་གི་སྤྱིར་བོད་མི་ཚང་མ་ལ་ཡ་འགན་གཅིག་ཡོད་རེད་དེ། དེའི་ནང་ནས་ཀྱི་བཙན་བྱོལ་ནང་ལ་ཡོད་བསྡད་པའི་དབུས་གཙང་མི་མང་ཚོ་ལ་ཡ་འགན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་འགན་དེ་མ་འཁྱེར་བ་བྱས། རེད་བ། འགན་དེ་མ་འཁྱེར་བ་བྱས། 2011དུ་བ་བྱུང་སོང་ང་། ཨ་ནི་ཅིག་ཅིག་ལག་པ་འཇམ་པོ་འདུག་ཨ་ནི་དེ་ཨ་ནི་ཅིག་ཁོ་རྫིག་པོ་འདུག་ཨ་ནི་ཁོས་ང་ཅིག་ཁོ་ཚོས་ང་ཚོ་ལ་སྔོན་མ་བཀའ་བློན་དང་དེ་ཚོས་ང་ཚོ་སྤྲད་མ་ད་ཆ་ང་ཚོ་ལ་ཡང་འབུམ་གཉིས་སྤྲད་སོང་། ལྔ་སྤྲད་སོང་། གསུམ་སྤྲད་སོང་། ཨོ་དེ་འདྲ་ཟེར་ལག་པ་འཇམ་པོ་དང་མི་རྫིག་པོ་དེ་འདྲ་ལ་བལྟས་ནས་ང་ཚོ་འོས་ཤོག་བླུག་མཁན་མི་ཚང་མས་བླུགས་ཟེར་ངས་ལབ་ཡོད་མེད་དེ། རྒྱ་རྒྱ་ནང་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་དེ་བྱུང་སོང་ཨ། ཨོ་ད་དེ་འདྲའི་བཟོ་འདྲ་དེ་འདྲའི་ང་རང་ཚོ་དབུས་གཙང་ཚོ་གིས་བྱེད་བསྡད་པ་ཡིན་ན། ང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡང་དད་པ་ཡོད་ཟེར་ནས་ གསུངས་པ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་ལ་ཡ་དབུ་འོག་དཔུང་སྡེ་ཞུ་ཡ་ལ་ང་ཚོ་འགན་འཁྱེར་གྱི་ཡོད་རེད་ཟེར་ན་ད་ངས་ཐག་ཆོད་པོ་བྱས་ནས་བཤད་ཐུབ་ཀྱི་རེད། ངས་ཐག་ཆོད་པོ་བྱས་ནས་བཤད་རྩ་བ་ཉིད་ནས་འགན་འཁྱེར་གྱི་ཡོད་མ་རེད། འདི་འདྲའི་གི་རྒྱུ་མཚན་ཐོག་ནས་ད་ང་རང་ཚོ་དུས་ཚོད་འདི་ལ་ཡ། ད་ལྟའི་གི་དུས་ཚོད་འདི་འདྲ་ཅིག་ལ་ཡ་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་གོ་འཕང་མང་ཚོགས་ལ་རྩིས་སྤྲད་པའི་རྗེས་ལ་ང་ཚོས་གི་གཟབ་གཟབ་བྱས་ནས་དབུས་གཙང་མི་མང་ཚོ་གི་འགན་ཆེན་པོ་འཁྱེར་དགོས་འདུག་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ད་ཡག་པོ་མ་བྱས་ན་ཨ་ནི་ད་ང་ཚོས་བར་ལམ་ཅིག་ནས་མཐོང་བསྡད་པ་རེད། དངོས་སུ་མཐོང་ད་ངས་བཤད་པ་ཙམ་མ་ང་ཚང་མས་མཐོང་བསྡད་པ་རེད། དེ་ཚོའི་གྲས་དེ་སེམས་ནང་ལ་བཞག་ནས་གང་བྱས། སུ་གདམ་དགོས་ན་ང་དེ་ཁྱད་པར་གང་ཡང་མེད། ཁྱད་པར་དེ་བཤད་མེད། ཨ་ནེ་གདམ་ན་ད་གྲྭ་པ་གདམ་ན་ད་སྤོ་བོ་གདམ་ན་ད་རྨོ་གདམ་ན་ད་འོ་ད་ཕོ་གསར་མོ་གསར་སུ་གདམ་ན་ང་ཚོ་སྒེར་གྱི་ཐོག་ལ་དངོས་གནས་ཆོལ་ཁའི་ཐོག་ནས་ང་ཚོ་ཁྱད་པར་གང་ཡང་མེད། སྒེར་གྱི་ཐོག་ནས་ང་ཚོ་ཁྱད་པར་མེད། ཡིན་ན་གདམ་ཡས་དེ་ནོར་ན། ད་དངོས་གནས་ཅིག་ག་ཚོད་སྤྱི་ཚོགས་དང་ལྷག་དོན་དུ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་བསྡད་མ་ཐུབ་དེ་ད་གང་ཅི་བར་ལམ་ཅིག་གི་གནས་ཚུལ་དེ་ནི་གསལ་པོ་གསལ་རྐྱང་རེད། གསལ་པོ་གསལ་རྐྱང་རེད། ང་ཉེ་ཆར་མ་ག་ལྷོ་ཕྱོགས་འགྲོ་དུས་ཙམ་པ། འདི་ང་རང་ཚོ་མི་ལབ་རྒྱུ་མ་ད་ཁ་ཅིག་ད་ན་མདོ་སྟོད་མི་ཅིག་གིས་བླ་མ་ཅིག་ང་ལ་ང་འབྲེལ་བ་བྱུང་། ང་ཚོ་མཉམ་དུ་བྱུང་སྟེ་ག་རེ་གསུངས་འདུག་ང་ཚོ་འདུག་སྐད་ཆ་བཤད་མཁན་ཞིག་ང་འདིའི་ཆེད་དུ་ཡོང་ཡིན། འདི་འདྲ་བྱས་ནས་ཡོང་ཡིན་ཟེར་ང་ཞུས་མིན་རིན་པོ་ཆེ་ལ། རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། ཨོ་ད། བོད་གཞུང་སྒྲིག་འཛུགས་འདི་ཧྲ་ཏག་ཏག་ཚགས་ཚུད་པོ་རྒྱུན་གནས་ཐུབ་དང་མ་ཐུབ། བོད་མི་གི་ཆབ་སྲིད་ཀྱི་བཙན་བྱོལ་གྱི་ཆབ་སྲིད་དེ་གཅིག་གི་ག་རེ་སྲ་བརྟན་དང་ཅིག་ལྷིང་འཇགས་ཡོང་དང་མ་ཡོང་དེ་དབུས་གཙང་མི་མང་རྡོག་རྩ་རྡོག་སྒྲིལ་དང་མ་སྒྲིལ་ལ་རག་ཡོད་རེད་ཟེར་ནས་དེ་གསུང་གི་འདུག་ཟེར་དུས་ཚོ་བསམ་བློ་བཏང་ཡ་རེད། ད་ཚོ་བསམ་བློ་བཏང་ཡ་རེད། དོ་བསམ་བློ་བཏང་ཡ་རེད། བྱས་ཙང་འདི་ནང་བཞིན་གྱི་མདོ་སྨད་ཀྱི་བླ་མ་ཅིག་ང་ལོ་འགའ་ཤས་སྔོན་ལ་གསུངས་མྱོང་། ད་ལྟ་2011 12ང་ལས་ཀ་བྱེད་དུས་དབུས་གཙང་རྒྱུན་ལས་བྱེད་དུས་ཅིག་གསུངས་མྱོང་། འདི་ནང་བཞིན་གྱི་མདོ་སྨད་ཀྱི་སྤྱི་འཐུས་ཅིག་གིས་དབུ་མའི་ལམ་གྱི་ཚོགས་འདུའི་སྐབས་ལ་ཡང་གསུངས་སོང་། ད་ལྟའི་གི་བཙན་བྱོལ་ནང་ལ་ཡང་དབུས་གཙང་གི་གནས་བབ་ཡོད་བསྡད་པ་ནང་བཞིན་ཅིག་གཞན་པ་ཅིག་གཞན་པ་ལ་ཡོད་པ་ཡིན་ན། ད་ལྟ་ནང་བཞིན་ཏག་ཏག་བསྡད་ཀྱི་མ་རེད་ད། ད་ལྟའི་གི་དབུས་གཙང་གི་ཅིག་བོད་བསྟན་པ་ཆབ་སྲིད་ལ་འགན་འཁྱེར་སྟངས་དང་བསམ་བློ་བཏང་སྟངས་དང་བློ་རྒྱ་ཆེན་པོ་དང་ད་སྡུག་རུས་ཚ་བོ་ཟེར་བ་རེད། ག་ཅི་འདི་འདྲ་བྱས་ཏེ། གཞན་པ་ཅིག་ན་མདོ་སྟོད་སྨད་གཞན་པ་ཅིག་ན་ཁག་པོ་རེད་ད་དེ་འདྲ་རེད་གསུངས་སོང་། དེ་ང་མ་རེད་བཤད་མཁན། ང་སང་ཉིན་པུ་རུབ་དགོས་ཟེར་ན་ངས་ཁོ་རང་དེ་ད་ལྟ་ཁོ་ཚུར་ཤོག་ཚུར་ཤོག་རེད། ཁོ་མི་རྒྱ་གར་བོད་གྲགས་ཆེ་ནས་གསུངས་སོང་། མི་ཤེས། ང་གཉིས་ཨ་མཆོག་ནང་ལ་ཁ་ཁ་ཁ་ནས་གསུང་རྒྱུ་འདི་གང་མེད། ཁོ་རི་ཀོར་ཌིང་ཡོད་པ་རེད། ད་ལྟ་འདི་འདྲ་སོང་ཙང་འདི་འདྲའི་གི་རྒྱུ་མཚན་ཐོག་ནས་དབུས་གཙང་མི་མང་ཚོ་དགོངས་པ་བཞེས་དང་བསམ་བློ་བཏང་དགོས་དང་། ལྷག་དོན་དུ་བོད་མིའི་སྒྲིག་འཛུགས་དང་བོད་ཆོལ་ཁ་གསུམ་གཅིག་སྒྲིལ་དུ་གནས་དང་འདི་འདྲའི་ཐོག་ལ་ཡང་དབུས་གཙང་མི་མང་ཚོ་ཡིན་གཅིག་མིན་གཅིག་གི་ད་བསམ་བློ་དང་རིག་པ་སྒྲིམ་བྱས་ང་ཚོས་མཐུན་སྒྲིལ་གཅིག་དབུས་གཙང་མི་མང་ཚོ་ནུས་པ་མཉམ་དུ་སྤུངས་ཟེར་དུས་ཙམ་པ་གཅིག་གིས་ང་ཚོ་ནུས་པ་མཉམ་དུ་སྤུངས་མཐུན་སྒྲིལ་བྱས་ནས་ཨ་ནི་གཅིག་ཆོལ་ཁ་དང་གཅིག་ཆོས་ལུགས་དང་དེ་འདྲ་ལ་ཡང་བརྙས་བཅོས་བྱེད་ཡ་དང་མཐོང་ཆུང་བཏང་ཡ་དང་དེ་འདྲ་རྩ་བ་ཉིད་ནས་ད་ལྟ་བར་དུ་ཕ་རྒྱུད་བུ་རྒྱུད་ཀྱིས་བྱེད་མྱོང་བ་མ་རེད། མ་འོངས་པ་ལ་ང་ཚོ་སུ་གང་བྱེད་མྱོང་མ་རེད། ཁ་སང་ཉི་མ་གཅིག་ང་ལ་ཡང་དབུས་གཙང་གཞོན་སྐྱེས་ཀྱི་ཚོགས་འདུ་ཚོགས་ཡ་དེ་ཕལ་ཆེར་ཏག་ཏག་མ་རེད་མདོག་མདོག་བྱས་ནས་གསུང་གི་འདུག་འདི་འདྲ་ཞིག་ང་ལ་ལན་གསུངས་སོང་། མི་དོན་ཐོག་དེ་འདྲ་གི་ངས་འདི་ག་ལ་ཞུས་པའི་དབུས་གཙང་མི་མང་གི་མི་རབས་རྒན་པ་ཚོ་གིས་སྔོན་མ་ཡིན་ནའི་གི་ང་ཚོའི་མི་རབས་རྒན་པ་ཚོ་གིས་ཨོ་ཚོགས་འདུ་ག་འདྲས་ཚོགས་ཡོད་ནའི་གཞོན་སྐྱེས་ཚོགས་ཡོད་ན་རེད། བུ་མོ་ཚོགས་ཡོད་ན་རེད། བུ་ཚོགས་ཡོད་ན་རེད། མི་རྒན་པ་ཚོགས་ཡོད་ན་ག་ཅེ་ང་ཚོའི་གི་བསླབ་བྱ་རྒྱག་ཡ་དེ་ཨོའི་སྤུ་གུ་ཚོ་བུ་མོ་ཚོ་བུ་ཚོ་མི་མང་ཚོ་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་ལས་ཀ་བྱེད་ཨ། བོད་མིའི་སྒྲིག་འཛུགས་ལ་དབུ་དཔུང་འདེགས་ཞུ་ཡ་ཟེར་ང་ཚོས་ཚོགས་འདུ་ཚོགས་ན་བསླབ་བྱ་རྒྱག་ཡ་འདི་རེད། ད་དེ་ལས་ལྷག་ག་ཅེ་ང་ཚོ་བྱེད་མཁས་པོ་ཡོད་མ་རེད། བྱས་ཙང་ང་ཚོ་འདྲ་མི་འདྲ་འདི་འདྲས་ཕ་གིས་དྲང་པོ་བྱེད་ཀྱི་རེད། ང་ཕ་གི་འདིས་ང་ལ་ཡག་ག་བྱེད་ཀྱི་རེད། འདིས་ང་ལ་སྡུག་ག་བྱེད་ཀྱི་རེད་ཟེར་འདི་འདྲས་ང་ཚོའི་གི་ད་ལྟ་ང་ཚོའི་མི་རབས་རྒན་པ་ཚོ་གི་ད་ལྟ་བར་ས་གསུང་མྱོང་ཡོད་མ་རེད། གལ་མི་འདུག་མ་ནས་ཕེབས་ག་འདྲས་ཆུ་ཚོད་7་8་ནས་ཆ་ས་ནས་ཕེབས་ཤག་དངོས་གནས་ཁོ་རང་། སྐར་མ་5་གསོལ་ཇ་ཕར་སེང་། བྱས་ཙང་། བྱས་ཙང་འདི་འདྲའི་གི་ཐོག་ནས་ང་རང་ཚོ་དབུས་གཙང་ང་ཚོའི་འོ་འདི་འདྲ་བྱས་ཏེ་ཚོགས་འདུ་ཚོགས་པ་ཡིན་ན་འོ་འདི་འདྲའི་གི་ངན་ལམ་བཟོ་འགྲོ་བ་དང་འདི་འདྲའི་གི་རྩ་བ་ཉིད་བྱེད་པ་ང་ཚོའི་གི་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་ལ་དབུ་དཔུང་འདེགས་བྱས་བཀའ་དགོངས་གཞིར་བཟུང་གི་བྱེད་དགོས་རེད། འདི་འདྲའི་གི་ཐོག་ལ་ཡང་ཚོགས་འདུ་ཚོགས་ཀྱི་རེད་མ་གཏོགས་དེ་ལས་སྤྲོས་པའི་གི་ང་ཚོའི་མི་རབས་རྒན་པ་ཚོ་གིས་གནང་ཡོད་མ་རེད། མ་འོངས་པ་ལ་ང་ཚོ་ཚོགས་འདུ་ག་འདྲས་ཚོགས་ན་དབུས་གཙང་ཆོལ་ཁའི་གི་ཐོག་ནས་རྩ་བ་ཉིད་འདི་བྱེད་ཀྱི་མ་རེད་ཅེས་ངས་འདིའི་སྒང་ལ་ཡང་གསལ་པོ་བྱས་ནས་ཞུ་རྒྱུ་བྱུང་། སོང་ཙང་འདི་འདྲའི་སོང་ཙང་ང་རང་ཚོ་དབུས་གཙང་མི་མང་ཚོ་གིས་2011ཐོག་རྗེས་ལ་ཡ་ ང་རང་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ལྟ་གོང་དུ་དཔེ་མཚོན་ལྟ་མི་བློ་གཟུ་བོར་གནས་མཁན་གྱི་མདོ་སྟོད་དང་མདོ་སྨད་ཀྱི་མི་དེ་འདྲས་ཀྱིས་གང་གསུངས་པ་དེ་ངས་ཁྱེད་ཚོ་ལ་ཞུས་པ་ཡིན། འདི་ཚོ་སེམས་པའི་ནང་ལ་བཞག་ནས་མ་འོངས་པ་ལ་ཡང་བསམ་བློ་བཏང་དགོས་རེད། འདི་ནང་བཞིན་འདི་དང་འབྲེལ་བ་ཡོད་ཞུ་ན། ངས་ཀྱི་མི་གཅིག་ལ་འོས་ཤོག་བླུགས་རེད། ཚོགས་གཙོ་ཨ་མའི་བུ་གིས་མི་གཅིག་ལ་འོས་ཤོག་བླུགས་རེད། ང་གཉིས་ཕ་ཡུལ་གཅིག་པ་རེད། ལུང་པ་ཁོ་རང་གི་ཟུར་ཚོགས་རེད། ཅི་རེད་བཞག་ངའི་ཨ་མ་དེ་ཡང་ཟུར་ཚོགས་ནས་རེད། ད་ཅི་འདི་འདྲའི་ཐོག་ནས་ང་གཉིས་གཅིག་བྱས་ན་སློབ་གྲྭ་གཅིག་པ། གཅིག་བྱས་ན་ཕ་ཡུལ་གཅིག་པ། གཅིག་བྱས་ན་སྤུན་ཀྱག་འགྲོ་གི་ཡོད་དེ། ཨ་ནི་འོས་ཤོག་བླུགས་སྟངས་དེ་གི་རྐྱེན་པས་ཀྱི་དེའི་རྗེས་ལ་ཡང་ཨ་ནི་རྒྱ་འདྲེ་བརྒྱབ་བསྡད་ཀྱི་འདུག་ཨ། དེའི་ནང་ནས་ཀྱི་སྐད་འཕྲིན་ནང་རྒྱ་འདྲེ་བརྒྱབ་བསྡད་ཀྱི་འདུག་ཨ། ད་དེ་ཚོ་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། ད་དེ་ངས་ད་བཤད་ས་མེད་ན་མེད་ཚང་མ་ལ་བཤད་དགོས། རྩ་བ་ཉིད་གནང་རྒྱུ་མ་རེད། འདི་གི་ཕན་ཐོགས་ཡོད་མ་རེད། རྒྱབ་སྐྱོར་ཡོད་ན། ད་གི་རྒྱབ་སྐྱོར་ཡོད་ན་མི་སུ་ལ་ཡིན་ན། ད་སུ་ལ་ཡིན་ན། A ལ་རྒྱབ་སྐྱོར་ཡོད་ན། B ལ་རྒྱབ་སྐྱོར་ཡོད་ན། རྒྱབ་སྐྱོར་ཡོད་ན། འོས་ཤོག་བླུགས་པའི་ཉིན་དེ་བླུགས། ཁ་བཙུམ་ནས་བསྡད། རེད་བ། ཁ་བཙུམ་ནས་བསྡད། བླུགས་པའི་ཉིན་དེ་ཆུ་བླུགས་བླུགས་བྱས་ནས་ཇོ་ལོ་ལོ་ཟེར་མར་བླུགས་བཞག་ན། དེ་ནས་ཨོ། མི་དེ་ཚོ་ལ་འདུག་ད་ཁོང་ཚོ་ཁ་མ་གྲགས་པའི་དཀོན་མཆོག་འདུག་ག་འདྲའི་ཡག་པོ་འདུག་འདི་ཏག་ཏག་བྱེད་ཀྱི་འདུག་ད་ཟེར་ནས་འདི་ཡོང་གི་རེད། མེད་པས་ད་ག་སེ་ང་རང་ཚོ་འདི་ང་རང་ཚོ་མི་མང་ང་འདུག་ཅིག་ངས་ཨ་མའི་བུ་ལ་མདང་དགོང་མཚན་ལ་ང་ཆུ་ཚོད་2་པ་དེ་ཏག་ཏག་བཟོས་ཤིང་ཁོ་རྒྱག་ཁོ་ཁ་རྒྱག་མེད་པ་བཟོས་ནས་ང་ག་སུ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ལ་ཕན་གྱི་རེད་པས། བོད་མིའི་སྒྲིག་འཛུགས་སྲ་བརྟན་ལ་ཕན་གྱི་རེད་པས། ཁ་ས་ཆོལ་ཁ་གསུམ་གཅིག་སྒྲིལ་ལ་ཕན་གྱི་རེད་པས། ང་གཉིས་ཀྱི་བློ་རྒྱ་ཆེ་རུ་འགྲོ་གི་རེད། གལ་དགུ་ཆེ་བ་མོ་གོ་བའི་ང་རྒྱལ་དང་ཚིག་རྩུབ་དང་གཅིག་གཅིག་ངན་ངན་བཤད་རྒྱུ་དེ་གི་སྡིག་པ་རེད་མི་འདུག་གལ་དགུ་ཆེ་ཕན་ཐོགས་མ་རེད། ཆོས་དང་ཆབ་སྲིད་གཉིས་ལ་ཡང་ཕན་རྩ་བ་ཉིད་ནས་མེད་རྒྱུ་རེད། ས་འདི་འདྲའི་སོགས་དེ་ང་ད་ལྟ་བར་ས་ག་བ་སྐད་ཆ་བཤད་ནས་འདི་མ་བྱེད་རོགས་གྱིས། ད་ང་མ་བྱེད་རོགས་གྱིས་ལབ་ས་གི་དབང་ཆ་འདི། ད་ལྟའི་སྐབས་ལ་ཡང་ང་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་ཀྱི་ག་ད་འགོ་ཁྲིད་མཁན་ཡིན་ཙང་དབུས་གཙང་མི་མང་ལ་ཞུ་དགོས་རེད། བྱས་ཙང་འོ་དེ་འདྲའི་གོ་སྐབས་ག་བ་རག་ནས་ཀྱི་ ཞུ་བསྡད་དགོས། བྱས་ཙང་རྩ་བ་ཉིད་ནས་བྱེད་རྒྱུ་མ་རྩ་བ་ཉིད་ནས་མ་གནང་། ཁོ་ལངས་དགོས་པའི་ཉིན་དེ་ལངས། བདེན་པ་སུ་ལ་ཡོད་ན་འདི་རྒྱབ་ལ་ལངས། A ལ་ལངས་དགོས་འདུག་ན། B ལ་ལངས་དགོས་འདུག་ན། C ལ་ལངས་དགོས་འདུག་ན། D ལ་ལངས་དགོས་འདུག་ན། དེ་ལ་འདི་ལངས་མ་དགོས་པའི་སྐད་འཕྲིན་ནང་ལ་ཡ་གཅིག་མི་གཅིག A གི་ཕྱོགས་ཀྱི་གཅིག་གཅིག་ཅིག་བྲིས་ན། དེ་ལ་ཡིན་གཅིག་མིན་གཅིག་ལན་འདྲ་བོ་ཅིག་བརྒྱབ་ནས་གཅིག་དེ་ག་བ་ག་བ་ང་འདྲ་བོ་ཅིག་ན་འདྲ་མི་འདྲ་ལབ་མྱོང་དེ་གལ་དགོས་ཀྱི་ཉི་མ་གཅིག་ལན་བརྒྱབ་མ་མྱོང་། ཉི་མ་གཅིག་ད་ལྟ་བ་ཚོ་ལན་བརྒྱབ་མ་མྱོང་། དེ་འདྲ་པོ་ལབ་པའི་འདྲ་མི་འདྲ་ལབ་ད་ཀྱང་མང་ཆེ་ཧ་གོ་རེད། ང་ལ་ག་རེ་ག་རེ་ལབ་ཡོད་མེད། ལོ་10་15་ཅིག་ནས་ང་ལ་ག་རེ་ག་རེ་ལབ་ཡོད་མེད། བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་སོ། ད་འདྲི་བ་འདྲ་མི་འདྲ་ལབ་ཉི་མ་གཅིག་སུ་གང་ལ་ལན་བརྒྱབ་མ་མྱོང་། ཁ་ཁ་བསྡད་དང་བྱེད་དགོས་ཡ་དེ་ཏག་ཏག་བྱེད། རང་ཚོ་ཆ་ཚང་འདི་འདྲའི་སོང་ཙང་ང་རང་ཚོའི་ནང་ལ་ངས་ཁྱེད་རང་ཚོ་འདི་ནང་ལ་ཡོད་ཟེར་མཁན་ཞུ་མེད། ད་ཡིན་ན་སྤྱི་ཚོགས་ནང་ལ་ཡོད་པ་དེ་གསལ་པོ་རེད། དེའི་ནང་ནས་ཀྱི་འདི་ནང་ལ་ཡང་མང་ཆེ་བཤད་མཁན་དེ་ང་རང་དོན་དངོས་སུ་ཐོན་མཁན་དེ་དབུས་གཙང་མི་རེད་དོ། རྒྱ་འདྲེ་རྒྱག་མཁན་ནང་ལ་གཙོ་བོ་གཙོ་བོ་དེ་ང་རང་ཚོ་མི་རང་དོ། ཕ་ནས་བཤད་དགོས་ན་ང་རང་ཚོ་མི་རེད་ཤག་དེ་ནས་A གི་ཐོག་ནས་བཤད་དགོས་ན་ང་རང་ཚོ་མི་རེད་ཤག B གི་ཐོག་ནས་བཤད་དགོས་ན་ང་ཚོ་མི་རེད་དོ། ག་རེ་ཕན་ཐོགས་རེད། སྐད། བྱས་ཙང་དེ་འདྲའི་བྱས་ཙང་མི་གི་ཀླད་སྟོང་བ་ཟེར་དོན་དག་མེད་པ་ཀླད་སྟོང་མ་རེད་པ། དཀོན་མཆོག་ཁ་སང་ང་ལ་ག་བ་མ་ན་ལི་འགྲོ་དུས་དྲི་བ་བཀོད་སོང་། དྲི་བ་བཀོད་ནས་ང་ཚོ་ལ་ཡང་ཀླད་སྟོང་བ་ཟེར་གྱི་འདུག་ང་ཚོ་ཀླད་སྟོང་བ་རེད་པས་ཟེར་ནས་ཟ། ཨ་ཡིས་ང་ཚོ་ཀླད་སྟོང་བ་ད་ཡིན་གྱི་མ་རེད་ཟེར་ཡིན། ད་འགྲེལ་བཤད་རྒྱག་ཡ་དང་མཐོང་ཚུལ་དང་མི་དེ་འདྲའི་བཤད་མཁན་འདྲ་མི་འདྲ་ཡོད་ཀྱི་རེད་དེ། ངས་ཀྱིས་ང་ཚོ་ཀླད་སྟོང་བ་ཅིག་བརྩི་གི་མེད། རྒྱུ་མཚན་ག་རེ་ཟེར་ན། ང་ཚོའི་གི་མི་རབས་རྒན་པ་དང་ལོ་རྒྱུས་ད་ལྟའི་ལོ་རྒྱུས་ཏིག་ཏིག་ཤེས་མེད་ཀྱི་ཐོག་ནས་ང་ཚོའི་མི་རབས་རྒན་པ་དང་ངའི་པཱ་ལགས་དང་ཨ་མ་ལགས་དེ་ཚོ་གི་ཟ་ཡས་འཐུང་ཡས་མེད་ན་གི་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་དང་བོད་མིའི་སྒྲིག་འཛུགས་དང་ང་ཚོ་ནི་དཔེ་དེ་རྩེ་དུ་འཁྱེར་ནས་སོ་སོའི་དཔེ་དེ་བློ་གཏད་བྱེད་ས་དང་བློ་སྙིང་བྲང་གསུམ་གཏད་ནས་བསྡད་མཁན་མི་དེ་དེ་འདྲའི་གི་ག་སོ་རེད། ཀླད་སྟོང་དེ་འདྲ་རྩ་བ་ཉིད་ནས་ཡིན་མ་རེད་ཟེར་ནས་དེ་ལབ་ཡོང་གི་རེད་མ་རེད་པ། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་འགྲོ་མཁན་མི་དེ་ཀླད་སྟོང་བ་ཆགས་ཡ་སྐོར་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཅིག་དབུ་དཔུང་འདེགས་ཞུ་མཁན་དང་ཞབས་འདེགས་ཞུ་མཁན་དེ་ཀླད་སྟོང་བ་ཆགས་ཡ་ཅི་ཡོད་མ་རེད། ད་ཡིན་ནའི་བྱེད་སྟངས་ཏིག་སིག་ཐོག་ནས་ངས་ད་ཡིན་ནང་བཞིན་ང་ཚོས་འོས་ཤོག་བླུག་མཁན་དེ་གཉིས་ཀྱིས་བླུགས་རེད་དེ། དེ་ནས་ཀྱི་རྒྱ་འདྲེ་རྒྱག་མཁན་དེ་གཞན་པ་ཚོ་ལ་ཁྱད་པར་གང་ཡང་མེད་པ་སོགས་ཀྱི་ང་རང་ཚོའི་མིང་གི་ཐོག་ནས་དཔེ་དེ་ཕར་ཚུར་བཤད་རེས་ཅིག་དང་དཔེ་དེ་ཧ་ལམ་དུ་ཅིག་བོད་རང་བཙན་འཕྲོག་མཁན་དང་ཅིག་བོད་རྒྱལ་ཁབ་འཕྲོག་མཁན་དེ་ང་ཚོའི་རང་ནང་ཁུལ་ཡིན་པའི་སོགས་རེད་ཅིག་འཇམ་འཇམ་ད་དེ་ཚོ་ཐད་དུ་རྩ་བ་ཉིད་ནས། རྩ་བ་ཉིད་ནས་ཆིག་སྒྲིལ་ལ་གནོད་ཀྱི་རེད། མཐུན་ག་སོགས་རེད། སོ་སོའི་གི་དུས་ཚོད་ཟ་རོགས་རེད། གང་ཅི་ཕན་ཐོགས་རྩ་བ་ཉིད་ནས་མི་ཤེས་ཀྱི་ཡོད་ནའི་བཞག་བཞག་པར་བྱེད་དགོས་ཡ་ལས་ཀ་དེ་བྱེད། འོས་ཤོག་བླུག་གི་ཡོད་ན་རེད། སྤྱི་པའི་ཐོག་ལས་ཀ་བྱེད་དགོས་ན་དེ་ཧྲ་ཏག་ཏག་བྱེད། ད་ཨ་ནི་ཁོ་ཁོ་རང་འོས་སད་ཁོ་ཁོ་རང་འོས་རྒྱག་ཁོ་ཁོ་རང་བྱེད་ཡོང་གི་རེད། ས་དེ་འདྲ་སོང་ཙང་དེ་འདྲའི་ཐོག་ལ་ཡ་རྩ་བ་ཉིད་ནས་མ་གནང་རོགས་བྱེད་ཟེར་ནས་འདི་ཞུ་གི་ཡོད། ཆོས་འགའ་ཤས་དེ་འདྲ་དང་ཆོལ་གསུམ་གཅིག་སྒྲིལ་གལ་ཆེན་པོ་རེད། ང་ཆོལ་ཁ་ཆོས་ལུགས་ཟེར་མཁན་དེ་ང་ཆོལ་ཁ་ཆོས་ལུགས་ཟེར་དེ་དགའ་གི་མེད། འདི་ལབ་མཁན་དེ་དབུས་གཙང་མང་ཆེ་རེད་དོ། འགའ་ཤས་ཁོང་ཚོ་ཧ་ལོ་ཨ་རོགས་འདི་བྱེད་ཤོག་ལབ་ན་ཐོག་བྱེད་ཡོང་འདུག་ང་ཚོ་སྐད་བཤད་ན། ང་ཚོ་ཁོང་ཚོ་དེ་ཚོ་ཁ་སོ་རེད། ང་རང་ཚོ་ནང་ཁུལ་ལ་ད་གང་བྱས་ཁ་སོ་རེད། ཅིག་མ་མཐུན་པའི་འབྲེལ་བ་ཡིན་ན་ཆོལ་གསུམ་གཅིག་གི་ཆགས་ས། ང་ཆོལ་ཁ་དང་ཆོས་ལུགས་དང་འདི་འདྲ་ལ་ཡང་ཅིག་དབྱིངས་མེད་ཟེར་ལབ་ན། ད་ལྟ་དུས་ཏག་ཏག་དེ་མ་ཁ་སང་ང་འདི་ཨོ་རི་ས་ལ་སླེབས་དུས་ག་ལ་ཕྱི་ཟླ་8་པའི་ནང་7་པའི་ནང་ང་ཨོ་རི་ས་སླེབས་དུས་ངའི་ངོ་ཤེས་པ་སན་ཧྥ་རན་སིས་ཀོ་ནས་བུ་མོ་གཅིག་གིས་ཨོ་རྒན་ལགས་ཁྱེད་རང་ག་པར་ཡོད་པས་ཟེར། ང་དེ་ཨོ་རི་ས་ལ་སླེབས་ཡོད། ག་རེ་བྱེད་ག་ཡོང་པས་ཟེར། ང་དེ་འདྲའི་དབུས་གཙང་མི་མང་ཐུག་ཁོང་ཚོ་ལ་ཡ་ད་ཅིག་ཁ་སོར་སྐད་ཆ་འདི་བཤད་ག་ཡོང་ཡིན་ཨིན་ཟེར་ལབ་ཡོད། བུ་མོ་དེ་གིས་ས་ཅིག་ནང་ཚོ་རང་རོགས་ཅིག་བྱས་དེ་ཁོ་རང་དབུས་གཙང་རེད། ཁོ་རང་ག་རེ་གསུངས་འདུག་ཟེར་ན། ང་ཆོལ་ཁ་དང་འདི་ཧ་གོ་གི་མེད། ཆོལ་ཁ་ཆོས་ལུགས་ཟེར་ང་ཞིག་རྩ་བ་ཉིད་ཁས་ང་བོད་པ་ཡིན་ལབ་དགོས་ས། ཨོ་ད་བུ་མོ་ཁྱེད་རང་དཔེ་ཡག་པོ་རེད་ལ། དཀོན་མཆོག་གསུམ་ཁྱེད་རང་ནང་བཞིན་བློ་རྒྱ་ཆེན་པོ་མི་སེམས་པ་རྒྱ་ཆེན་པོ་འདི་འདྲས་དངོས་གནས་ཁག་པོ་རེད། སང་ཉིན་ནས་བོད་པ་ཡིན་ཟེར་མ་ལབ་ཨ་ལབ་ཡིན། བོད་པ་ཡིན་ཟེར་མ་ལབ། རྒྱུ་མཚན་བོད་པ་ཡིན་ཟེར་མ་ལབ། ཁྱེད་རང་ག་རེ་ལབ་ཟེར་ན། ང་འགྲོ་བ་མི་ཡིན་ཟེར་ལབ། ཨ་ནི་བོད་པའི་འགན་གས་འཁྱེར་དགོས་མ་རེད་ཟེར་ཡིན། རེད་བ། དང་པོ་ད། བོད་པའི་འགན་གས་འཁྱེར་དགོས་མ་རེད། ཁྱེད་རང་བོད་པ་ཡིན་ཟེར་མ་ལབ། འགྲོ་བ་མི་ཡིན་ཟེར་ལབ་ཤོག་ཟེར་ལབ་ཡིན། ཨོ་ད་ཨོ་དེ་འདྲས་སོང་ཙང་འདི་ནང་བཞིན་གྱི་ཡང་ང་ཚོ་སྤྱི་ཚོགས་ནང་ལ་དེ་འདུག་བ། ཆབ་སྲིད་ལ་ང་ཆབ་སྲིད་ལ་དབྱིངས་མེད། 100%་ཐམ་པ་ཆབ་སྲིད་ཀྱི་ཚོར་བ་བྱས་ན་དབྱིངས་སླེབས་ཡོད་མ་རེད། སོ་སོ་ཆབ་སྲིད་པ་ཅིག་གི་ལས་ཀ་ཆབ་སྲིད་ཀྱི་ལས་ཀ་བྱེད་ཡོད་ན་མ་དབྱིངས་གཡོ་སྒྱུ་ཁྲག་གསུམ་མགོ་སྐོར་བསླུ་བྲིད་དེ་འདྲས་བྱས་ནས་བསྡད་པ་ཡིན་ན། ཨ་ནི་ཁོ་ཆབ་སྲིད་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཁོ་སོ་སོའི་གི་དོན་དག་དང་སོ་སོའི་དགའ་མིན་དགའ་སྡུག་བྱས་ཀྱི་ལས་ཀ་བྱས་རེད་མ་གཏོགས་ཅིག་མི་མང་ལ་ཕན་ཡན་དང་སྤྱི་ཚོགས་ལ་ཕན་ཡན་དང་གཞན་པ་ལ་ཕན་ཡན་གྱི་ལས་ཀ་བྱེད་ཀྱི་མེད་ཙང་དེ་འདྲའི་གི་ཆབ་སྲིད་དེ་རྩ་བ་ཉིད་ནས་གནང་རྒྱུ་ཡོད་མེད། གནང་ན་འགྲིག་གི་མ་རེད། ལྷག་དོན་དུ་ལས་རྒྱུ་འབྲས་ཁས་ལེན་མཁན་བཟོ་རོགས་དང་ཨོ་ད་དེ་ནས་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་སྒྲུབ་མཁན་དེ་འདྲའི་གི་མི་དེ་ཚོ་གི་དེ་འདྲའི་གི་ཆབ་སྲིད་དེ་བྱས་ན་དེ་འགྲིག་གི་ཁོ་མེད། ཡིན་ནའི་གི། ད་ལྟའི་སྐབས་ལ་ང་ཚོ་དབུས་གཙང་ཡིན་ན་རེད། བོད་ཆོལ་ཁ་གསུམ་མི་ཚོ་ཆབ་སྲིད་ལ་ཏིས་ཨེ་ལེན་དགོས་ད། བླ་མ་འདི་གི་དགུང་ལོ་16་ནས་ང་ཚོའི་དོན་དག་ལ་ཆབ་སྲིད་དབུ་ཁྲིད་གནང་རོགས། ད་ང་ཚོ་ཅིག་སློབ་དེའི་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་རག་བསྡད་ས་འགྲོ་ས་ཤེས་ཅིག་མིག་རུ་མ་སོང་ན་ཁྱི་ཕྲུག་གི་མིག་རུ་མ་མིག་ཕྱེ་དུས་ག་ལ་ང་བས་ཆབ་སྲིད་ལ་དབྱིངས་མེད་ལབ་ན། ག་ཚོད་ཅིག་ལ་ཐག་ས་རེད། ག་ཚོད་ཅིག་ལས་རྒྱུ་འབྲས་འགྲོ་ས་རེད། རེད་བ། འོ་དེ་འདྲའི་རྒྱུ་མཚན་ཐོག་ནས་སྤྱི་བཏང་གི་ཆབ་སྲིད་ཟེར་མཁན་དང་ངས་དེ་ག་ཤེས་ཀྱི་མེད་དེ། ཆབ་སྲིད་པ་ཟེར་མཁན་དེ་བླ་མ་དཀོན་མཆོག་དང་གཅིག་ལས་རྒྱུ་འབྲས་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཁོ་སྤྱི་ཚོགས་ཞབས་ཞུ་རང་རེད་བ། གཞན་པའི་གི་ཆེད་དུ་ལས་ཀ་བྱས། སྤྱི་ཚོགས་ཀྱི་ཆེད་དུ་ལས་ཀ་བྱས་ཆེད་དུ་དེ་མི་ཡ་རེ་བ་བྱས་པ་རེད། དཔེར་ན་ད་ལྟའི་སྐབས་ལ་ཡ་ཁ་སང་ད་ལྟ་དེ་བ་ད་གཞི་རིམ་མི་མང་དང་དེ་ཚོ་ཡོང་བསྡད་ནི་ང་ཚོ་མི་45་གི་ལས་ཀ་ཁྱེད་རང་ཚོ་གི་ཚབ་སྐུ་ཚབ་ང་ཚོ་ཡར་བསྐོས། ཡར་བསྐོས་ཙམ་མ་ང་ཚོའི་ལས་ཀ་ཏག་ཏག་བྱེད་མ་ཐུབ་ཙང་ཨ་ནི་ད་ག་འཇལ་གཞི་རིམ་མི་མང་ཟེར་དེ་ཡོང་རོགས། ང་ཚོས་ལས་ཀ་ཏག་ཏག་བྱས་ན་གཞི་རིམ་མི་མང་ཡོང་རྒྱུ་མཚན་ཁོ་རང་གང་ཡོད་མ་རེད། རེད་བ། འོ་བྱས་ཙང་ག་རེ་བྱས་ནས་ཡོང་བ་རེད་ཟེར་ན་ཡ་གི་གཞུང་འདི་གཅིག་གི་ག་སོ་རེད། སྤྱི་འཐུས་མི་45་གི་གཞུང་མ་རེད་བ། ཡ་གི་གཞུང་འདི་རྒྱ་ཆེ་མི་མང་གི་གཞུང་རེད། མི་མང་གི་གཞུང་རེད། མི་མང་ཆེད་དུ་གི་གཞུང་རེད་མ་གཏོགས་དེ་ཡ་གི་མི་45་དེ་ལ་གལ་དགོས་ཙང་ཡ་གི་མི་45་དེ་མི་མང་གི་སྐུ་ཚབ་རེད་མ་གཏོགས་མི་མང་གི་དོན་དུ་ལས་ཀ་བྱེད་མཁན་རེད་ཟེར་ན་དེ་བྱེད་མ་ཐུབ་པ་བཟོ་རེད། དེ་གི་དཀའ་ངལ་སེལ་མ་ཐུབ་པའི་ཐོག་ནས་མི་མང་ཡར་ལངས་དགོས་རྒྱུ་མཚན་དང་འོ་དེ་དེ་འདྲ་ཆགས་རོགས། འོ་དེ་འདྲ་སོང་ཙང་དེ་འདྲའི་གི་གནས་ཚུལ་ཡིན་ན་མ་གཏོགས་ཡིན་ན་མ་བྱས་ན་མ་གཏོགས་དངོས་གནས་བྱས་ན་ཆབ་སྲིད་ལ་ཏན་ཏན་ང་རང་ཚོ་ཚང་མས་གི་ད་ལྟའི་ལྷག་དོན་དུ་ད་ལྟའི་གི་བོད་པའི་གནས་བོད་པ་ཉག་ཕྲ་བ་བོད་པ་དཀའ་ངལ་ཆེ་བ་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་དུས་སྐབས་ལ་ཡང་ང་རང་ཚོ་བསྡད་པ་ཡིན་ན། ཡག་པོ་ཡོང་མ་རེད། ཡག་པོ་རྩ་བ་ཉིད་འགྲོ་གི་མ་རེད། ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ང་ཚོ་ད་སོ་སོ་ཅིག་ཧྥ་རན་སི་ལ་སླེབས་སོང་། སྦེལ་ཇམ་ལ་སླེབས་སོང་། ཨ་རི་ལ་སླེབས་སོང་། རྒྱ་གར་ནང་ལ་ཡང་ཅིག་གི་བིལ་ཌིང་གཉིས་གསུམ་ཡོད། ཅིག་མོ་ཊ་འདུག་ཟ་ཡ་འཐུང་ཡ་དེ་ཚོ་ནི་ཧྲག་ཏག་ཏག་འདུག་དེ་ཚོང་གཉིས་རྒྱབ་ཤེས་ཀྱི་འདུག་ཡར་འགྲོ་ཞིག་མར་ཞིག་ཨིན་ཇིའི་སྐད་ཤེས་ཀྱི་འདུག་ད་ཅིག་འཛམ་བུ་གླིང་སྐད་ཡིག་ཚང་མ་ཤེས། དེ་འདྲ་ཟེར་བསྡད་ནས་བསྡད་པ་ཡིན་ན་རང་མགོ་གང་ཐོན་བྱས་ནས་བསྡད་པ་ཡིན་ན། ལས་རྒྱུ་འབྲས་དང་པོ་དེ་སྐྱབས་མགོན་རིན་པོ་ཆེ་མཉམ་དུ་འགྲོ་གི་མ་རེད། བླ་མ་འདི་གི་དགུང་ལོ་16་ནས་བྱུང་ནས་ད་དཀའ་ལས་ག་ཚོད་སྐྱོན་འདུག་དེ་འདྲ་རེ་བ་ཆགས་ཟིན་ན་ང་ཚོའི་གི་ཆེད་དུ་ཅི་ཁོང་ཚོ་ང་ཐུག་འདོད་ཡོད་རེད། ང་ཁོང་ཚོ་ཐུག་འདོད་ཡོད་ཟེར་ནས་མི་300 400་ཉི་མ་རྟག་པར་མཇལ་ཁ་བཏང་འདུག་ཤེས། ང་རང་ཚོ་ཡིན་ན་ད་རྒན་གོག་རེད་དེ་ལྷོད་ལྷོད་བྱས་ནས་དེ་མ་ཎི་ར་བགྲང་ཨ་ནི་སྐོར་ར་ར་བརྒྱབ་ནས་དེ་ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཟེར་སྐུ་མདུན་དེ་གསུང་མི་འདུག་ང་ཚོའི་ལ་ཐུགས་བརྩེ་བ་ཆེན་པོ་ཐོག་ནས་དེ་འདྲའི་སྐུ་ལས་སྐྱོན་བསྡད་དུས་ཚང་མ་ང་ཚོ་ལྷོད་ལྷོད་བྱས་ནས་བསྡད་ཉི་མ་སྐྱེལ་ནས་བསྡད་པ་འདྲ་ཡིན་ན། འོ་ད་ལས་རྒྱུ་འབྲས་དང་པོ་དེ་100%་ཐམ་པ་དེ་མཉམ་དུ་བླ་མ་དེ་མཉམ་དུ་འགྲོ་གི་མ་རེད། ལས་རྒྱུ་འབྲས་གཉིས་པ་དེ་སུའི་མཉམ་དུ་འགྲོ་གི་མ་རེད་ཟེར་ན་གཞིས་ལུས་མི་མང་མཉམ་དུ་འགྲོ་གི་མ་རེད། ཁོང་ཚོ་ངོ་བོ་བྱས་ན་བཙོན་ཁང་ལ་བཅུག་གི་ཡོད་པ། ད་བས་ཉེས་རྡུང་འདྲ་མི་འདྲ་བཏང་ཡོད་པ། སྲོག་འགྲོ་གི་ཡོད་པ། ཧ་གོ་གི་ཡོད་པ། འོ་ད་དེ་བ་དེ་ཨིན་ངོ་ཡོད་ཚད་ལ་ཡ་རྒྱ་གློག་རྒྱུག་དང་དོ་ཆ་གང་ཅི་འདྲ་མི་འདྲ་བྱེད་ཀྱི་ཡོད་པ། ཁོང་ཚོ་དང་པོ་བཙོན་ཁང་ལ་མ་འགྲོ་གོང་ནས་ཤེས་ཀྱི་ཡོད་པ། ཁ་ཆེ་ངོ་རྒོལ་མ་བྱེད་གོང་ནས་ཤེས་ཀྱི་ཡོད་པ། ཧ་གོ་གི་ཡོད་རེད། ཡིན་ན་ངོ་རྒོལ་བྱེད་ཀྱི་འདུག་ག་ག་ཚོད་སོ་སོ་རང་ག་ཚོད་རང་ལུས་མེར་སྲེག་ག་ཚོད་བཏང་གི་འདུག་དེ་བཏང་ཡས་ཀྱི་དེ་འདྲས་ཀྱི་བྱེད་ཡས་ཀྱི་བློ་སྟོབས་སྐྱེ་ཡས་དང་དེ་འདྲས་བྱེད་ཡས་ཀྱི་ག་ཚོད་ད་སེམས་ཤུགས་སྐྱེ་ཡས་དེ་སྐྱབས་མགོན་རིན་པོ་ཆེ་དང་ང་ཚོ་གཞིས་ལུས་མི་མང་དེ་བཙན་བྱོལ་དུ་ཡོད་པའི་མི་མང་ལ་ཡ་ཨོ་ང་ཚོས་དེ་འདྲས་བྱས་པ་ཡིན་ན་ཁོང་ཚོས་ཀྱི་དེ་ལ་ཡ་བདེན་རྒྱབ་ལངས་ནས་འཛམ་བུ་གླིང་ལ་ཁ་གྲགས་ནས་ཏན་ཏན་བདེན་པའི་གི་མཐའ་ཅིག་སེལ་གྱི་རེད་བསམ་ནས་ཨོ་དེ་འདྲས་ཚོར་ནས་གནང་བསྡད་དགོས་ར། གཞན་སོ་སོའི་སྲོག་ལ་མ་འཇིགས་ན་སུ་ཡོང་གི་རེད། ཤི་གི་ཡོད་པ་དང་བསད་ཀྱི་ཡོད་པ་དང་གདུག་རྩུབ་བཏང་གི་ཡོད་པ་དང་ཉེས་རྡུང་བཏང་གི་ཡོད་པ་དང་དངོས་གནས་ཀྱི་གློག་བརྒྱུད་བཟོ་འདྲ་གང་བྱུང་མང་བྱུང་བྱས་ནས་རྦད་དེ་ཧ་ལས་པ་དེ་འདུག་བ། དེ་ཚོ་ཤེས་ཀྱིན་ཤེས་ཀྱིན་ལ་ག་ཚོད་བྱེད་རེད། བྱས་ཙང་དེ་འདྲའི་གི་སོང་ཙང་ཁོང་ཚོའི་གི་དེ་འདྲའི་གི་བློས་བཏང་བྱེད་བསྡད་དེ་ང་ཚོའི་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་མི་བཙན་བྱོལ་བ་ཚོ་ལ་ཡ་བློ་གཏད་དང་ཡིད་ཆེས་བྱས་ནས། ང་ཚོ་འདི་བྱེད་དགོས་དང་ང་རང་ཚོས་ད་ག་ཟེར་ནས་ཅིག་ད་ང་ལྟོ་གོས་གཏམ་སོགས་འགྲིག་སོང་མདོག་མདོག་བྱས་ནས་བསྡད་པ་ཡིན་ན་འོ་ལས་རྒྱུ་འབྲས་གཉིས་པ་འདི་དེ་གཞིས་ལུས་མི་མང་མཉམ་འགྲོ་གི་མ་རེད། ད་འོ་ན་ཟླ་བ་ཚེ་རིང་ལས་རྒྱུ་འབྲས་མེད་ན་ཁྱོད་ག་རེ་བྱས་ཡོད་ལབ་ན། བྱས་གས་ཀུ་ཅོ་མ་ད་ཉིན་བཙོན་ཁང་ནང་ལ་བླུག་ཐུབ་ཀྱི་མ་རེད། འོ་ཉེས་རྡུང་བཏང་ཡ་གས་ཡོད་མ་རེད། ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་ང་ཚོ་ལོ་70འི་རིང་ག་ལ་ཡ་59ནས་བདུན་ད་59ནས་བྱས་ན་ལོ་70ལྷག་ཙམ་རེད་བ། ད་59ཟེར་ན་ལོ་60ལྷག་ཙམ་ག་འདྲ་བྱེད་དེ། འོ་འདི་ཕ་མ་དང་སྤུན་ཀྱག་ཁ་བྲལ་དགོས་བ། སོ་སོའི་ལུང་པ་ལ་མིའི་ལུང་པ་ལ་གྱར་དགོས་བ་རེད་བ། འོ་ད་དཔེ་བྱས་ན་འོ་འདི་འདྲས་ཀྱི་དཀའ་སྡུག་མྱངས་དགོས་བ་དང་འདི་དགོས་བ་དེ་ང་རང་ཚོ་ཚེ་སྔོན་མའི་གི་ལས་དབང་གི་ཐོག་ནས་མྱོང་བསྡད་དེ་འདྲས་ཆགས་བསྡད་པས། འོ་འདི་ནང་བཞིན་གྱི་སང་ཉིན་སྒེར་གྱི་ཐོག་ནས་བསྡད་པ་ཡིན་ན། དེ་འདྲས་བསྡད་པ་ཡིན་ན། འོ་ད་དཔེ་བྱས་ན་ཁྱིའི་སྐྱེ་བ་ལེན་པ་ཡིན་ན་ཐ་མ་དེ་ལ་ཁྱིའི་སྐྱེ་བ་ཅིག་མི་དེ་བསྡད་པ་ཡིན་ན་ཁྱིའི་སྐྱེ་བ་ལེན་མཁན་ན་ནི་ཁྱི་འདུག་ཨ། ཁྱི་ཁ་ལག་ཟ་ཡ་མེད་ཀྱོག་ཁྱི་ཉལ་ས་མེད་ཀྱོག་ཁྱི་ཉེས་རྡུང་མང་པོ་ཟ་མཁན་དེ་འདྲ་སྐྱེ་བ་ལེན་གི་རེད། ཏི་ཡིས་དྲག་ག་བྱེད་མཁན་དང་སྤྱི་པའི་ཐོག་ལ་བྱས་ནས་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲའི་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲས་མི་ཨ་ཕ་ཡང་ཁྱོ་ག་རྫིག་པོ་དེ་འདྲས་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འཁྲིད་མཁན་བཅས་གཡོག་ལས་ཀ་བྱེད་མཁན་གཅིག་གཟུགས་པོ་བཀྲུ་མཁན་གཅིག་རེད་བ། འོ་དེ་འདྲས་ཀྱི་ཁྱི་ལ་ཡིན་ན་སྐྱེ་བ་ལེན་གི་ད་འདི་ཁྱི་གཅིག་པ་རེད་བ། འོ་བྱས་ཙང་འདི་འདྲས་ཀྱི་སྐྱེ་བ་རྒྱ་དང་ད་ཡིན་ན་ཉེས་པ་བཏང་ཡ་ཡོད་རེད་པས། ཁྱོད་ག་རེ་བྱེད་ཡ་ཡོད་རེད། ང་ཚོ་ལས་རྒྱུ་འབྲས་ཁོ་གཉིས་ལ་ལས་རྒྱུ་འབྲས་མ་བརྩི་ན་ག་རེ་བྱེད་ཡ་ཡོད་ཟེར་ན། ང་ཚོ་ཐད་ཀར་ནས་མི་བོད་གཞུང་གིས་བྱེད་མཁན་ཡོད་མ་རེད། ང་ཚོ་ཚོགས་པའི་ཐོག་ནས་གལ་ཆེ་ང་ཚོ་སྒེར་གྱི་ཐོག་ནས་བྱེད་ཐུབ་ཡ་གང་ཡོད་མ་རེད། བརྒྱ་ཆ་ཐམ་པ་ལས་རྒྱུ་འབྲས་ཟེར་མཁན་དེ་ཡོད་ཐག་ཆོད་དང་ཡོད་ཐག་ཆོད་རེད། ཁོ་འགྲོ་ས་ཐར་གང་ཡོད་མ་རེད། བྱས་ཙང་གཞུག་མ་ཁྱི་སྡུག་ཅག་འདྲ་དང་སྐྱེ་བ་སྡུག་ཅག་འདྲ་ལེན་སྙིང་མ་བྲོ་ན་དེའི་རྗེས་སུ་བསམ་བློ་བཏང་དགོས་རེད་ཟེར་ནས་ད་དེ་ཅག་དེ་དུ་ན་དངོས་གནས་ཁོ་རང་དེ་ང་ཚོ་ཁ་སོ་རེད། མཁས་པོ་སྙིང་པོ་འདྲ་བཤད་ནས་ང་ཚོ་ཕན་ཐོགས་གང་ཡོད་མ་རེད། ཁོ་ང་ཚོ་སྤྱི་ཚོགས་ལ་ཕན་དགོས་དང་ལྷག་དོན་དུ་མང་ཚོགས་དེ་འདྲའི་གི་གནད་དོན་ཤེས་དགོས་དེ་གལ་ཆེན་པོ་རྩ་དེ་ཚིག་དམའ་པོ་དམའ་པོ་དེ་འདྲའི་ཐོག་ནས་དུས་ཞུ་དགོས་དེ་དུས་སུ་ཡིན། དེ་ནས་2014ལོ་ལ་ཡང་ད་དེ་འདྲའི་སྐྱིད་སྡུག་ཁག་ཡོད་པ་དང་ལྷག་དོན་དུ་དབུས་གཙང་གི་ནང་ལ་སྐྱིད་སྡུག་ཁག་མང་པོ་རེད། འདི་དང་འབྲེལ་བ་ཡོད་པའི་ཐོག་ནས་སྔོན་མ་2014ལ་ང་ཚོ་ཚོགས་ཆེན་གྱི་སྐབས་ལ་ཡང་ཚོགས་བཅར་བ་ཚོ་ལ་སྐུ་མདུན་མཇལ་ཁ་གནང་འདུག་ཟེར་ད་ཁོང་ཚོ་བསྡད་ཡོད་པ་ནང་བཞིན་ང་འདུག་ཟེར་ཡ་དེ་ཕེབས་སྒུག་ཞུས་ནས་སྐུ་མདུན་ཕེབས་སྒུག་ཞུས་ནས་བསྡད་ཡོད། ཨ་ནི་སྐུ་མདུན་ཕ་ནས་ཕོ་བྲང་ནས་ཚུར་ཕེབས་པ་དང་དེར་ཕེབས་པ་དང་སྐུ་མདུན་ག་རེ་གསུངས་ཟེར་ན། སྐུ་མདུན་ག་རེ་བཀའ་འདྲི་གནང་གི་ཟེར་ན། ཁྱེད་རང་ཚོ་ནང་ལ་ཡང་མངའ་རིས་པ་ཡོད་པས་གསུངས་བཀའ་འདྲི་གནང་སོང་། ཁྱེད་རང་ཚོ་ནང་མངའ་རིས་པ་ཡོད་ཟེར་ན་ང་ཚོས་མངའ་རིས་པ་ཡོད། འཇིགས་མེད་འབྱུང་གནས་ལ་ཡོད། བསྟན་ཚེ་རིང་ཡོད། བསྟན་འཛིན་གྲགས་པ་ཡོད་ཟེར་ནས་ང་ཚོས་འདི་ཞུས་པ་ཡིན། ཨ་ནི་སྐུ་མདུན་འོ་འགྲིག་ཤག་གསུངས་འདུག་འོ་འདི་འགྲིག་ཤག་གསུངས་འདུག་བྱས་ཙང་འདི་དེའི་སྐབས་ལ་ཡང་མངའ་རིས་ལ་གོ་དགོས་ཀྱི་རེད། ཡིན་ན་ད་འདི་འདྲའི་གི་གནས་ཚུལ་འདི་ལྷ་ས་བ་དང་རྒྱལ་རྩེ་དང་འཕན་པོ་དང་སྟག་རྩེ་དང་ད་ཅིག་བྱང་པ་དང་སུ་དབུས་གཙང་གི་ད་ལུང་ཚན་སུ་འདྲ་ཅིག་གིས་གནས་སྟངས་འདི་འདྲའི་གང་ལྟར་སྐུ་མདུན་ལ་ཐུགས་འཚབ་ཡོད་པའི་གི་འདི་འདྲའི་སྐབས་ལ་ཤེས། ཐུགས་འཚབ་ཡོད་པའི་གི་གནད་དོན་འདི་འདྲ་ཅིག་ང་ཚོའི་གི་ལུང་ཚན་སུ་འདྲ་ཅིག་གིས་སྐྱིད་སྡུག་སུ་འདྲ་ཅིག་གིས་འདི་འདྲ་གནང་བ་ཡིན་ན། དེ་གཅིག་པ་གཅིག་རྐྱང་གོ་རྒྱུ་གཅིག་པ་གཅིག་རྐྱང་རེད། ད་གོ་རྒྱུ་གཅིག་པ་གཅིག་རྐྱང་རེད། ཡང་སྐུ་མདུན་གྱིས་དེའི་སྐབས་ལ་ཡ། ང་ཚོའི་དབུས་གཙང་ཆོལ་ཁའི་ནང་ལ་ཡ་ལུང་ཚན་སུ་སུ་ཡོད་མ་དེ་འདྲའི་སྒང་ན་ཁྱེད་ཚོ་ལ་ལྷ་ས་ཡོད་པས། བྱང་པ་ཡོད་པས། སྟོད་པ་ཡོད་པས། ར་ཇོ་ཡོད་པས། ཟུར་ཚོགས་ཡོད་པས། འཕན་པོ་ཡོད་པས། ཕག་རས་ཡོད་པས། དེ་འདྲ་བཀའ་གནང་བ་དེ་བཀའ་གནང་ཡོད་མ་རེད་བ། དེ་བཟོས་དུས་ཙམ་པ་དེའི་སྐབས་ལ་ཡ་རྙོག་དྲ་བརྗོད་དུས་ཙམ་པ་དེ་མཉམ་དུ་བསྡད་དགོས་ཀྱི་ཡོད་པ་དང་མཉམ་དུ་ཁ་ཚོ་ད་བྱེད་དགོས་པ་དེ་སྐུ་མདུན་དགོངས་པ་ཡོད་པ་དང་དེ་ཐུགས་འཚབ་ཡོད་པའི་ཐོག་ནས་བཀའ་འདྲི་འདི་གནང་རོགས། བྱས་ཙང་འདི་འདྲའི་བཟོ་འདྲ་ཅིག་ང་ཚོའི་སྐྱིད་སྡུག་དང་སོ་སོ་ལུང་ཚན་སོ་སོ་ཟེར་གི་བྱས་དབུས་གཙང་ཆོལ་ཁ་ལ་ཡ་ཅིག་འབྲེལ་བ་མེད་མདོག་མདོག་བྱས་ཅིག་ཁ་ཁ་ཡིན་མདོག་མདོག་དབུས་གཙང་ཆོལ་ཁ་ལ་འགྲོ་བ་ལ་དེ་ང་རང་ཚོ་སྐྱིད་སྡུག་བྱེད་བྱས་ནས་བསྡད་པ་རེད། ཡིན་འདྲ་བྱས་པ་ཡིན་ན། དེ་གོ་དགོས་ས་དེ་སྐུ་མདུན་དུས་བཀའ་འདྲི་གནང་གི་གོ་དགོས་ས་དེ་གཅིག་པ་གཅིག་རྐྱང་གོ་དགོས་ཀྱི་བྱས་ཙང་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་དབུས་གཙང་གི་ཁྱབ་ཁོངས་སུ་ཡོད་བསྡད་པའི་གི་ད་ལྟ་སྐྱིད་སྡུག་ཚོགས་ཀྱི་ཐོག་ནས་ད་ལྟ་བར་ས་གའི་ཁྱེད་རང་ཚོ་དེ་ཡོད་ད་ཚོ་ཧུར་ཐག་འབད་ཐག་གནང་གི་འདུག་ས་གནས་མང་ཆེ་ལ་ཡ་ད་དབུས་གཙང་གི་སྐྱིད་སྡུག་ཚོགས་ཀྱི་ཧུར་ཐག་འབད་ཐག་གནང་འདུག་བྱས་ཙང་དེ་ཚོ་མཉམ་རུབ་གནང་ནས་གི་ག་ཅེ་ང་ཚོ་གི་ནུས་པ་དེ་མཉམ་དུ་གཅིག་ཏུ་སྒྲིལ་དགོས་ཡ་ལ་ཡ་སྐྱིད་སྡུག་ཚོགས་ཀྱི་དམིགས་བསལ་འགན་འཁྱེར་དགོས་འདུག་ད་འདི་ལ་ཡ་ཁྱེད་རང་ཚོ་ཡག་ཐག་ཆོད་ནས་ག་ཚ་ཚོགས་གཙོ་གིས་གསུང་གི་འདུག་ཨ་ནི་མ་གི་སྦེལ་ཇམ་ལ་ཡ་དེ་ནང་བཞིན་གྱི་དཔེ་མི་སྲིད་ཧྲ་ཐག་ཐག་ཡག་ཐག་ཆོད་གནང་གི་འདུག་བྱས་ཙང་དེ་ཚོ་ག་སོ་རེད། ཡིན་གཅིག་མིན་གཅིག་དགོས་དེ་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། ང་ཚོའི་ཆོལ་ཁའི་སྒྲིག་འཛུགས་དང་མང་ཚོགས་བར་ལ་ཡ་ད་རྦད་དེ་ཐག་རིང་པོ་ཞེ་པོ་ཅིག་ཆོལ་ཁ་སྒྲིག་འཛུགས་ས་ཡག་ཡི་གེ་གནམ་བར་སྣང་ལ་བསྡད། ཨ་ནི་མི་མང་རྦད་དེ་མ་ནི་མ་བསྡད། དེ་བར་འབྲེལ་མཐུད་ཡོང་གི་མི་འདུག་ཨ་ནི་ས་ཡོད་ང་ཚོས་གི་ག་རེ་བྱེད་དགོས་པ་དེ་མི་མང་གིས་མ་ཤེས། མི་མང་གིས་ག་རེ་བྱེད་འདོད་པ་ཡོད་མེད་དང་ག་རེ་འདོད་པ་ཡོད་པ་དེ་ང་ཚོ་དབུས་ཀྱིས་མ་ཤེས། འོ་དེ་འདྲའི་གི་གནད་འགག་གི་ཐོག་ནས་ཨ་ནི་གཅིག་གི་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་ཀྱི་ཐོག་ནས་མར་ལས་འགུལ་སྤེལ་བཞག་པ་དང་འཆར་གཞི་སྒྲིག་བཞག་པ་དེ་མང་པོ་ཅིག་གིས་དེ་ལ་ཡང་ངོས་ལེན་དང་རྒྱབ་སྐྱོར་མེད་པའི་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་རྒྱུ་མཚན་ཐོག་ནས་སྐྱིད་སྡུག་ཚོས་ཀྱི་དེ་མཉམ་མཐུན་དང་མཉམ་རུབ་དང་འགན་འཁྱེར་བ་འདྲ་བྱས་ན། ས་གནས་ལ་ཡིན་ནའི་གི་གུ་ཡངས་རུ་འགྲོ་ཡས། ས་གནས་ལ་དང་ཁྱེད་རང་ཚོ་ས་གནས་དང་སྐྱིད་སྡུག་གཉིས་ཀྱི་མཉམ་རུབ་བྱས་ནས་ང་ཚོའི་དབུས་ཀྱི་ལས་ཀ་བྱས་དེ་ཚོ་མང་ཚོགས་ལ་ཡ་དེ་ད་ལྟ་སྔོན་མ་དང་མ་འདྲ་བའི་དྲ་ལམ་དང་བརྒྱུད་ལམ་མང་པོ་ཡོད་རེད། དེ་འདྲའི་བརྒྱུད་ནས་མར་གོ་རྟོགས་སྤེལ་རེད། ཨ་ནི་མང་ཚོགས་ཀྱི་ཡང་བསམ་ཚུལ་ག་རེ་ཡོད་ནའི་དེ་ང་ཚོ་ལ་ཡ་བཤད་ཡས་ཀྱི་བྱས་ནས་དེ་འདྲའི་གི་བརྒྱུད་ལམ་ཐོག་ལ་ཡ་དངོས་གནས་ཀྱི་ཕན་ཐོགས་ཆེན་པོ་འདུག་བསམ་ནས་ད་ལྟ་ཉེ་ཆར་ང་ཚོའི་གི་དབུས་གཙང་གི་ཁྱབ་ཁོངས་ཀྱི་ག་སོ་རེད། སྐྱིད་སྡུག་ཚོ་གི་སྐད་འཕྲིན་ཚོགས་པ་བཅས་ད་ལྟ་ང་ཚུར་མ་ཡོང་ཚར་ཡ་བཙུགས་པའི་འོ་འདི་དམིགས་ཡུལ་དེ་གང་བྱས་དབུས་དང་ས་གནས་མི་མང་བར་ལ་ཡ་འབྲེལ་བ་དང་ཐག་ཉེ་བོ་ཡོང་ཡ་ལ་ཡ་སྐྱིད་སྡུག་ཚོ་གི་སྐད་འཕྲིན་ཚོགས་པ་རྒྱུ་མཚན་བཙུགས་རྒྱུ་མཚན་འདི་ཡིན། ཨ་ནི་ད་ལྟ་བར་ཚོ་ཁྱེད་རང་ཚོ་ཡག་པོ་གནང་འདུག་མུ་མཐུད་ནས་དེ་ཐོག་ལ་ཡ་འགན་འཁུར་བཞེས། ཨ་ནི་ས་གནས་ཀྱི་ཐོག་ནས་དེ་ཐོག་ལ་ཡ་ལྟ་རྟོག་གནང་ཡ་ཟེར་རེད། ལམ་སྟོན་གནང་ཡ་ཟེར་རེད། དེ་ཚོ་ཧུར་ཐག་འབད་ཐག་གནང་དགོས་འདུག་བྱས་ནས་འོ་དེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་གིན་ངའི་ཕྱག་སྦྲེལ་གྱིས་གཅིག་གསུངས་སོང་། ཁོ་རང་ཕལ་ཆེར་ངས་ཁོ་རང་ལུང་པ་གཅིག་པ་ཡིན་ཙང་ན་གཅིག་ཡིན་པ་ཡོད་ག་ཚོད་ནས་སྐད་ཆ་གོ་ཡ་བྱས་ན། དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡ་ལྷག་དོན་དུ་དབུས་གཙང་གི་ནང་ལ་ཡ་མི་རབས་དྲུག་བདུན་བརྒྱད་འདྲ་དབུས་གཙང་གི་བྱས། དེང་སང་ཡང་ང་གཅིག་ཕ་གི་ཡིན་ང་མ་གི་ཡིན་ཟེར་ནས་ཡང་འགྲོ་མཁན་འདྲ་མང་པོ་འདུག་བ། གཅིག་ཁམས་པ་ཡིན་དང་ཨ་མདོ་ཡིན་དང་གཅིག་ཡག་ཡིན་མ་ཡིན་ཟེར་མཁན་འདྲ་མི་འགྲོ་བསྡད་མཁན་མང་པོ་འདུག་ད་དེ་ཚོ་ང་ཚོ་མགོ་ཚོས་ཀྱི་མི་འདུག་ད་ཅིག་ཀླད་སྟོང་བ་ཡིན་ན་ཕལ་ཆེར་འདི་ཚོ་ཀླད་སྟོང་བ་མེད་ན་བསམ་བསམ། ད་ང་དྲག་པོ་ཡོད་ཟེར་དེ་བསམ་གྱི་འདུག་མེད་བཞིན་གཞན་མི་ཐོག་དྲུག་བདུན་བརྒྱད་ལོ་600 700 800་དེ་འདྲ་900་དེ་འདྲ་དབུས་གཙང་བྱས་ནས་དེ་དབུས་གཙང་གི་རྩྭ་ཆ་ཁ་ཚ་དབུས་གཙང་གི་ཆུ་འཐུང་དབུས་གཙང་གི་རྩྭ་ཟས་དབུས་གཙང་གི་དེ་ཨ་ནི་ད། ད་ལྟའི་སྐབས་དེ་བ་ལ་ཡང་ཅིག་ས་བར་གང་མེད་དུས་ག་ལ་ནི་ང་ཅིག་ཁམས་པ་ཡིན་ཨ་མདོ་ཡིན་ཟེར་དབུས་གཙང་བ་ཚོ་ཕར་འགྲོ་བསྡད་དུས་ཚང་མ་ཁྱད་མཚར་པོ་ཡང་མཚར་པོ་ཅིག་མཚན་གྱི་འདུག་ག་རེ་རོགས་ཅིག་རག་གི་ཡོད་ན་ད་ཅིག་ཐོབ་ཐང་རོགས་ཅིག་ག་ཐོབ་དགོས་ན་བསམ་ནས་དངོས་གནས་བསམ་གྱི་འདུག་ཉེ་ཆར་ང་རྡ་རམ་ས་ལ་བསྡད་དུས་ཉི་མ་ཅིག་ང་བྲེལ་བ་ཚ་པོ་བྱས་ང་ཆུ་སློབ་གྲྭར་ཆུ་མེད་དུས་ཙང་ཅིག་བཟོ་བསྡད་ཡོད། བུ་མོ་ཅིག་སླེབས་སོང་། ཇི་ལྟར་ཁོ་རང་དབུས་གཙང་ཡིན་པ་ཐེ་ཚོམ་ག་རང་མི་འདུག་དེ་བཀའ་མོལ་གནང་ཡ་སྐད་ཆ་གི་གདངས་འདི་ཐོག་ནས་གཟུགས་པོའི་གི་དབྱིབས་དུ་རེད་རྣམ་པ་རེད་གང་ཅི་ཚང་མ་ལོ་དབུས་གཙང་རང་རེད་ཤག་འདི་ཉིན་དེ་ང་དེ་སྐྱོ་བོ་ཡིན། ང་སྤུ་གུ་ཡིན་ན་ཅིག་དཀའ་ངལ་ཡོད་ཡག་མ་བྱས་ནས་ཅིག་ཅིག་ཅིག་ཟེར་ནས་མང་ཞིག་ད་ཐུགས་ཅིག་ད་རིང་མ་ཡོང་ཅིག་ཞག་པོ་གཉིས་བྱས་ཙང་ཡོང་རོགས་བྱེད། ང་ད་རིང་དཀའ་ངལ་ཞེ་པོ་ཅིག་འདུག་ཟེར་ནས་ཁོ་རང་ཞག་པོ་གཉིས་དེར་སླེབས་སོང་། སླེབས་ཙམ་པ་ཁོ་རང་ལ་ཡང་ཨ་ནི་དྲིས་ན་ང་དཀའ་ངལ་འདུག་ཟེར་ཞུས་ན་ངས་ཁོ་རང་གི་ཁ་ཟེར་ངས་ཁོ་རང་བཀའ་འདྲི་ཞུས་ཀྱང་ཕ་ཡུལ་ག་ནས་ཡིན་པས་ཟེར་ནས་ང་ཁམས་པ་ཡིན་ཟེར། ངའི་གི་ཡིག་ཚང་ནང་ཡོད་དེ་ཁོ་རང་གི་ལ་དྭགས་ནས་ཡིན་དེ་མངའ་རིས་པ་བྱོས་ཨ་ཟེར་ནས་ཁོ་རང་གི་ཧང་སང་སོང་བྱས་སོང་། ཁྱེད་རང་དཔྱ་ཁྲལ་ལག་དེབ་མེད་པས་ལབ་སོང་། ཡོད་ལབ་སོང་། དཔྱ་ཁྲལ་ལོ་ཚོ་བསྟན་དང་ལ་བསྟན། ཁོ་དཔྱ་ཁྲལ་ནང་ལ་དབུས་གཙང་བྲིས་ཤག་ད་དངོས་གནས་བྱས་ན་དེའི་ནང་ལ་ཡིག་ཆའི་ནང་ལ་ཡང་དབུས་གཙང་ཡོད་རེད་དེ་ཡིན་ན་ཁ་ནས་མདོ་སྟོད་ཡིན་ཟེར་ནས་ཟེར་འདུག་ཨོ་ད་དེ་འདྲས་སོང་ན་འདུག་བ། ད་ཆ་དེ་ང་དེ་ཁ་ནས་ང་ལ་དེ་ཞིག་སྐྱེས་པ་དེ་གྱོང་དང་ཁེ་བཟང་དང་ང་དེ་འདྲས་ཀྱི་དབུས་གཙང་ལ་ཡ་ཡུལ་འགྲོ་བའི་སྐད་བཤད་ཀྱི་མེད། ད་ཡིན་ན་ང་ཚོའི་གི་བསམ་བློ་བཏང་སྟངས་དང་དེ་འདྲས་ཀྱི་ཐོག་ལ་ཡང་ང་དེ་ཡ་མཚན་ནི་ད་དེ་འདྲས་མ་བཤད་པ་ཡིན་ན། ཨ་ནི་དུ་བ་ཅིག་ག་དེ་ངས་ཕྱག་སྦྲེལ་གྱི་གསུང་བ་ན་ཞིག་འོ་དེ་འདྲའི་བཟོ་འདྲ་ཅིག་བསྡད་ན་ཡ་མཚན་ནི་དངོས་གནས་ཅིག་སོ་སོ་འཁྲུལ་མེད་ཀྱི་དབུས་གཙང་ཡིན་བསྡད་པ་ཅིག་ཨ་ནི་ད་གཞན་པ་ཅིག་ཡིན་ལབ་ན་ག་རེ་རག་དགོས་ན་ཁེ་བཟང་ག་རེ་བྱོས་ན་ག་རེ་ཅིག་བྱེད་དགོས་ན་ཟེར་བ་དེ་དེ་འདྲའི་གི་རྒྱུ་མཚན་ཐོག་ནས་རེད། འོ་དེ་འདྲའི་འདྲ་བོ་དེ་གནང་བསྡད་དགོས་ན་ད་ངས་གི་ང་ཚོ་ཀླད་སྟོང་བ་ལབ་དགོས་དང་ཀླད་སྟོང་བ་མིང་ཐོགས་དགོས་དེ་ངས་ཕལ་ཆེར་དེ་འདྲའི་གི་རྒྱུ་མཚན་ཐོག་ནས་མེད་ན་བསམ། ད་དེ་དོགས་པ་རེད་གོ། དོགས་པ་རང་རེད་མ་གཏོགས་མི་ངས་ཐག་ཆོད་ནས་ཞུ་ཐུབ་ཀྱི་མ་རེད་བ། ད་དེ་ནས་ད་ལྟ་སྤྱི་བཏང་གི་འདི་རྐུབ་བསྡད་ཡོད་ཁ་སོ་རེད། ཨོ་དེ་ནས་ད་ལྟ་དེ་མདུན་དེ་ལ་ཡ་ད་འདི་ཡོད་ཁ་ས་ཀླུ་ཁང་པ་དང་མགྲོན་གཉེར་ཆེན་པོ་གཉིས་ཀྱི་སྐུ་པར་དུ་བྱོན་ཡོད། ཨ་ནི་ངའི་གི་ད་ཚོ་འདི་ནང་ལ་ཁོང་གཉིས་ཀྱི་ལོ་རྒྱུས་འདི་གས་ཡོད་མ་ད། ཁོང་གཉིས་རེད། དེ་ནས་བཙན་བྱོལ་ལ་ཕེབས་ནས་བཀའ་བློན་ཚེ་དབང་རྟ་མགྲིན་ལགས་རེད། དབང་ཕྱུག་རྡོ་རྗེ་ལགས་རེད། དེ་ནས་དེའི་སྔོན་ལ་སྣེའུ་ཤར་རེད། ད་འདི་ཚོ་གི་ལོ་རྒྱུས་དེ་ཚོ་མི་ཁྱེད་རང་ཚོ་ཀློག་མཁན་ཚོ་ད་ཤེས་དགོས་རེད། དེ་ཚོ་གྲས་དེ་ཏིང་སིང་ཀློག་པ་ཡིན་ན། ང་རང་ཚོ་མི་ཚོ་སྤོབས་པ་སྐྱེ། ང་ཚོ་གཞོན་སྐྱེས་ཚོ་སྤོབས་པ་སྐྱེ། ཨོ། ང་ཚོའི་མི་དེ་ཚོ་དེ་དུས་གྲི་དང་འདྲ་ཅིག་ཀི་ཧི་དེ་ལབ་མི་འདུག་སྟེ། ཨོ་ཁོ་རང་གི་ཅིག་རྒྱ་མི་ལ་ཁ་གཏད་བཅག་ཡོད་ན་ཁོང་ཚོས་ཏག་ཏག་ཀླད་པ་རང་གཡུག་ནས་ཁ་གཏད་བཅག་འདུག་ཨ། ཁ་གྲག་ཡ་མེད་སྐྱོ་བཟོས་འདུག་ཨ། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་ལ་ཡིན་ན་ཁོང་ཚོས་ཀི་སྐད་ཆ་གང་ཡང་མ་བཤད་བྱས། དངོས་གནས་གདན་འདྲེན་ཞུ་ཡ་དེ་ཚོ་ཚད་ལྡན་དང་ལྡན་པ་ཅིག་ཞུས་འདུག་ཨ་ཟེར་ནས། ཨོ་ཏན་ཏན་ཨོ་དེ་འདྲས་ཀྱི་ཤེས་འདོད་ལ་ཞེ་པོ་འདུག་དཔེ་བྱས་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་ལ་ཡིན་ན། ཅིག་དངོས་གནས་ཀྱི་གནས་ཚུལ་དེ། ཨོ་ལོ། ཚར་ཚར་རེད། དེ་ཙང་བོད་ནས་དེ་ག་ཚོད་སྐྱབས་མགོན་གདན་འདྲེན་ཞུ་ཡ་ཡིན་ན་གི་བཀའ་བློན་ཚོ་གི་མགྲོན་གཉེར་ཆེན་པོ་ལ་འགན་དབང་སྤྲད་ནས་ཁོ་རང་ཚོ་ད་ལྔ་མི་ལྔ་རེ་ཅིག་འདུག་ཨ། ཨོ་དེ་ཚོ་འགན་འཁྱེར་ནས་གསང་བ་དམ་པོ་ཉར་ནས། གསང་བ་དེ་ཚོ་སུ་གང་ལ་མ་བཤད་ནས། ཨ་ནི་ག་ཇའི་གཙོ་བོ་དེ་དེ་རེད་འདུག་ཨ། དེའི་ནང་ནས་གི་ད་དེ་མ་ཕེབས་འོང་དུས་ཙམ་མ་དེ་དང་པོ་སྐུ་སྲུང་བ་བྱས། ནང་མ་དེ་ལ་སྐུ་སྲུང་བ་བྱས། དེ་ནས་འཁྲབ་སྦྱིན་དམག་མི་བྱས། དེ་ནས་དེ་མ་ཕེབས་ནས། སྐུ་མདུན་ཚ་བོ། ང་ཚོ་ད་བསྟོད་པ་སྐད་ཆ་མ་སོང་ན་ཚ་བོ་དང་པོ་རྒྱབ་ས། ཉི་མ་དང་པོ་རྒྱབ་ས། ཚ་བོ་ཉི་མ་གཉིས་པ་རྒྱབ་ས། ཚ་བོ་གསུམ་པ་རྒྱབ་ས་དེ་ལ་གཞི་ནས་ཨ་ནི་ད་ལྟ་ཆུ་བཞི་སྒང་དྲུག་ཁོང་ཚོ་མཉམ་ཞུགས་གནང་འདུག་ཨ། ཨོ་དེ་སོང་ཙང་ཨོ་དེ་འདྲའི་གི་གནས་ཚུལ་དེ་ཚོ་ང་ཚོ་ཤེས་པ་དགོས་ཀྱི་འདུག་བསམ། གཞོན་སྐྱེས་ཚོ་ཤེས་པ་དགོས། བྱས་ཙང་དེ་འདྲའི་སོང་ཙང་དེ་འདྲའི་ཐོག་ལ་ཡིན་ནའི་གངས་ཅན་ང་ཚོ་གི་འགན་ཡག་ཐག་ཆོད་འཁྱེར་ནས་གངས་ཅན་སྐྱབས་མགོན་རིན་པོ་ཆེ་ད་མི་ཧབ་ཐོབ་རྒྱག་དགོས། སྐྱབས་མགོན་རིན་པོ་ཆེ་མར་ཕེབས་ཐུབ་ཡ་དེ། ཁོས་བྱས་ཡིན། ངས་བྱས་ཡིན། ཕ་གིས་བྱས་ཟེར། དེ་ལས་རྒྱུ་མཚན་ཁོ་རང་གས་འགྲོ་མ། སྐུ་མདུན་མར་ཕེབས་ཡ་དེ་སྐུ་མདུན་རང་གི་མཐུ་སྟོབས་ནུས་པ་རང་གིས་ཕེབས་བསྡད་པ་རེད། གཉིས་པ་དེ་ལྷ་ཆོས་སྐྱོང་གི་གྲོགས་དང་འཕྲིན་ལས་ཐོག་ནས་ཕེབས་བསྡད་རེད། དེའི་སྒང་ལ་ད་མི་རུ་མ་ཚོ་ལོ་ཏོག་རོ་ཡ་སྐྱེས་ན་ཅིག་ལུད་བླུག་ཡ་བཟོ་འདྲ། ཆུ་བླུག་ཡ་བཟོ་འདྲ། དེ་བ་རྩྭ་གཙང་མ་བཟོ་ཡ་བཟོ་འདྲ། ད་དེ་ཚོ་སུས་བྱས་རེད་ཟེར་ན། ཨོ་ད་ད་ལྟ་མགྲོན་གཉེར་ཆེན་མོ་རེད། ལ་སོགས་པ་ལ་སོགས་པ་དེ་འདྲ་ད་མི་སྐུ་སྲུང་བ་རེད། དེ་འཁྲབ་སྦྱིན་དམག་མི་རེད། དེ་ག་ཚོད་རེད། ད་ལྟ་དེ་བསྟན་སྲུང་དང་བླངས་དམག་སྒར་རེད། དེ་ཚོ་གི་ཕྱག་རེད་མ་གཏོགས་ཁོ་རང་ཕེབས་ཐུབ་ཡ་དེ། 100%་ཐམ་པ་སྐུ་མདུན་རང་གི་མཐུ་སྟོབས་ཀྱི་ནུས་པ་ཕེབས་དང་ལྷ་ཆོས་སྐྱོང་གི་གྲོགས་དང་འཕྲིན་ལས་ཐོག་ནས་ཕེབས་པ་ད་ཅིག་མཐོང་ཡ་འདུག་བ། གསལ་པོ་རེད་འདུག་བ། ཟེར་ད་དེ་གཅིག་གིས་ཧབ་ཐོབ་བརྒྱབ་ནས་ངས་བྱས་ཡིན། ངས་བྱས། ངས་སྐུ་མདུན་ཁྱེད་རང་ཚོ་ད་ལྟ་སྐྱིད་པོ་ཡོང་བསྡད་དེ་དཔེ་ངས་ཀྱི་གདན་འདྲེན་ཞུས་ནི་རེད་ད་ཟེར་ཏེ་ད་ག་ཟེར་ཁ་ཧམ་པ་ཆེ་ཆུང་དང་གཅིག་གིས་ད་ག་རེ་དེ་འདྲའི་སྐད་ཆ་རེད་མ་གཏོགས་དེ་དངོས་གནས་ཀྱི་གནས་ཚུལ་དེ་རེད་མི་འདུག་བ། དངོས་གནས་ཁོ་རང་། ཟེར་ལོ་དེ་འདྲ་སོང་ཙང་གཅིག་རེད། དེ་ནང་བཞིན་གྱི་ཆུ་བཞི་སྒང་དྲུག་སྒྲིག་འཛུགས་བཙུགས་པའི་ཕྱོགས་ལ་ཆ་བཞག་ནས་ཀྱི་མི་ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས་རེད། ཨ་མདོ་སྦྱིན་པ་རེད། ལྷག་བསམ་དངོས་གནས་ཁོ་རང་གཏིང་ཐག་པའི་གི་གཅིག་བྱས་ན་ཁོང་ཚོའི་དེ་འདྲའི་ཁོ་རང་ཚོའི་མི་རྒྱུད་དེ་འདྲའི་ལས་ང་དངོས་གནས་ཁོང་ཚོ་ལ་ཡང་བཀའ་དྲིན་རྗེས་དྲན་ཆེ་བསམ་གྱི་ཡོད། དངོས་གནས་སོ་སོའི་གི་རྒྱུ་དངོས་པོ་ལུས་སྲོག་ལོངས་སྤྱོད་ཆ་ཚང་དེའི་སྐབས་ལ་བློས་བཏང་ནས་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་བློས་བཏང་བ་དང་ང་ཚོ་100%་ཐམ་པ་ཡིད་ཆེས་ཁ་སོ་རེད། དེ་ཁ་སོ་དགོས་ཚུལ་ཡོད། ཡིན་ནའི་གི་དགོས་ཚུལ་ཡོད། བྱས་ཙང་ཡིན་ནའི་གི་དེའི་སྐབས་ལ་ཡང་དབུས་གཙང་མི་མང་ཚོ་ད་ག་ཟེ་ལག་པའི་སྒང་ལ་ལག་པ་བཞག་བསྡད་མི་འདུག་ཨ། དེའི་སྐབས་ལ་མགྲོན་གཉེར་ཆེན་པོ་གི་དེ་བཀའ་ཁ་ས་ལས་བྱེད་གསུམ་པ་དེའི་ནང་མིང་ཡོད། དེ་ནང་མིང་ཡོད། ཨོ་དེ་ཚོ་བཏང་། རོགས་པ་བྱེད་ག་བཏང་། དེ་ནས་ག་ཚོད་རེད། ཕ་ག་ལྷོ་ཁ་ལ་དེ་ཕ་ག་བཙུགས་ཤག་ཟེར་ན་ཚོ་ཚང་མ་ལམ་སྟོན་གནང་བ་ཚང་མ་མགྲོན་གཉེར་ཆེན་པོ་རེད་འདུག་ཨ། དེ་ཁོང་མགྲོན་གཉེར་ཆེན་པོ་གནང་འདུག་ཨ། ཙ་ཙ་ཕ་ག་སྒྲིག་འཛུགས་བཙུགས་ས་རྒྱུགས་ཟེར་མཁན་དང་དེ་ལ་རོགས་པ་གཞུང་གི་ལས་བྱེད་བཏང་ཡ་དང་ཨ་ནི་མེ་མདའ་ཕ་ནས་ཚོ་མེ་མདའི་གི་མཛོད་དང་བང་མཛོད་དེ་ཚོ་ད་ཆ་ཕོག་ཡོད་ནས་མ་གཏོང་གཏོང་གཏོང་བྱས་ནས་བསྡད་མཁན་དེ་སྐུ་ངོ་མགྲོན་གཉེར་ཆེན་པོ་དང་སྐུ་དྲག་ཚོ་གི་བསྡད་འདུག་ཨ། དེ་འདྲའི་གི་མཐུན་འགྱུར་གནང་ནས་ཅང་སྒྲིག་འཛུགས་ཚུགས་བཞག་པ་ཅིག་དེའང་ལྷག་དོན་དུ་ལྷོ་ཁ་ལ་སླེབས་དུས་ཚང་མ་ད་དེ་ཟ་ཡས་འཐུང་ཡས་ག་རེ་ཡིན་ན་ཚང་མ་ལོ་ཅིག་དབུས་གཙང་གི་ཐོག་ནས་ཞབས་འདེགས་ཞུས་དགའ་ཞིང་སྤྲོ་ཅིག་བྱེད་དགོས་ཀྱི་རེད་བ། དེ་ང་ཚོའི་ལས་འགན་རེད་བ། བོད་བསྟན་སྲིད་དོན་དག་ལ་ཕྱག་ལས་གནང་མཁན་དེ་ལ་ང་ཚོས་ཡང་མཉམ་རུབ་མ་བྱས་སུས་མཉམ་རུབ་བྱེད། དེ་ཡང་ང་ཚོའི་ས་གནས་ལ་བྱེད་བྱེད་དང་བྱེད། ང་ཚོས་ཧུར་ཐག་བར་ཐག་ཞུས་འདུག་བ། དེ་ཚོ་ཚང་མ་ལོ་ང་ཚོ་གི་ཤེས་པ་བྱེད་དགོས་དེ་ཚོ་གལ་ཆེན་པོ་རེད་ཤག་ཟེར་ནས། འོ་དེ་གཅིག་ཡིན། དེ་ནས་ད་ང་ཚོ་མ་འོངས་པའི་བྱེད་འཆར་དེ་གསུམ་བཞི་ཅོག་རེད། བྱེད་འཆར་གཅིག་དེ་ང་ཚོ་ད་ལྟ་དེ་ཡོང་བ་ནང་བཞིན་གྱི་དབུས་གཙང་གི་ས་གནས་གང་མང་མང་བོད་མི་བསྡད་ས་དེ་ལ་ས་གནས་གང་མང་མང་བཙུགས་ཐུབ་པའི་གི་དང་འདི་གི་དེ་འདྲས་བཙུགས་ནས་གི་ད་ལྟ་ནང་བཞིན་ཁྱེད་རང་ཚོ་དེ་མཉམ་རུབ་ཡོད་པ་དང་དབུས་གཙང་གི་ཆོལ་ཁའི་ཐོག་ལ་ཁྱེད་རང་ཚོ་འགན་ཁུར་འཁྱེར་ནས་བོད་བསྟན་པ་ཆབ་སྲིད་དང་མི་རིགས་གཅིག་དེ་རིགས་ཀྱི་ཆིག་སྒྲིལ་གྱི་དོན་དག་ལ་ཡང་བསམ་བློ་བཏང་ཡ་དེ་འདྲས་ཀྱི་བྱེད་བསྡད་ཡ་ལ་ང་ཚོས་ས་གནས་གང་མང་མང་བཙུགས་ཐུབ་ཡ་དེ་འདྲས་འབད་བརྩོན་བྱེད་དགོས། དེ་འདྲས་ཀྱི་ཐོག་ནས་རྣམ་པ་ཚོ་གི་འབྲེལ་བ་ཡོད་པ་ད་ང་ཚོ་ས་གནས་མེད་ས་ད་མང་པོ་ཨ་རིའི་ནང་ལ་ཡང་མང་པོ་ཡོད་རེད། དེ་བ་ཕྱི་རྒྱལ་དེ་བ་འཇར་མན་དང་ད་དེ་བ་ལ་མང་པོ་ཡོད་རེད། ད་ཡུ་རོབ་ནང་ལ་ཨོ་དེ་འདྲས་ནང་ལ་ཡང་ཁྱེད་རང་ཚོ་གཉེན་ཚན་དང་ངོ་ཤེས་པ་དེ་འདྲས་ཡོད་ན་ ཨོ་ཡ་དེ་འདྲས་ཅིག་ཨ་ལས་ཚོགས་པ་རང་བཙུགས་མ་ཐུབ་ན་དབུས་གཙང་གི་དུ་བ་ཅིག་འབྲེལ་མཐུད་པ་བཟོ་འདྲ་བ་དེ་འདྲས་བཙུགས་ནས་དབུས་གཙང་གི་ག་རེ་བྱེད་དགོས་ཡོད་མེད། དབུས་གཙང་གི་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ག་རེ་བྱེད་དགོས་ཡོད་མེད་དེ་འདྲའི་ཐོག་ལ་ཁྱེད་རང་ཚོ་འགན་འཁུར་འདྲ་བཞེས་ནས་ཅིག་གི་ག་ཚོད་རེད་ད་ཅིག་གནང་རོགས་བྱེད་ཟེར་དེ་འདྲས་ཀྱི་ཁྱེད་རང་ཚོ་གི་དུ་བ་འབོད་སྐུལ་ཞུ་ས་ཡོད་ན་ཞུ་རོགས་བྱེད་ཟེར་ནས་གཅིག་དེ་ཡིན། གཉིས་པ་དེ་ལ་ཡ་ད་ལྟ་ང་ཚོས་གོང་དུ་ཞུས་ནང་བཞིན་དབུས་གཙང་གི་ཡ་གི་མགྲོན་ཁང་འདི་ད་ལྟ་བར་སང་ང་ཚོས་བོགས་མ་བཏང་བསྡད་པ་རེད། ད་ཡ་གི་རྒྱུ་དེ་ད་གིན་ངས་ཕྱག་བྲིས་སོང་ནང་བཞིན་དབུས་གཙང་རྒྱ་ཆེ་མི་མང་གི་རེད། ཡ་འཛུགས་སྐྲུན་བྱེད་ཡ་དང་དེ་ཚོ་སྤྲད་དེ་ང་ཚོ་མི་གི་ཡིད་ཆེས་བྱས་ནས་ཁྱེད་རང་བྱེད་རོགས་བྱེད། ཁྱེད་རང་གིས་བྱེད་རོགས་བྱེད་ཟེར་རེ་བ་བྱས་པ་ནང་བཞིན་དེའི་སྒང་ལ་ང་ཚོ་རྒྱུན་ལས་ཚོ་གིས་བྱས་པ་རེད་མ་གཏོགས་དེ་མི་གི་བདག་པོ་དངོས་གནས་དེ་དབུས་གཙང་མི་མང་རེད། བྱས་ཙང་ད་ལྟ་བར་སང་ང་ཚོ་བོགས་མ་བཏང་རེད། ད་ད་ལྟ་བར་སང་བོགས་མ་བཏང་པའི་ཉམས་མྱོང་ལ་བལྟས་ནས་འོ་དུ་ཐུག་བཞག་པ་ཡིན་ན། དབུས་གཙང་མི་མང་གི་རྒྱུ་དེ་དབུས་གཙང་མི་མང་ལ་ཐད་ཀར་ཕན་ཐོགས་མི་འདུག་དེ་འདྲའི་ཕན་ཐོགས་མི་འདུག་ཙང་མ་དབུས་གཙང་མི་མང་ལ་ཡང་ཕན་ཐོགས་ཡོད་པ་ཞིག་བཟོ་དགོས་འདུག་ཟེར། དེ་འདྲ་སོང་ཙང་སྔོན་མ་ང་ཚོ་དང་པོ་བོགས་མ་བཏང་དུས་བརྒྱ་ཆ་འདི་ཅིག་ཆག་ཡང་སྤྲད་ཡག་གི་འདི་བཤད་པ་དེ་ཡིན་ན་ཁོ་ཕ་གི་མི་བོགས་མ་བཏང་མཁན་དེ་གི་འབུམ་27ལ་ཡང་བཏང་དགོས་དུས་རག་དགོས་དུས་ཙང་མ་འདིའི་སྒང་ལ་ཁེ་བཟང་རག་དགོས་ཙང་མ་ཁོང་ཚོའི་གི་གོང་རྒྱག་དེ་སྒོར་མོ་2000། སྒོར་མོ་3000། སྒོར་མོ་1500། སྒོར་མོ་1200། ག་ཚད་དེ་འདྲའི་རྒྱབ་དུས་ཙང་མ་ཆག་ཡང་བཏང་པ་ཡིན་ནའི་གི་ཅིག་ཡིད་འཕྲོག་ཡས་ཀྱི་ཆག་ཡང་བཟོ་འདྲ་གང་རག་གི་ཡོད་ས་མ་རེད། འདིའི་སྒང་ལ་ཡང་མཐུན་རྐྱེན་རེད། ད་ཆ་གང་ཅིའི་ཐོག་ནས་དཀའ་ངལ་ཡོད་བསྡད་པ་འདྲ་དུས་ཙང་མ་ད་འདི་འགྲིག་གི་མི་འདུག་ཟེར་ནས་ད་ད་རིང་ང་ཚོ་སྐབས་14གི་ཐོག་ནས་ཐག་གཅོད་བྱས་ནས་ད་མགྲོན་ཁང་འདི་ང་རང་ཚོ་རང་འཛིན་སྐྱོང་བྱས། ཨ་ནི་དབུས་གཙང་གི་ལག་འཁྱེར་ཡོད་མཁན་ཚོ་དང་དབུས་གཙང་གི་མི་མང་ལ་ཡང་དམིགས་བསལ་གྱི་གོང་གཅིག་བྱས། དཔེ་བྱས་ན་སྒོར་མོ་600། སྒོར་མོ་700། ད་འདི་འདྲ་ཞིག་ནང་ལ་ཡང་བྱེད་ཐུབ་པ་ཡིན་ན། དབུས་གཙང་མི་མང་གིས་འཚང་ཁ་ཤིག་ཤིག་བྱས་ནས་ཡ་ག་ལ་ཡ་བསྡད་པ་ཡིན་ན། ང་ཚོ་ལ་ད་ལྟ་འབུམ་27རག་ཡ་ལས་མང་ང་རག་གི་འདུག་མི་ཤེས་ཉུང་ང་རག་གི་མི་འདུག་ད་རྩིས་བརྒྱབ་ན། ད་དབུས་གཙང་མི་མང་གིས་འདི་འདྲ་བྱས། ད་ཕ་ག་འདུག་ཨ། སུ་རི་ཡ་འདུག་ཨ། ཅི་ཅི་འདུག་ཨ། ཕ་ག་དེ་ཁོང་རྒྱ་གར་ལ་ཕྱིན་ན་ག་རེ་ལབ་ལབ་རེད། ཕ་ག་དེ་ཚོད་མ་ཟེར་བསྡམས་ན་ནི། ཨ་ནི་ཡ་ག་མགྲོན་ཁང་སྟོང་པ་ལྷག་གི་རེད། མགྲོན་ཁང་སྟོང་པ་ལྷག་ནི་ཡང་འབུམ་27མ་རག་པ་བྱས། མ་རྩ་དེ་གཡོག་པོའི་ལས་ཀ་བྱེད་མཁན་གྱི་གླ་ཆ་མ་ཐོན་ཆགས་ན་ནི་ཁོ་ང་ཚོས་མུ་མཐུད་ནས་ཞབས་ཕྱི་ཞུ་ཡ་ཡོང་གི་མ། བྱས་ཙང་དེ་འདྲའི་གི་རྒྱུ་མཚན་ཐོག་ནས་རྣམ་པ་ཚོ་གིས་ང་ཚོའི་མགྲོན་ཁང་དེ་མ་འོངས་པར་ད་ལྟ་ཚུར་རྩིས་ལེན་ཚར་བའི་ཚུར་ལེན་ཚར་ཡར་ཕྱིན་ནས་གི་བཟོ་སྐྱོར་བཏང་ཡ་དང་དེ་ཡར་རྒྱས་བཏང་ཡ་ཁག་ཅིག་འདི་བཏང་བའི་རྗེས་ལ་ཨ་ནི་སྤྱི་བཏང་གི་གསལ་བསྒྲགས་བཅས་ཕྱིན་ཚར་བ་རེད། ཨ་ནི་གཞུག་མ་ཡར་རྒྱས་ཕྱིན་པ་ན་པར་དང་མཉམ་དུ་ཨ་ནི་ཁྱེད་རང་ཚོར་མར་བཏང་གི། ཨ་ནི་ཚང་མ་ལོ་འཚང་ཁ་ཤིག་ཤིག་བྱས་ནས་ཨ་ནི་ཕེབས་རོགས་གྱིས་ཟེར་འདི་ང་ཚོས་བྱེད་གཅིག་རེད། ད་གལ་ཆེ་ཤོས་ད་རེས་དེ་གཞོན་སྐྱེས་མང་པོ་ཞིག་ཕེབས་ཤག 2025གི་སྤྱི་ཟླ་4པའི་གི་ཕལ་ཆེར་ཏ་རིག་9ལ་ད་ཕལ་ཆེར་གཏན་འཁེལ་བསྡད་ཡོད། དེ་ལ་ཡང་ང་ཚོས་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཅིག་སྐོང་ཡ་བྱས་པ་རེད། ཨ་ནི་ཚོགས་ཆེན་དེ་གི་དམིགས་ཡུལ་གཙོ་བོ་དེ། དབུས་གཙང་ཁ་ཆེ་ད་ཁྱིམ་ཚང་ཅིག་ཡིན་ན་རེད། སྒྲིག་འཛུགས་ཅིག་ཡིན་ན་རེད། རྒྱལ་ཁབ་ཅིག་ཡིན་ན་རེད། མཐའ་མའི་གི་འདོད་ན་རེད་མ་འདོད་ན་རེད། མཐའ་མའི་གི་རྩིས་སྤྲད་ས་དེ་གཞོན་སྐྱེས་ལ་རྩིས་སྤྲད་དགོས་རེད། དེ་འདྲ་སོང་ཙང་ད་ང་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་འདི་གང་བྱས་ད་ལྟ་ང་ཚོ་རྒན་པ་ཁ་ཤས་ཡོད་རེད། ད་འདི་ནང་ནས་རྒན་པ་ང་རང་བྱས་ཆ་ན་ཁོ་འགྲོ་གི་འགྲོ་གི་འགྲོ་དེ་ཆུ་ཁ་སུ་འགྲོ་དགོས་རེད། བྱས་ཙང་དེ་འདྲ་སོང་ཙང་སྒྲིག་འཛུགས་འདི་ཧྲ་ཏག་ཏག་དང་སྲ་བརྟན་དང་ལྷག་དོན་དུ་མི་རབས་རྒན་པ་ཚོ་གི་གནང་སྟངས་ནང་བཞིན་ཅིག་གནང་དགོས་ལ། དབུས་གཙང་གཞོན་སྐྱེས་ལ་ཡང་ཨ་ནི་གཞོན་སྐྱེས་ཀྱི་ད་སྒྲིག་འཛུགས་དེ་སྲ་བརྟན་བཟོ་ཡ་དང་སྒྲིག་འཛུགས་དེ་གི་སྔོན་མ་ལས་ཀ་བྱས་པ་ནང་བཞིན་གྱི་མུ་མཐུད་ནས་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སོང་བོད་མིའི་སྒྲིག་འཛུགས་ལ་དབུ་འཕང་བསྟོད་ཞུ་ཡ་དེ་ཚོ་མུ་མཐུད་ནས་ང་ཚོ་རྒྱུན་འཛིན་བྱེད་ཡ་ལ་ཡང་ཁོ་རང་ཚོ་གི་མངོན་འདོད་ག་རེ་འདུག་དེ་ནང་བཞིན་གྱི་གཞིས་ལུས་མི་མང་གི་ཅིག་གི་མངོན་འདོད་གཞིར་བཟུང་གི་དབུས་གཙང་གཞོན་སྐྱེས་ཚོ་གི་ཨ་ནི་བཙན་བྱོལ་ནང་ལ་ཡང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ཐོག་ལ་ཡང་ཁོང་ཚོའི་བསམ་བློ་ག་རེ་འདུག་དེ་ནང་བཞིན་གྱི་བོད་པ་ཟེར་མཁན་དེ་བོད་པའི་གི་ད་ཡོད་ན་མེད་ན་གི་ཆོས་དང་རིག་གཞུང་སྐད་ཡིག་འདི་ཨ་ནི་བདག་པོ་རྒྱག་ཡ་ལ་ཡ་ཨ་ནི་དབུས་གཙང་གཞོན་སྐྱེས་ཀྱི་མངོན་འདོད་དང་བསམ་བློ་དང་དེ་ག་རེ་འདུག་ཨོ་དེ་ནས་བཞི་པ་དེ་ལ་ཡ་དབུས་གཙང་གཞོན་སྐྱེས་ཅིག་ག་ལ་གང་འཚམ་ཅིག་ཚུར་རུག་རུག་བྱས་པ་ཡིན་ན་ཅིག་ཕར་ཚུར་ངོ་སྤྲོད་ཡོང་ཡ་དང་ལྷག་དོན་དུ་སྤྱི་ཚོགས་ནང་ལ་ཡ་ཨོ་ང་ཚོ་ཧྥ་རན་སི་ལ་ཡ་གཅིག་གཅིག་ཅིག་ཡོད་ད། སློབ་སྦྱོང་ཡོད་ད་བ། བསམ་བློ་ཡོད་པ། ལྷག་བསམ་ཡོད་ད་བ། དེ་འདྲ་ཞིག་ཡོད་ད། དེ་བཀའ་བློན་ལ་བདམས་ན་སྤྱི་འཐུས་ལ་བདམས་ན་སྲིད་སྐྱོང་ལ་བདམས་ན་ཟེར། དེ་དངོས་གནས་དཀའ་ངལ་འདུག་ད་ང་ད་ལས་ཀ་བྱས་པ་རེད། དངོས་སུ་བཞག་དུས་ན། དེ་འདྲ་མི་ཡིན་དེ་ཡོད་རེད། ཁྱེད་རང་ཚོ་ལྷ་ས་ནང་མི་ཡོད་རེད་ན། ཡོད་མ་རེད། མངའ་རིས་པ་ནང་ཡོད་རེད་ཟེར་དངོས་གནས་བྱས་པ་ཡིན་ད། དེ་ཙང་ཤེས་མི་འདུག་སུ་གང་ཤེས་མི་འདུག་དེ་ནི་ཡོད་རེད་ཟེར་བ་དེ་འདྲ་ལ་ཡ་ཕར་ཞུ་བ་འཐེན་ག་ང་དང་འཇིགས་མེད་འབྱུང་གནས་དེ་ང་ཚོ་ཕྱིན་པ་ཡིན། དངོས་སུ་ཕྱིན་པ་ཡིན་ཏེ། དེའི་སྒང་ལ་ཕྱིན་དུས་ཙམ་མ་ཁོ་རང་ཚོ་ནི་ཞུ་བ་འཐེན་རྒྱུ་ཚོ་ནི་ཨ་ནི་ཁོ་རང་ཚོ་ན་གི་འདུག་དེ་ང་ན་ཚ་གི་འདུག་གཅིག་གཅིག་གཤག་བཅོས་བྱས་གཉིས་བྱས་ཟེར་ནས་འོ་དེ་འདྲའི་ཐོག་ནས་ཁས་ལེན་མཁན་རག་མི་འདུག་བྱས་ཙང་ང་རང་ཚོ་ན་མི་འབོར་ཆེ་ཤོས་ཟེར་རེད་ལབ་དགོས་དེ་ཡིན་ན་ཅིག་མི་སྟོན་ཤོས་ཟེར་ཙམ་མ་མཐོང་ཡ་གང་མི་འདུག་ཤེས། ང་ཚོ་ནང་ལ་འབུམ་རམས་པ་ཆ་བཞག་ན་ཕལ་ཆེར། ང་ཚོའི་དུ་བ་དང་འབུམ་རམས་པ་ཡིན་ཟེར་མཁན་དེ་ཚོའི་སྔོན་ལ་ཡང་དོན་གཅོད་འབུམ་རམས་པ་དེ་འདུག་ཧ་བ་དོན་གཅོད་འདུག་ཁོང་ཟུར་ནས་དོན་བསྡད་རྒྱུ་ཞིག་འདུག་དོན་འདུག་ཁོ་ད་ནང་སྤུན་ཀྱག་དེ་འདུག་བ་ཞོར་རེད། ག་ཅེ་ཨོ་དེ་འདུག་ཨོ་དེ་རོགས་བྱས་ན་ཁོ་ཝོལ་བེང་ནང་ལ་ལས་ཀ་བྱས། དེ་ནས་རྒྱ་གར་ལ་ཡོང་ཁོ་བོད་སྐད་མ་འདང་ངོ་ཚ་འདི་འདྲ་བྱས་ནས་ཕ་གི་ལས་ཀ་དེ་གཡུག་བྱས་འདུག་ དེ་ད་སྔ་སང་སར་ད་དེ་འདྲའི་བཟོ་འདྲ་འབུམ་རམས་ཐོན་རྒྱུ་མང་ཐག་ཆོད་ས་རེད། དགེ་བཤེས་ལྷ་རམས་པ་ཟེར་མཁན་དང་M.Phil་ཟེར་མཁན་དང་M.A་ཟེར་མཁན་ཚོ་དང་ད་Doctor་ཟེར་མཁན་དང་ད་ང་ཚོ་ནི་དབུས་གཙང་དང་ལ་མང་ཐག་ཆོད་འདུག་ཡིན་ན་མི་བཙལ་ག་འགྲོ་དུས་བུ་མོ་སུ་ཡོད་རེད་ན། བུ་སུ་ཡོད་རེད་ན། སྐྱིད་སྡུག་དཔེ་ཤེས་མི་འདུག་ཤེས་མི་འདུག་དངོས་གནས་མི་འདུག་ཨོ་བྱས་ཙང་དེ་འདྲས་སོང་ཙང་ང་རང་ཚོ་ནང་ཁུལ་ངོ་སྤྲོད་མེད་པའི་ཐོག་ནས་ཀྱི་རེད། ངོ་མ་ཤེས་པའི་ཐོག་ནས་རེད། ཨོ་དེ་འདྲས་ཀྱི་ཐོག་ནས་ཏན་ཏན་ག་ཚོད་རེད། ད་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་ངོ་སྤྲོད་འདྲ་བོ་བྱུང་ཡིན་ན། དཔེ་བྱས་ན་ཁ་སང་ད་ལྟ་དཀར་པོ་ཆེ་ཁེ་ན་ཌ་གི་དཀར་པོ་ཆེ་ག་ས་བུ་ཁྲིད་ལ་དཀར་པོ་ཆེ་བུ་ཁྲིད་ལ་ད་ལྟ་སུད་སི་གི་ད་ལྟ་ཁོ་སྐུ་ཞབས་རྣམ་རྒྱལ་ཡག་ག་རྡ་རམ་ས་ལ་ཕེབས་སོང་། མཛད་སྒོ་ཅིག་ལ་ཕེབས་སོང་། ཁོང་དུས་ག་ཚོགས་བྱུང་ད་གང་ད་དུས་ད་ཨོ། ཁོ་གཉིས་གནང་གི་ཡོད་མེད་ད་གང་ཤེས་ཏེ་དབུས་གཙང་གི་ནང་ནས་དངོས་གནས་དེ་ག་ཟིག་ཡ་སླེབས་ཡོད་མི་གཉིས་འདུག་བ། གཞུང་མང་དཀོན་མཆོག་སྲིད་སྐྱོང་རེད་འདུག་བ། གཅིག་གཅིག་གཅིག་རེད། དེ་འདྲ་ལ་ཡ་ཨ་ལེ་སྐུ་མཁྱེན་དཀར་པོ་ཆེ་བུ་ཁྲིད་ཡ་སྐུ་མཁྱེན་གནང་རོགས་གྱིས་ཟེར་ཞུ་ས་ཅིག་ད་འདུག་བ་ཟེར། ཨ་ལེ་རེ་བ་རྒྱབ་ས་ཅིག་འདུག་བ། ད་རེ་བ་རྒྱབ་ནས་ཨ་ལེ་གནང་གི་ཡོད་དམ་མེད་དེ་ཨ་ལེ་ཨང་གཉིས་པ་དེ་རེད་དེ། ཡིན་ནའི་རེ་བ་རྒྱབ་ས་ཅིག་ཨ་ལེ་ཁེ་ན་ཌ་ལ་ད་ཕ་ག་ལ་ཡ་ག་ས་སུད་སི་ལ་ཡ་མཐོང་ཡ་འདུག་བ། ཨོ་དེ་འདྲས་ཀྱི་ཡིན་གཅིག་མིན་གཅིག་ང་ཚོ་ཤེས་པ་དགོས་འདུག་ཧ་གོ་བ་དགོས་འདུག་དེ་འདྲའི་རྒྱུ་མཚན་ཐོག་ནས་དབུས་གཙང་གི་གཞོན་སྐྱེས་ཀྱི་ཚོགས་ཆེན་དེ་ཞེ་པོ་ཅིག་གལ་ཆེ་བ་འདི་ད་རེས་དེ་ཡག་པོ་ཅིག་བྱུང་བ་ཡིན་ན། ཨ་ནི་དང་པོ་གཉིས་པ་གསུམ་པ་དེ་ག་རེ་ཚོགས་དེ་ཡང་བོད་བསྟན་པ་ཆབ་སྲིད་མི་རིགས་རང་བསམ་བཏང་ནས་རེད། ལྷག་དོན་དུ་ཡིན་ང་ཚོ་འཆར་གཞི་དེ་སྔོན་མ་ནས་ཨ་ནི་དང་པོ་འབུམ་རམས་པ་གཅིག་པོ་གི་ཚོགས་འདུ་འདྲ་བོ་ཅིག་ཚོགས་ཐུབ་ན་ཟེར་འདྲའི་བཀའ་མོལ་བྱུང་རེད། ད་འདི་ཡོང་གི་མ་རེད། འབུམ་རམས་པ་ད་50་60་དེ་ག་རེ་ཡོད་པ་འདི་འདྲ་གཉིས་གསུམ་བཞི་10་15་20་50་ག་རེ་ཡིན་ན། དེ་འདྲ་ཅིག་སྐད་བཏང་ན་ཁོ་རང་ཚོ་མི་མཐོ་པོ་རེད། སློབ་སྦྱོང་བྱས་ཡིན་དུས་ན་མི་ག་ཚོད་ཅིག་ཡར་སླེབས་ཡོང་། མི་གཉིས་གསུམ་ཅིག་ལ་མ་སླེབས་ན་ཚོགས་འདུ་ཁོ་རང་ཡོང་ཡ་ཁོ་རང་གལ་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ཐོག་ནས་ནི་ང་ཚོས་ད་ལྟ་གཞོན་སྐྱེས་ཀྱི་ཚོགས་འདུ་ཟེར་ཏེ་བསམ་བློ་བཏང་དགོས་ཡ་རྒྱུ་མཚན་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་འོ་དེ་ཤོད་ད་འདི་དང་ཞོར་དེ་ལ་བྱས་ཙང་འགའ་ཤས་ཀྱིས་འདི་ཟེར་མཁན་ཕར་ཞིག་བཞག་དུས་འོ་ད་ཁྱེད་རང་འགྲོ་དགོས་མ་རེད། ཁྱེད་རང་བུ་དེ་བོ་བུ་དེ་ངའི་བུ་ཡིན་པ་བྱས་ཚོགས་གཙོ་བུ་འགྲོ་གི་ཡིན། ད་ང་ཁྱེད་འདི་ཤོག་དུས་དེ་ན། པཱ་ལགས་དང་སྤོ་བོ་རྨོ་མོ་གིས་ཁྱེད་རང་འགྲོ་གི་མ། ཁྱེད་རང་དཔེ་ཆོག་ཡོད་མ་རེད། ཁྱོད་བཤད་ཤེས་ཀྱི་མ། ཁྱོད་ངའི་མི་བཤད་ཡོད་མ། བཤད་ཤེས་ཀྱི་མ་རེད། མ་འགྲོ་ཟེར་ཏེ་དེ་རྩ་བ་ཉིད་ནས་མ་གསུང་རོགས་གྱིས། གལ་སྲིད་བཤད་མ་ཤེས་མཁན་བཤད་མ་ཐུབ་མཁན་བཤད་ད་ལྟ་བཤད་ཡས་ཀྱི་ནུས་པ་མེད་པ་ཡིན་ན་ཉན་མཁན་གྱི་ནུས་པ་མི་གཅིག་ཨམ་ཅོག་དང་ཚང་མ་ཡོད་དུས་ཚང་མ་ཉན་ཐུབ་ཀྱི་རེད། ཉན་ཐུབ་དེ་ཡིན་གཅིག་མིན་གཅིག་བཏང་རོགས་གྱིས། སོ་སོ་གཞོན་སྐྱེས་ཚོ་ཡིན་ནའི་གི་ཉན་ཆེད་དུ་ཕེབས་རོགས་གྱིས། བྱས་ཙང་དེ་གི་རྒྱུ་མཚན་ག་རེ་བྱས་ཙང་ད་ལྟ་ཟླ་བ་ཚེ་རིང་འཛིན་གྲྭ་11་རེད། འཛིན་གྲྭ་11་ནང་ངའི་འཛིན་གྲོགས་དེ་ཚོ་ད་སྐར་མ་5་ཅིག་ནང་འགྲོ་གི་རེད། འཛིན་གྲྭ་11་གི་བྱེད་དུས་ཙམ་པ་ངའི་འཛིན་གྲོགས་ཚོ་ང་ཚོ་རི་ཛལ་ལྟ་དུས་ད་ཡང་སྐད་ཆ་དྲི་ག་འགྲོ་དུས་ཙམ་པ་ཨ་ནི་དེ་ང་ཚོ་གི་ཨེག་ཛམ་བསྡད་མཁན་དེ་གི་ཟླ་བ་ཚེ་རིང་པཱ་སི་ཧེ་ལབ་སོང་། ཟླ་བ་ཚེ་རིང་པཱ་སི། ཟླ་བ་ཚེ་རིང་ཟླ་བ་ཚེ་རིང་པཱ་སི་ཧེ་ལབ་སོང་། ངའི་རོགས་པ་ཚོས་ཟླ་བ་ཚེ་རིང་ཟླ་བ་ཚེ་རིང་པཱ་སི་ཧེ་तो फिर सब लोग पास होगा ཟེར་ལབ་སོང་། བྱས་ཙང་ངེད་ཀྱི་ཤེས་ཚད་དེ་འདི་རེད། ཨ་ནི་ང་སློབ་གྲྭ་ནས་མར་ཐོན་པའི་རྗེས་ལ། ང་གཞོན་ནུ་གི་ཡིག་སྐྱེལ་དང་གད་ཕྱགས་བྱས་ནས་ལོ་དྲུག་བདུན་འདུག་སེ་ལས་ཀ་བྱས་ནས་བསྡད་ཡོད། ད་ད་ལྟ་ཏིག་བཤད་ཡ་ཡོད་པ་དེ་ད་ངས་རེད་བ། ལས་ཀ་བྱས་ངས་བྱས་ནས་བཤད་ཡ་རག་པ་རེད། ད་ད་ལྟ་ཁྱེད་རང་ཚོ་གི་མི་གཅིག་སོ་སོ་སྤུ་གུ་ཡིན་ན་རེད། སོ་སོ་རང་ཡིན་ན་རེད། སྤོ་བོ་རྨོ་བོ་ཡིན་ན་རེད། ཚ་བོ་ཚ་མོ་ཡིན་ན་ག་ཅི་དེ་འདྲས་ཀྱི་བཤད་མ་ཐུབ་མཁན་ཅིག་ཉན་ཐུབ་མཁན་ཅིག་ཡོད་ན་ཡིན་གཅིག་མིན་གཅིག་བཏང་རོགས་གྱིས། ཁོ་རང་ཉེན་ཁ་ལ་བཏང་རོགས་གྱིས། ཉི་མ་གཅིག་མེད་ན་ཉི་མ་གཅིག་ཁོ་སྲིད་སྐྱོང་ཆགས་སྲིད་ཀྱི་རེད། སྤྱི་འཐུས་ཡང་ཆགས་སྲིད་ཀྱི་རེད། ཉན་ཉན་ཉན་གྱི་ཁོ་ག་རེ་ན་ཆགས་སྲིད་ཀྱི་རེད། བོད་རྒྱལ་ཁབ་དང་ན་བྱས་ཙང་འདི་འདྲའི་ཐོག་ནས་རྣམ་པ་ཚོ་དགོངས་བཞེས་ནས་དབུས་གཙང་གི་གཞོན་སྐྱེས་ཚོགས་འདུ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན། ཨ་ནི་གནད་འགག་ཆེན་པོ་ཡོད་ཅིག་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ལ་དངོས་གནས་ཡིན་བྱས་སོང་། དེ་འདྲའི་སོང་ཙང་འདི་ལས་རིམ་དང་གོ་སྒྲིག་བྱེད་མཁན་ཟུར་དུ་ང་ཚོའི་ཚོགས་ཆུང་གཞོན་སྐྱེས་ཀྱི་ཚོགས་ཆུང་ཅིག་ཚོགས་ཡོད། དེའི་ནང་ལ་སྤྱི་འཐུས་གཞོན་སྐྱེས་གསུམ། འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས། བློ་བཟང་སྲི་ཐར་ལགས། བསྟན་འཛིན་ཆོས་འཛིན་ལགས། ཁོང་ཚོ་གསུམ་གཙོ་བོ་བྱས་པའི་ཨ་ནི་གཞོན་སྐྱེས་ཁག་ཅིག་འདི་ནང་ལ་གོ་སྒྲིག་བྱེད་མཁན། ཨ་ནི་ཁོང་ཚོའི་གི་གོ་སྒྲིག་བྱས་ནས་གཞོན་སྐྱེས་ཀྱི་བློ་དང་མཐུན་པའི་གི་ས་ཆ་འདི་འདྲ་ཞིག་དགོས་ཀྱི་རེད། གཞོན་སྐྱེས་དང་བློ་དང་མཐུན་པའི་གི་བརྗོད་གཞི་འདི་འདྲ་ཞིག་དགོས་ཀྱི་རེད། གཞོན་སྐྱེས་དང་མཐུན་པའི་གི་གྲོས་གཞི་འདི་འདྲ་ཞིག་དགོས་ཀྱི་རེད། གཞོན་སྐྱེས་དང་མཐུན་པའི་གི་ཅིག་མངའ་ཁོངས་ལ་ཡང་དེ་ག་ཚོད་རེད། ད་ལས་འཆར་འདི་འདྲ་དགོས། ཨོ་ཁོང་ཚོས་ག་རེ་གསུངས་ན་ཡང་འདི་ང་ཚོས་གྲ་སྒྲིག་བྱས་ཡིན། དེ་འདྲའི་ཐོག་ལ་ཡང་ད་ལྟ་བར་ས་གའི་དུ་བ་མི་སྣ་དཔལ་འབྱོར་བསྡུ་རུབ་ཡག་པོ་བྱས་ཤག་ཨ་ནི་ས་གནས་གཞན་པ་ནས་ཡག་པོ་གནང་གི་འདུག་ཨ་ནི་ད་དུང་མུ་གནང་ཡ་ཡོད་ན་མུ་མཐུད་ནས་གནང་རོགས་གནང་བྱས་བྱས། ང་གཞན་པ་ད་ག་རེ་ད་ང་ཚོ་དེ་ཟན་ཆེ་ད་གིན་གོང་དུ་ངས་ཕྱག་བྲིས་གསུངས་པ་དེ་དབུས་གཙང་གི་དེ་སྒྲིག་གཞི་དང་དེ་མེད་པ་གས་མ་རེད། སྔོན་མ་ནས་ཡོད་རེད། ཡིན་ནའི་ད་དེང་སང་དཔལ་འབྱོར་གྱི་ཐོག་ལ་ཡང་ཚོགས་པ་ག་བ་ཡིན་ནའི་གི་དཔལ་འབྱོར་ཐོག་ལ་ཡང་སྟངས་འཛིན་ཡག་པོ་མེད་ན་ངས་རྙོག་དྲ་ལྷག་ས་འདི་ནས་ལྷག་ཡོང་དུས་ཙམ་པ་ང་ཚོའི་གི་དཔལ་འབྱོར་སྟངས་འཛིན་གྱི་སྒྲིག་གཞི་རེད། གཅིག་གི་གཞན་པ་ཡུག་ཤ་ནས་ལས་བྱེད་ཅིག་ལ་ཡང་ཅིག་རྔན་པ་སྤྲད་ཡིན་ནའི་ལས་བྱེད་ལོ་གསུམ་བསྡད་ན་ རྔན་པ་འདི་འདྲ་ཞིག་ཐོབ་ཀྱི་རེད། ལས་བྱེད་འདི་ལོ་འདི་འདྲ་བྱས་ན་རྔན་པ་འདི་འདྲ་ཞིག་ཐོབ་ཀྱི་རེད། རེད་བ། ག་ཅེ་ཁོ་རང་ལ་ཆེ་བསྟོད་ཞུ་ཡ་ཟེར་ན་ད་ཅིག་ལེགས་གསོལ་ཟེར་ན་དེ་བོད་དེ་ཐོབ་ཀྱི་རེད། ཨ་ནི་ཤེས་ཡོན་འདྲ་བོ་ཆ་བཞག་ན་ཤེས་ཡོན་ལ་ཡ་རྩ་བ་ཉིད་ནས་རོགས་རམ་མེད་སྐྱོ་ཞིག་ཡིན་ན་ནི་དེ་འདྲ་ཞིག་ཐོབ་ཀྱི་རེད། ཨ་ནི་ཤེས་རིག་གི་ནི་དེ་འདྲ་ཞིག་ཡོད་པ་བྱས། ཅིག་བུ་གསོ་ཁང་ནི་འདི་འདྲ་བྱས་ཡང་རོགས་ཚོགས་ཅིག་ནི་ཡོད་བྱས་ནི་དེ་འདྲའི་གི་མ་འདང་བ་བྱས་ན་མ་འདང་བ་དེ་ལ་ཡང་བརྒྱ་ཆ་འདི་འདྲ་ཞིག་རག་གི་རེད་ཟེར་ནས། ཨོ་དེ་འདྲ་བྱས་ནས་ཉམ་ཐག་དང་དུ་ཚང་མ་ལ་འདི་བཟོས། འདི་རྒྱུ་མཚན་ག་རེ་ཟེར་ན། དབུས་གཙང་ཆོལ་ཁའི་གི་མར་གནང་ཡས་དེ་སྤྱི་སྙོམས་ཅིག་དང་དྲང་བདེན་ཡོང་བ་ཆེད་དུ་ང་ཚོས་གནང་ཡས་དེ་དཔེ་བྱས་ན་བསྟན་པ་ལགས་ལ་ཡང་ང་ཚོས་ཁྲི་1་སྤྲད། རྒན་ལགས་ལ་ཡང་ང་ཚོས་5000་བྱས་ཡིན་ན་གནས་ཚུལ་དངོས་གནས་ཀྱི་ཐོག་ནས་བྱས་ན་རྒན་ལགས་སྐྱོ་བ་ཡོད་པ་བྱས། ཡིན་ན་ང་ཚོས་ཞུ་སྟངས་ཞུ་མཁན་གྱི་ཞུ་མཁས་པ་ན་རྒྱབ་ཐག་ཡག་ཉེས་ཐོག་ནས་ཁོ་རང་ལ་མང་ང་སྤྲད། ཁོ་རང་རྒན་ལགས་ལ་ཉུང་བ་རག་ཡོད་ན་དེ་ད་ཁོ་གཉིས་སྐད་ཆ་བྱུང་བ་དང་དེ་འདྲ་བྱས་པ་ཡིན་ན་དྲང་པོ་མ་ཆགས་རེད། ད་དབུས་གཙང་ལྟ་དང་ཡ་ག་ཟླ་བ་ཚེ་རིང་དང་ཁོ་ཚོ་དྲང་པོ་ཡོང་མ་ཁོ་ཚོ་ང་སྐྱོ་བ་དེ་ལ་ང་5000་སྤྲད་དེ་རྒྱུ་ཆུ་བ་དྲག་གོ་ལ་ཡ་བྱས་ཁྲི་1་ས་དེ་ང་ཚོས་སྒྲིག་འཛུགས་ཀྱི་མར་རོགས་པ་བྱས་སྐྱོ་གོ་ལ་ངོ་སོ་མི་སྐྱོ་ཆགས་རེད། དེ་འདྲའི་གི་གནད་འགག་གི་ཐོག་ནས་ང་ཚོས་སྒྲིག་གཞི་དེ་ཚོ་གཏན་འབེབས་འདུག་བྱས་ཡོད། ད་ཁོ་100%་བཀག་ཐུབ་ཀྱི་མེད་ནའི། 100%་བཀག་ཐུབ་ཀྱི་མེད་ནའི། ད་70 80་བཀག་ཐུབ་ཡ་དང་མི་བེད་སྤྱོད་ལོག་པ་མ་བཏང་ཡ། ལྷག་དོན་དུ་རྣམ་པ་ཚོ་ད་ས་གནས་ལ་ཞུས་བཞག་གི་ང་ཚོ་ས་དབུས་ཀྱི་ཐོག་ནས་དེ་བ་ཅིག་སྣེ་ལེན་ཆགས་སོང་རེད། སྐུ་མགྲོན་དེ་འདྲ་ཕེབས་དུས་ཙམ་པ་ཆང་རག་བཟོ་རོགས་དང་དེ་འདྲ་བེད་སྤྱོད་བཏང་མ་ཆོག་པ་བཟོས། ཁོ་ཅིག་ཡོད་དམ་ད་དཀའ་ངལ་ག་རེ་འཕྲད་སོང་ན། ད་ང་ཚོ་སྐུ་མགྲོན་ཨ་མའི་བུ་ཡིན་ན་ཨ་མའི་བུ་ཆང་རག་འཐུང་གི་མི་འདུག་ཤ་ཟ་གི་མི་འདུག་ག་མི་འདུག་ཡིན་ནའི་གི་དེ་ང་ཚོ་རྒྱུན་ལས་དང་ང་ཚོ་ཡང་རོགས་པ་ཚོ་གི་དེ་ཅིག་བེད་སྤྱོད་བཏང་བསྡད་ན་དེ་འགྲིག་གི་མི་འདུག་དེ་སྤྱི་བཏང་ཁོ་རང་ཆང་རག་བཏུང་ཡ་དང་དེ་སྤྱི་པའི་གི་བརྒྱུད་ནས་ཆང་རག་བཏུང་བསྡད་ཡ་ཙང་ཅིག་སྤྱི་པའི་གི་བརྒྱུད་ནས་ཅིག་དེ་འདྲའི་རྒྱས་སྤྲོས་ཆེན་པོ་བྱས་དེ་ཡག་པོ་མི་འདུག་ཟེར་ནས་ང་ཚོས་ད་ལྟ་དབུས་རྒྱུན་ལས་ཀྱི་ཐོག་ནས་ཅིག་པར་ཊི་དང་དེ་བ་སྣེ་ལེན་ཞུ་ཡ་དེ་འདྲ་ད་དམིགས་བསལ་ཞེ་པོ་ཅིག་དེ་འདྲ་ཕྱི་རྒྱལ་གྱི་རོགས་ཚོགས་བཟོ་རོགས་དང་ཡང་དམིགས་བསལ་ཞེ་པོ་དེ་ཡིན་ན་ཁོ་གནས་ཚུལ་ཁག་རེད་མ་གཏོགས་དེ་མེད་ཀྱི་ཅིག་སྤྱི་འཐུས་ལ་ཡ་ཆེ་བསྟོད་ཀྱི་ཞལ་ལག་ཕུལ་ཡ་རེད། དེ་འདྲའི་གི་སྐུ་མགྲོན་དེ་འདྲ་ལ་ཡ་ཞལ་ལག་བཏང་དུས་ཙམ་པ་ང་ཚོས་ཆང་རག་དེ་ཚོ་རྩ་བ་ཉིད་ནས་བེད་སྤྱོད་བཏང་གི་མེད། དེ་ཚོ་རྣམ་པ་ཚོ་ཤེས་ན་ང་ཚོས་ཀྱི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་ཚོ་ག་འདྲ་ཡིན་མིན་སྤྱི་པའི་གི་རྒྱུ་དེ་བེད་སྤྱོད་ལོག་པ་བཏང་གི་མེད་པ་ཨོ་དེ་འདྲའི་གི་ཆེད་དུ་དུ་ཞུས་མེད་ནི། ད་ཐུགས་རྗེ་གནང་། བཀའ་དྲིན་ཆེ། ནི་དྲི་བ་དྲིས་ལན་ག་ཚོད་ཡོད་ན་བཏང་རོགས་གནང་ཅེས་ཞུ་ཡ་ཡིན། དྲི་བ་དྲིས་ལན་བཏང་ཡ་ཡོད་ན་དེ་ཁྱེད་རང་ཚོ་ག་རེ་ཐོག་ལ་བཏང་ན་འགྲིག་གི་ཡོད། ག་རེ་ཐོག་ལ་དབུས་གཙང་གི་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་རེད། ལས་ཀ་བྱེད་སྟངས་ཐོག་ལ་ཡིན་ན་རེད། མ་འོངས་པ་ལས་ཀ་བྱེད་ཕྱོགས་ཐོག་ལ་ཡིན་ན་རེད། དེ་མིན་པའི་ཡང་ང་ཚོ་སྤྱི་ཚོགས་ཀྱི་ད་ཅིག་ག་འདྲ་དེ་འདྲ་ཐོག་ལ་ཡང་ཁྱེད་རང་ཚོ་ག་རེ་གསུང་གི་ཡིན་ན་གསུང་ལ། ངས་ཤེས་པ་དེ་བརྒྱ་ཆ་100་ཁ་སང་དེང་སང་བྱས་ངས་ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱིས་ངས་མ་ཤེས་པ་དེ་ན་ཕྱག་སྦྲེལ་སྤྱི་འཐུས་གཉིས་ཁ་ཚ་ཕྱག་སྦྲེལ་གྱི་གཉིས་ཀྱིས་ལན་རྒྱབ་ཀྱི་རེད། ང་གཉིས་གསུམ་ཆ་གིས་རྒྱབ་མ་ཐུབ་པ་ཡིན་ན་ཞུ་སྐད་ཆ་བྱས་ནས་རྒྱབ་ཆོག་པ་བྱེད། ཐུགས་རྗེ་གནང་སྐུ་ངོ་ལགས།